From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་དང་པོའི་བོད་ཚེས་5། སྤྱི་ལོ་2017སྤྱི་ཟླ་2པའི་ཚེས་20རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྤྱི་ཟླ་2པའི་ཚེས་17སྟེ་གཟའ་སྤེན་པ་ལོ་སར་ཚེས་2ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན་བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་ཅིག་བསླངས་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་ལོ་གསར་ཚེས་2། སྤྱི་ཟླ་2པའི་ཚེས་16ཉིན་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་དང་བརྙན་པར་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་དང་། རྒྱ་ནག་གཞུང་འབྲེལ་གྱིས་ཐིག་ཕྲེང་བཞི་ཙམ་ལས་མེད་པའི་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་ཏེ། གཙུག་ལག་ཁང་ལ་མེ་ཤོར་ཡང་མི་ལ་གནོད་སྐྱོན་བྱུང་མེད་ཅེས་བྲིས་ཡོད་པ་ལས། མེ་ཤོར་དོན་དང་མེ་ཤོར་སའི་ས་ཕྱོགས་གང་ཡིན་མིན་སོགས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་རེད། འདིའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་2པའི་ཚེས་17སྟེ་གཟའ་སྤེན་པ་ལོ་སར་ཚེས་2ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན་བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་ཅིག་བསླངས་ཡོད་པ་རེད། གཞན་ཡང་ལྷ་སའི་ཕྱོགས་ཀྱི་བོད་མི་དང་ཡུལ་སྐོར་བ་ཚོས་གཙུག་ལག་ཁང་གི་ལྷ་ཁང་གཅིག་གི་གསེར་ཏོག་དང་རྒྱ་ཕིབས་ཡོད་པ་ལ་མེ་ཆེན་པོ་འབར་བཞིན་པ་གི་བརྙན་པར་དང་གནས་ཚུལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་བ་མ་ཟད། གཙུག་ལག་ཁང་ལ་མེ་ཤོར་ནས་ཆུ་ཚོད་1ཙམ་གྱི་ནང་དུ་མི་གྲངས་ས་ཡ་400ཙམ་གྱིས་བེད་སྤྱོད་གཏོང་བཞིན་པ་གི་པོ་ཁྲན་ནམ་ཝེ་པོ་དྲ་ཚིགས་ཀྱི་སྒང་གི་གླེང་གཞི་ཚ་ཤོས་སུ་གྱུར་ཡོད་པ་རེད། ཡིན་ན་ཡང་དེའི་རྗེས་ཆུ་ཚོད་1ཙམ་གྱི་ནང་དུ་རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་གི་མི་སྒེར་བས་སྤེལ་བའི་གཙུག་ལག་ཁང་ལ་མེ་ཤོར་བའི་བརྙན་པར་དང་གནས་ཚུལ། སེམས་འཚབ་ཀྱི་སྐད་ཆ་སོགས་ཡོད་ཚད་ནག་བསུབ་དང་བཀག་སྡོམ་བྱས་ཏེ་གང་ཡང་མི་མཐོང་བར་བཟོས་པ་དང་། སྐབས་དེར་ཝེ་པོའམ་པོ་ཁྲན་སྟེང་གི་མི་རྣམས་ཀྱིས་གཙུག་ལག་ཁང་ངམ་ཇོ་ཁང་དེ་རྒྱ་སྐད་ཀྱི་ནང་ཏཱ་ཀྲོ་སི་ཞེས་པ་འདི་འཚོལ་བཤེར་བྱས་ཏེ་འཚོལ་བཤེར་བྱེད་མཁན་གྱི་མིང་ཐོ་གི་ཁོངས་སུ་ཚད་མཐོ་ཤོས་དེ་སླེབས་ཡོད་པ་རེད། བྱེད་སྟངས་འདིའི་ཐད་ནས་རྒྱ་ནག་གིས་དྲ་ལམ་དུ་བསྐྱར་དུ་གཙུག་ལག་ཁང་ལ་མེ་ཤོར་བའི་མི་སྒེར་གནས་ཚུལ་བཀག་སྡོམ་བྱས་པ་དང་སྦྲགས་ནས་བགྲོ་གླེང་ཞིག་འགོ་བརྩམས་སོང་ལ། གཙུག་ལག་ཁང་ནས་མེ་ཤོར་བའི་སྐོར་ནས་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་གལ་ཆེན་པོ་ཡིན་པ་ལས། མི་སྒེར་གྱི་བརྙན་པར་བརྒྱུད་དེ་གནས་ཚུལ་སྤེལ་ཚེ། ཀྲུང་གོ་ལ་མི་དགའ་མཁན་གྱི་ཕྱི་ནང་ཚགས་སྡེ་ཁག་གིས་བེད་སྤྱོད་ལོག་པ་གཏོང་ངེས་པས། རྒྱལ་ཁབ་ལ་དགའ་ཞེན་དགོས་ན་དགྲ་བོ་ལ་ལག་ཆ་མི་སྤྲོད་པའི་ཆེད་དུ་གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཤིང་། དེ་ལྟར་མ་བྱས་པ་ཡིན་ན་དཀྲོག་གཏམ་འགྲེམས་སྤེལ་གྱི་དྲ་ལམ་ཁྲིམས་ལུགས་འདི་རེད་ཅེས་རྒྱ་ནག་གཞུང་གིས་དྲ་ལམ་ཁྲིམས་ལུགས་གཏན་འབེབས་ཁྲོད་ཀྱི་དཀྲོག་གཏམ་སྤེལ་མཁན་ཚོར་འབབ་ངེས་པའི་ཉེས་ཆད་ཡིག་ཆ་རྣམས་བཀྲམ་འདུག། ཡིན་ན་ཡང་རྒྱ་ནག་གི་དྲ་དམངས་ཀྱིས་གཙུག་ལག་ཁང་མེ་ལ་ཤོར་ཡོད་པ་དེ་བརྙན་པར་གྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད་པའི་དངོས་ཡོད་གནས་ཚུལ་བཀག་སྡོམ་བྱེད་དོན་ཅི་ཡིན་མིན་དང་། དེ་དཀྲོག་གཏམ་དུ་བརྩི་དོན་གང་ཡིན་མིན་ལ་སོགས་པ་བྲིས་འདུག། དེར་དྲ་གྲགས་གཞན་པ་ཞིག་གིས། བོད་ནང་དུ་གནས་ཚུལ་ཆེ་མ་ཆུང་གསུམ་གང་རུང་ཅིག་བྱུང་ན་ཡང་ཧ་ཅང་གཟབ་གཟབ་བྱ་དགོས་པ་རེད་ཅེས་ལན་དུ་བྲིས་འདུག། གང་ལྟར་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་རྣམས་རྒྱ་ནག་གིས་དྲ་ཚིགས་སྒང་དུ་གཙང་སེལ་བཟོས་པ་དང་། མེ་ཤོར་ཏེ་ཆུ་ཚོད་4ཙམ་འགོར་བའི་རྗེས་སུ་གཞི་ནས་བོད་རང་སྐྱོང་ལྗོངས་ཞེས་པ་གི་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ། གཙུག་ལག་ཁང་ངམ་ཇོ་ཁང་གི་ཕྱོགས་གཅིག་ལ་མེ་ཤོར་ཡང་རྨས་སྐྱོན་ཤོར་བའི་མི་བྱུང་མེད་ཅེས་ཁ་བྱང་བྲིས་པའི་ཐོག་ནས་ཐིག་ཕྲེང་ཁ་ཤས་ཅན་གྱི་གནས་ཚུལ་ཞིག་སྤེལ་ན་ཡང་། དེའི་ནང་དུ་མེ་ཤོར་དོན་ཅི་ཡིན་མིན་དང་། གཙུག་ལག་ཁང་གི་མེ་ཤོར་སའི་ཕྱོགས་དེ་གང་ཡིན་མིན། དུས་ཡུན་ཅི་ཙམ་ལ་མེ་འབར་བ། མེ་ཤོར་བའི་ཕྱོགས་དེར་རྒྱ་ཕིབས་དང་གྱང་སོགས་ལ་གནོད་སྐྱོན་ཅི་ཙམ་ཤོར་ཡོད་མེད་བཅས་ཁ་གསལ་གཅིག་ཀྱང་བཀོད་མེད་པ་དང་། དེའི་ནང་མི་ལ་སྐྱོན་བྱུང་མེད། རིག་དངོས་ལ་སྐྱོན་བྱུང་མེད་ཅེས་བྲིས་པ་ཙམ་ལས། བོད་མི་རིགས་ཀྱི་སེམས་འཚབ་བླ་བརླག་བྱེད་བཞིན་པ་གི་གནས་ཚུལ་འདི་ལ་གསལ་བཤད་གང་ཡང་མེད་པ་དང་། མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱས་ཡོད་པ་རེད། ལྷ་སའི་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་པ་ལྟར། མི་རྣམས་ཀྱིས་གཙུག་ལག་ཁང་ཧྲིལ་བོ་ལ་ཇོ་ཁང་ཞེས་འབོད་སྲོལ་ཡོད། གང་ལྟར་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་ས་གི་རྟེན་དང་བརྟེན་པ་གི་མཆོད་ཁང་དང་། ལྷ་མོའི་མགོན་ཁང་། རྒྱལ་བ་བྱམས་པའི་སྐུ་བརྙན། སྲོང་བཙན་སྒམ་པོའི་སྐུ་བརྙན་སོགས་ཡོད་ལ། ཁ་སང་གཙུག་ལག་ཁང་དུ་མེ་ཤོར་བ་བདེན་པ་ཁུངས་ཐུབ་ཀྱིས་བརྙན་པར་སོགས་མཐོང་ཐོས་བྱུང་རྒྱུ་ཡོད་པ་ལས། མེ་ཤོར་བ་ཆུང་ཆུང་ཞིག་མིན་པ་དང་། མེ་ཡང་དུས་ཡུན་གང་འཚམ་ལ་འབར་བ། གཙུག་ལག་ཁང་གི་མེ་ལྕེ་མིག་མཐོང་བྱེད་མཁན་ཚོ་ངུ་ངག་འདྲེས་མའི་སྨོན་ལམ་འདེབས་བཞིན་པ་བཅས་མཐོང་རྒྱུ་འདུག། ད་ལྟའི་ཆར་ད་དུང་ཡིན་ན་ཡང་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་རིག་དངོས་ལ་གནོད་སྐྱོན་གང་ཙམ་ཤོར་ཡོད་པ་ལ་སོགས་པ་གསང་བ་བཀག་སྐྱིལ་གྱི་ངང་དུ་བཞག་ཡོད་པ་དང་། ཇོ་བོ་ཤཱཀྱ་མུ་ནེ་ཡི་སྐུ་བརྙན་གཙོ་བྱས་པའི་ལྷ་སའི་གཙུག་ལག་ཁང་དུ་སྐུ་རྟེན་གཞན་དང་རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། གཞན་ཡང་ད་ལྟ་རྒྱ་ནག་གི་གསར་འགྱུར་དྲ་ཚིགས་ཁག་དང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གཙུག་ལག་ཁང་ལ་མེ་ཤོར་བའི་སྐོར་ནས་བཙལ་བ་ཡིན་ན། གོང་ནས་བཤད་པའི་བོད་རང་སྐྱོང་ལྗོངས་ཞེས་པའི་གཞུང་འབྲེལ་གྱིས་སྤེལ་བའི་ཐིག་ཕྲེང་བཞི་ཙམ་ལས་མེད་པའི་གསལ་བསྒྲགས་དེ་ལུང་འདྲེན་གནས་ཚུལ་ཙམ་ལས། གཞན་མི་སྒེར་བ་གི་མཐོང་ཐོས་དང་མི་སྒེར་བའི་བརྙན་པར་སོགས་མཐོང་ཐོས་མེད་པ་རེད། ཡིན་ན་ཡང་རྒྱ་ནག་གི་པེ་ཏུའུ་སྒང་ལ་གནས་ཚུལ་གཅིག་སྤེལ་བའི་ནང་དུ། གཙུག་ལག་ཁང་ལ་མེ་ཤོར་དོན་གང་ཡིན་མིན་དང་། རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་པ་སོགས་བཤད་ཚོད་ཐེབས་ཀྱི་མེད་ཞེས་བྲིས་འདུག། བོད་མི་ཚོར་མཚོན་ན་ཚེ་གཅིག་ལ་ཇོ་བོ་རིན་པོ་ཆེར་ཐེངས་གཅིག་མཇལ་རྒྱུ་བྱུང་ན། ནམ་ཞིག་ཤི་ཡང་འགྱོད་པ་མེད་ཅེས་བཤད་སྲོལ་ཡོད་ལ། ཡང་བོད་མི་ཚོར་མཚོན་ན་བུ་ཕྲུག་གིས་རང་གི་ཕ་མ་ལྷ་སའི་ཇོ་བོ་ལ་མཇལ་དུ་ཁྲིད་ཚེ། དེ་ནི་ཚེ་གང་གི་དྲིན་ཆེན་ཕ་མའི་དྲིན་ལན་འཇལ་བ་ལ་ངོས་འཛིན་བྱེད་སྲོལ་ཡོད། སྔོན་དུས་བོད་མི་ཚོས་ལོ་དང་ཟླ་བའི་ལམ་ཐག་བརྒྱུད་དེ་ལྷ་སའི་ཇོ་བོ་ལ་ཐེངས་གཅིག་མཇལ་བའི་འབད་བརྩོན་བྱ་སྲོལ་ཡོད་ལ། དབུས་ཇོ་བོར་ཐེངས་གཅིག་མཇལ་ན་ཤི་ཡང་འགྱོད་པ་མེད་ཅེས་ལ་སོགས་བོད་མིའི་ངག་རྒྱུན་གྱི་གཏན་ཚིགས་འདི་རྣམས་ལས་ཇོ་བོ་རིན་པོ་ཆེ་དང་། གཞན་ཡང་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་གནས་གཙུག་ལག་ཁང་ནི་བོད་མིའི་སེམས་ནང་གི་དད་རྟེན་གྱི་གོ་གནས་ག་ཚོད་བཟུང་ཡོད་པ་ཤེས་ཐུབ་པ་ལྟར། ཡང་སྤྱི་ལོ་2000་ལོར་ལྷ་སའི་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པ་རེད། ཐེངས་འདིར་འཛམ་གླིང་ཤུལ་བཞག་རིག་དངོས་ཁོངས་སུ་ཚུད་ཅིང་བོད་མི་རིགས་ཀྱི་སེམས་ནང་གི་རྩ་ཆེན་དད་རྟེན་བཞུགས་གནས་སུ་མེ་སྐྱོན་ཤོར་བའི་སྐོར་ལ་རྒྱ་ནག་གཞུང་གིས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་དང་། ལྷག་པར་དུ་མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱེད་པ་སོགས་ཀྱི་གནད་འགག་འདི་གང་ལ་ཐུག་མིན་བཤད་ཚོད་མི་ཐེབས་ཀྱང་། ད་ལྟའི་ཆར་གཙུག་ལག་ཁང་གི་རིག་དངོས་ལ་གཏོར་སྐྱོན་ཅི་ཙམ་ཐེབས་ཡོད་མེད་དང་། མེ་སྐྱོན་ཤོར་དོན་ཅི་ཡིན་མིན། རིག་དངོས་རྩ་ཆེན་བཞུགས་ས་གི་གནས་ཆེན་གཙུག་ལག་ཁང་འདི་ལ་རྒྱ་ནག་གཞུང་གིས་མེ་སྐྱོན་སོགས་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་སོགས་ག་འདྲ་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་ཕྱི་ནང་གཡས་གཡོན་གང་ས་ལ་བདེ་འཇགས་ཀྱི་ཆེད་དུ་མེ་གསོད་རུ་ཁག་ཅིག་གྲ་སྒྲིག་ཡོད་ཚུལ་བཤད་དེ། དམག་མི་ཕོན་ཆེན་འགྲེམས་འཇོག་བྱེད་བཞིན་ཡོད་ཀྱང་། ཐེངས་འདིར་མེ་སྐྱོན་དངོས་སུ་ཤོར་བའི་སྐབས་སུ་མེ་དེ་ཡང་ལམ་སང་གསོད་མ་ཐུབ་པ་ལ་སོགས་པ་དང་། མེ་གསོད་རུ་ཁག་དུས་ཐོག་ལ་འབྱོར་མེད་པ་སོགས་ཀྱི་གནས་ཚུལ་ཡང་རིམ་བཞིན་ཐོན་གྱི་འདུག། ཇོ་ཁང་ལ་བོད་མི་ཚོས་ཡོངས་གྲགས་ལ་གཙུག་ལག་ཁང་ཞེས་འབོད་ལ། རྒྱ་སྐད་ཀྱི་ནང་དུ་ཏཱ་ཀྲོ་སི་ཞེས་འབོད་བཞིན་པ་ལས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་དུ་ཏཱ་ཀྲོ་སི་ལ་མེ་ཤོར་བའི་དོན་རྐྱེན་ཞེས་ཇོ་ཁང་ངམ་གཙུག་ལག་ཁང་ལ་མེ་ཤོར་བ་དེ་ངོས་ལེན་བྱས་ཡོད་པ་རེད། དེ་སྔོན་1990འི་ནང་ཆབ་སྲིད་ཀྱི་ཉེས་མིང་བཏགས་ནས་ལོ་ངོ་6་ཙམ་རིང་བཙོན་འཇུག་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་མཚོ་སྔོན་རྒྱལ་ལགས་ཟླ་བ་སྔོན་མའི་ནང་ཡང་བསྐྱར་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་རྣམས་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔོན་སྤྱི་ལོ་2016་ལོའི་ཟླ་12་པའི་ཚེས་22་ཉིན་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལོ་དེའི་ཟླ་12་པའི་ཚེས་9་ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ཡོངས་བསྒྲགས་བྱས་ཡོད་པ་དང་། ད་ལྟ་བོད་ཀྱི་དུས་བབ་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་10་ཉིན་ལོ་55་ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། བཙོན་ཐག་མ་བཅད་པའི་སྔོན་ཏག་ཏག་ལ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་ཁོང་ལ་ངོ་ཐུག་ཏུ་བཅུག་ཡོད་པ་དང་། དེ་ནི་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ལོ་1་ལྷག་འགོར་རྗེས་ ཕ་མ་གཉིས་ལ་ངོ་ཐུག་ཏུ་བཅུག་པ་ཐེངས་དང་པོ་དེ་ཆགས་ཡོད་པའི་སྐོར་ཀྱང་འཁོད་འདུག། ཚེ་མགོན་རྒྱའམ་མིང་གཞན་ལ་རྐང་གཞུང་ཨ་ཚེ་རུ་འབོད་པ་ཁོང་ནི་སྤྱི་ལོ་1963 ལོའི་ཟླ་8པའི་ཚེས་12ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་ཁོངས་སུ་སྐྱེས་ཤིང་། སློབ་ཆེན་མཐར་ཕྱིན་རྗེས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ཀྱི་ནང་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་མྱོང་བ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པའི་རྟགས་མའང་ཐེངས་མང་པོ་བཞེས་མྱོང་མཁན་ཞིག་རེད། དེ་སྔོན་སྤྱི་ལོ་1993 ལོའི་ལོ་འགོར་ཡང་མཚོ་སྔོན་ཞིང་ཆེན་རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་ཚེ་མགོན་རྒྱ་སོགས་མི་སྐོར་ཅིག་ལ་བོད་ཕྱི་ལོགས་སུ་ཡོད་པའི་གསང་བའི་རྩ་འཛུགས་ཁག་ལ་ངན་འབྲེལ་བྱས་ཏེ། བོད་རང་བཙན་གྱི་ཆེད་མདོ་སྨད་གཞོན་ནུའི་ཆུ་ཕུད་ཚོགས་པ་ཟེར་བ་ཞིག་བཙུགས་ཡོད་པའི་ཉེས་མིང་བཏགས་ནས་ཁོ་ལོ་ངོ་6གི་རིང་བཙོན་འཇུག་བྱས་ཡོད་པ་དང་། སྤྱི་ལོ་1999ལོར་ཁོང་བཙོན་གྲོལ་ཐོབ་རྗེས། རྐང་ཚ་གཙོས་པའི་མཚོ་བྱང་ས་ཁུལ་གྱི་དབང་པོ་སྐྱོན་ཅན་རྣམས་ལ་སེམས་ཤུགས་སྤར་བ་དང་། ཁོ་ཚོའི་ནུས་སྟོབས་འདོན་སྤེལ་བྱེད་ཐབས་ཀྱི་ལས་གཞི་ཞིག་འགོ་འཛུགས་ཡོད་པ་མ་ཟད། རིམ་པས་དབང་པོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཞིག་བཙུགས་ཏེ། ཞིང་ཆེན་རིམ་པ་བརྒལ་ནས་རྒྱ་ནག་གི་ནང་འཁྲབ་སྟོན་བྱས་ཡོད་ཀྱང་། ཁོང་ལ་རྒྱ་གཞུང་གིས་འགོག་རྐྱེན་སྣ་མང་བཟོས་སྟབས། ཚོགས་པ་དེ་མཇུག་མཐར་རྒྱ་གཞུང་ལ་རྩིས་སྤྲོད་བྱེད་དགོས་བྱུང་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་པའི་གནས་ཚུལ་དང་། སྤྱི་ལོ་2016ལོའི་ཟླ་12པའི་ཚེས་9ཉིན། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱ་བསྐྱར་དུ་འཛིན་བཟུང་བྱས་ཏེ། ཟླ་8ལྷག་ལ་བཀག་ཉར་བྱས་ཡོད་པ་དང་། སྤྱི་ལོ་2016ལོའི་ཟླ་5པའི་ཚེས་3ཉིན། མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་བྱ་རྒྱུ་ཡིན་སྐོར་བསྒྲགས་ཡོད་ཀྱང་། སྐབས་དེར་ཚེ་མགོན་རྒྱ་གི་ཕ་མ་དང་ཉེ་འབྲེལ་ཚོས་སྐུལ་མ་བཏང་བར། གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་གྱི་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ཁོང་ལ་ཁྲིམས་ཐག་མ་བཅད་བར་དུ། མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོས་ཁོང་འཛིན་བཟུང་བྱས་ཏེ། རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཞིག་རེད། འདི་ལོའི་ལོ་གསར་དེ་བཞིན་བོད་རིགས་དང་སོག་པོ། ཀལ་མུག། བུར་ཡ། ཏུ་ཝ་བཅས་མཉམ་དུ་འཁེལ་གྱི་ཡོད་སྟབས། ཚང་མས་གཅིག་སྒྲིལ་གྱི་ལོ་གསར་ཞེས་མོ་སི་ཀོ་ནང་ཐུན་མོང་གི་རྟེན་འབྲེལ་མཛད་སྒོ་གནང་བའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འདི་ལོ་བོད་དང་སོག་པོ། བུ་རི་ཡ། ཀལ་མུག། ཏུ་ཝ་བཅས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཀལ་མིག། ཏུ་ཝ་བཅས་ཀྱི་མི་རིགས་ཚོས་འདི་ལོའི་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག། འདིའི་སྐོར་ལ་ང་ཚོས་ར་ཤི་ཡ་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལོ་ས་ཁྱི་ལོའི་ཨ་ནི་གནམ་ལོ་གསར་ཚེས་དེ་རྣམ་པ་ཚོས་ཨ་ནི་ཆིག་སྒྲིལ་གྱི་ལོ་གསར་གྱི་མིང་ཐོག་ནས་འདུག་སེ་སྲུང་བརྩི་དགའ་སྟོན་ཞུས་གནང་བཞག། ཨ་ནི་རྣམ་པ་ཚོས་ད་ལོ་ལོ་གསར་འདི་ཆིག་སྒྲིལ་གྱི་ལོ་གསར་ཟེར་ན་ག་རེ་བྱས་ནས་བཏགས་གནང་བ་རེད། ད་འདི་ང་ཚོ་ཆིག་སྒྲིལ་ལོ་གསར་ཟེར་ནས་ང་ཚོ་བཏགས་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཟེར་ན། ད་འདི་ང་ཚོ་སོག་པོ། ཨ་ནི་དེ་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། ཁལ་མུག། བུར་ཡ། ཐུ་བ། ང་ཚོ་ཚང་མ་ལོ་ད་ལོ་ད་གསར་ཚེས་འདི་ད་དུས་གཅིག་པ་གཅིག་ལ་འཁེལ་གནང་བ་རེད། ལོ་གསར་ཚེས་པ་གཅིག་དེ་ད་དུས་མཉམ་གཅིག་གཅིག་པ་གཅིག་རེ་ཆགས་དུས་གང་ལ། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཆོས་དང་རིག་གཞུང་དང་དེ་གི་དེ་ད་ཚང་མ་གཅིག་པ་འགྲོ་སོང་ཙང་། ཨ་ནི་ང་ཚོ་དེའི་གཅིག་ག་རེ་ཟེར་དགོས་རེད། གཅིག་ང་རང་ཚོ་གཅིག་མི་རིགས་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་དང་། ད་ག་ནང་བཞིན་ང་ཚོ་དེ་ལ་ཡོད་པའི་ད་ང་ཚོ་བུར་ཡ། ཐུ་བ། ཁལ་མུག་དེ་གི་དེ་ཚང་མ་ལོ་གཅིག་གི་གཅིག་གིས་གཅིག་གི་ངོ་སྤྲོད་ཡོང་ཡ་དང་རྒྱུས་ཡོད་ཆགས་ཡ་གི་ཆེད་དུ། ད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་ཚོ་སྲུང་བརྩི་བྱས་ཅིག་རྒྱུ་མཚན་གཅིག་འདུག་ཅིག་ཆགས་བསྡད་ཡོད་རེད། སྐབས་རེ་ད་ལྟ་སོག་པོ་དང་བོད་པའི་གི་ད་ཅིག་སྤྱིར་བཏང་ད་ཁོ་རྩིས་དར་སྟངས་འགྲོ་དེ་ད་ཁོ་བོད་ནས་ད་སོག་པོ་འདུག་ཆགས། སོག་པོ་ནས་འདུག་ཨུ་རུ་སུ་འདུག་དར་བ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ཁོ་རང་ཚོ་ཅིག་སོག་ཡུལ་དང་ད་ཅིག་ཧོར་ཟླ་བརྩི་སྟངས་དང་། ད་དེ་ང་ཚོ་བོད་པའི་གི་ཡང་རྩིས་འགོ་སྟངས་དེ་ཏོག་ཙམ་ཁ་ཁ་རེ་ཅིག་ཆགས་ཤིང་། ཡང་སྐབས་རེ་སྐབས་རེ་ཁོ་ཉི་མ་གཅིག་གཉིས་ཙམ་ཕར་ཚུར་ཁྱད་པར་འགྲོ་ཡ་འདྲ་བོ་དང་། ཡང་ཟླ་བ་གཅིག་ཙམ་ཅིག་ཁྱད་པར་འགྲོ་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག། དེ་སོང་ཟླ་ཉིན་ལོ་དང་ད་ལོ་དེ་ང་ཚོ་སོག་པོ་དང་བོད་པ་དང་། ད་དེ་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། བུར་ཡ། ཐུ་བ། ཁལ་མུག་དེ་གི་དེ་ཚང་མ་ད་དེ་ང་ཚོ་ལོ་གསར་དེ་དུས་གཅིག་ལ་འཁེལ་བ་འདྲ་བོ་ཅིག་ཆགས་བསྡད་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ལོའི་གི་ཆིག་སྒྲིལ་གྱི་ལོ་གསར་དེ་དགའ་སྟོན་ག་རེ་ག་རེ་གནང་ཡོད་ན། ག་འདྲས་གནང་ཡོད་པ་ཡིན་ན། ད་འདི་ང་ཚོས་སྤྱིར་བཏང་ད་ཁོ་ད་ཚེས་པ་1། ད་ལོ་གསར་གྱི་ཚེས་པ་1་འདི་ད་ཁོ་ལས་ཀ་བྱེད་པའི་ད་ཉིན་མོ་རེ་ཅིག་འཁེལ་བསྡད་ཙང་། དེ་སོང་ཙང་ང་ཕ་གི་ཀལ་མུག་ལ་ཡ་ད་ཕ་གི་ལོ་གསར་ལ་ཡ་འདུག་ཕར་ཅིག་བཅར་དགོས་ར་ཅིག་བྱུང་སོང་། ཕ་གི་མཛད་སྒོ་དང་ད་སྦྲགས་བྱས། འདི་ང་ཁ་སང་འདི་གཟའ་སྤེན་པ་ཉི་མའི་གི་དེ་གུང་སེང་འདི་ལ་ཡང་ཡང་ཚུར་ཡོང་བྱས་ནི་གཟའ་ཉི་མ་ལ་ཡ་ང་ཚོ་ད་སྲུང་བརྩི་བྱས་འདུག་གོ་སྒྲིག་རེ་ཅིག་བྱས་པ་རེད། ད་དེ་ལ་ཡ་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། མཛད་རིམ་འདྲ་བོ་དུ་མ་སོང་ན་ཅིག་མང་པོ་ཅིག་ཚུར་འཛོམས་ཡག་འདྲ་བོ་ཅིག་ཏུ་བཟོ་ཡ་དེ་ང་ཚོས་ད་ནང་ཆོས་ཀྱི་ཆོས་བཤད་བྱེད་ཡ་ཅིག་བྱས། ཨ་ནི་དྲི་བ་དྲིས་ལན་བྱས་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཅིག་གི་ལུང་པ་སོ་སོ་གི་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ཅིག་དེ་འདྲ་ཞུ་ཡ་འདྲ་བོ་ཅིག་འདུག་གོ་སྒྲིག་རེ་ཅིག་ཞུས་པ་རེད་ལགས། ཨ་ལེ། ཨ་ནི་ད་ལྟ་ནང་ཆོས་ཀྱི་ཆོས་བཤད་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ད་རེས་ཀྱི་འདི་མཛད་སྒོའི་ནང་ལ་མི་ག་ཚོད་ཕེབས་ཐུབ་ཡོད་པ་ཡིན་ན། ད་མི་ཆ་བཞག་པ་ཡིན་ན་མི་400་ལྷག་ཙམ་ཅིག་འདུག་འཛོམས་ཤག་ཨ་ནི་ང་ཚོས་འདི་ཆོས་བཤད་བྱས་དེ་ད་ང་རས་ཅིག་འདུག་ཞུས་པ་ཡིན། འདི་སོང་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་ཕ་གི་ད་གཞས་སྣ་འཁྲབ་སྟོན་ཅིག་སྤྱན་འབུལ་ཞུ་ཡ་དེ་གི་དེ་ཨ་ནི་ཚོགས་པ་རུ་ཁག་ཁག་མང་པོ་ཅིག་གི་འདུག་མཉམ་རུབ་ཐོག་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ད་ལྟ་དེ་སྲུང་བརྩི་བྱེད་ཡ་དེ་ང་རང་ཚོ་དོན་གཅོད་གཅིག་པུ་ཙམ་མིན་པར་ད་ག་ནང་བཞིན་གྱི་ས་གནས་ཀྱི་ད་གཞོན་ནུའི་ལྷན་ཚོགས་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཅིག་གི་བུར་ཡད་ཀྱི་ཅིག་གི་སློབ་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་ཁོ་རང་ཚོ་ཅིག་ཚོགས་ཆུང་འདི་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་ཅིག་མཉམ་རུབ་ཐོག་ནས་ང་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་བྱེད་ག་བྱས་བྱས་ང་ཚོ་འདུག་སེ་གོ་བསྡུར་བྱས་བྱས་འདུག་སེ་གོ་སྒྲིག་ཞུས་བཞག་པ་ཅིག་རེད་ལགས། ཨ་ལེ། ཨ་ནི་དུས་ཆེན་འདི་ལ་ཨ་ནི་ང་རང་ཚོའི་སོག་པོ་བྱས་ཏུ་བ་བྱས་བུར་ཡད་མི་རིགས་འདི་གས་འདི་གས་ཨ་ནི་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དོ་སྣང་ད་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཅིག་གནས་ཚུལ་གསར་པ་དེ་འདྲའི་གང་ཡང་མ་རེད། ད་བོད་དང་ང་ཚོ་བར་ལ་ཡ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་དེ་ད་ཚང་མ་ལོ་ད་ཤེས་ཤག་ཤག་རེད་ཅིག་རེད། ད་དེ་ད་རེས་སྤྱིར་བཏང་ང་ཚོས་ད་རེས་འདུ་འཛོམས་བྱས་ཏེ་ང་ཚོས་ཆེད་མངགས་དེ་ད་གཞོན་ནུ་ཚོ་ལ་ཡ་ད་དམིགས་བསལ་གྱི་ང་ཚོས་ཅིག་དོ་ཚབ་དེ་བྱས་བྱས་ད་ཁོ་ཚོ་ལ་ཡ་ད་ཏོག་ཙམ་དོ་སྣང་བྱེད་དགོས་ཀྱི་འདུག་ཁོ་ཚོའི་ཡིན་ན་ཡང་ཏོག་ཙམ་དོ་སྣང་སླེབས་ཡ་ལ་ཡ་ང་ཚོས་ཏོག་ཙམ་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། དེ་སོང་ཙང་སྤྱིར་བཏང་ད་ཁོ་མི་ག་རེ་ཟེར་དགོས་རེད། 400་ལྷག་ལྷག་ཞིག་བྱུང་བ་རེད། ད་དེའི་ནང་ནས་ད་ཁོ་མང་ཆེ་ད་གཞོན་ནུ་རྐྱང་རྐྱང་རེད། ད་ལོ་20་རྩ་གྲངས་ནང་ལ་ཡོད་བསྡད་པའི་དེ་འདྲའི་འདྲ་བོ་ཅིག་དེ་ཤ་སྟག་འདྲ་བོ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ད་དེ་མོ་སི་ཀོ་རང་ལ་ཡ་ད་སྤྱིར་བཏང་ང་ཚོ་མི་རིགས་ད་བཞུགས་མཁན་ད་ཕྱག་ལས་གནང་མཁན་ད་སློབ་སྦྱོང་གནང་མཁན་ད་ད་དེ་འདྲའི་ཁོ་ཁྲི་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། ད་ཕལ་ཆེར་ནང་པའི་སྤྱི་མཐུན་རྒྱལ་ཁབ་གསུམ་ཚང་མ་བསྡོམས་བྱས་ད་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་རེས་དེ་ང་ཚོའི་དམིགས་སུ་ག་རེ་ཟེར་དགོས་རེད། ཅིག་ཚོགས་ཁང་ཡང་ཆེན་པོ་ཧ་ཅང་ཆེན་པོ་རང་ཡང་རག་གི་མི་འདུག་དེ་རག་པ་ཡིན་ནའི་ང་ཚོས་འགྲོ་དོན་དང་དེ་འདྲའི་ཐོག་ཏོག་ཙམ་དཀའ་ངལ་རེ་འཕྲད་བསྡད་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཅིག་གོ་སྒྲིག་བྱས་པ་འདི་ལ་དཔག་པའི་དཔག་ཚོད་ཀྱིས་ང་ཚོ་འདུག་གོ་སྒྲིག་ཞུས་པ་ཅིག་ད་མི་400་ལྷག་ལྷག་ཅིག་ད་ང་ཚོ་འདུག་ཅིག་ཚོད་དཔག་བྱས་ཅིག་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ལགས་ལགས་སོ། འདི་ལོ་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ་ཨ་ནི་ཏུ་ཝ་བྱས་བུ་རི་ཡད་བྱས་ཀལ་མུག་བྱས་ད་ག་ནང་བཞིན་སོག་པོ་བཅས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་དགའ་སྟོན་སྲུང་བརྩི་ཞུས་གནང་ཤག་འདིའི་སྐོར་ལ་ང་ཚོས་ར་ཤི་ཡའི་ནང་ལ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ནི་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཏེ་ལོ་རིན་པོ་ཆེ། ཨ་ནི་རྣམ་པ་ཚོས་འདི་ལོའི་ཆིག་སྒྲིལ་གྱི་ལོ་གསར་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་དུ་ཐེ་ཇུས་བྱེད་ཤུགས་ཆེ་བར་འགྲོ་སྟངས་ལ་གཞིགས་ཏེ། རྒྱ་གར་གྱིས་གནད་ཡོད་སི་ཤེལ་མཚོ་གླིང་དུ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུ་ཡིན་འདུག་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་ས་མཚོ་གང་སར་རྒྱ་སྐྱེད་རིང་ལུགས་ལག་བསྟར་བྱས་དང་བྱེད་བཞིན་པའི་ནང་། རྒྱ་གར་དང་འབྲེལ་བའི་རྒྱ་གར་རྒྱ་མཚོའི་ཁུལ་དུའང་ལག་པ་བརྐྱང་གི་ཡོད་པ་བཅས་ནི་རྒྱ་གར་གྱི་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཆ་རྒྱ་གར་གྱིས་ཤར་ཨ་ཧྥེ་རི་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་1650་ཙམ་གྱི་སར་ཆགས་པའི་སེ་ཅི་ལིས་མཚོ་གླིང་གི་ནང་ལ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུར། ཟླ་བ་སྔོན་མའི་ནང་ལ་སེ་ཅི་ལིས་ཡི་གཞུང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ཆོག་མཆན་ཐོབ་ཡོད་པ་རེད། ད་རེས་ཀྱི་གྲོས་མཐུན་དེ་ནི་རྒྱ་གར་དང་མཚོ་གླིང་རྒྱལ་ཁབ་དེའི་དབར་ཉེ་བའི་ལོ་ཤས་ཀྱི་རིང་ལ་གོ་བསྡུར་རབ་དང་རིམ་པ་ཞིག་བྱས་པའི་མཇུག་འབྲས་ཤིག་ཡིན་འདུག་ མཚོ་གླིང་དེར་རྒྱ་གར་གྱི་དམག་དོན་རྟེན་གཞི་གསར་རྒྱག་བྱེད་དགོས་པའི་རྒྱུ་མཚན་ནི། མཚོ་གླིང་དེ་བཞིན་ཧ་ཅང་གནད་འགག་རང་བཞིན་གྱི་ས་ཁུལ་ཞིག་ཏུ་གྱུར་གྱི་ཡོད་པ་དེ་ཡིན་པ་རེད། རྒྱ་གར་ནི་རྒྱ་གར་རྒྱ་མཚོ་ཆེན་མོའི་དབུས་སུ་ཆགས་ཡོད་པར། རྒྱ་གར་དང་ཉེ་འཁྲིས་ཀྱི་ཧོར་མུ་ཛ་མཚོ་འགག་དང་མ་ལ་ཁ་དང་། བཱབ་ཨི་མན་དབ་མཚོ་འགག་ཐེ་བའི་འཛམ་གླིང་གི་རྡོ་སྣུམ་མཁོ་འདོན་གྱི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མཚོ་འགག་དེ་དག་བརྒྱུད་དེ་རྒྱ་གར་རྒྱ་མཚོའི་ནང་ལ་འཛུལ་གཏོང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གྲུ་གཟིངས་ལས་དོན་ལྷན་ཁང་གིས་བྱས་ན། རྒྱ་གར་གྱི་ཚོང་ལས་ཀྱི་བརྒྱ་ཆ་95་ཙམ་དང་། དེ་བཞིན་ཚོང་འབྲེལ་ལས་དོན་གྱི་རིན་འབབ་བརྒྱ་ཆ་70་ཙམ་ཞིག་ནི་རྒྱ་གར་རྒྱ་མཚོ་བརྒྱུད་དེ་གཉེར་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག། བྱས་ཙང་རྒྱ་གར་རྒྱ་མཚོའི་མཚོ་འགག་དང་ཉེ་འཁྲིས་ཀྱི་རང་དབང་ཅན་གྱི་མཚོ་གླིང་ཁག་གི་མཚོ་ཁའི་དབར་ཚོང་ལས་གཉེར་བདེ་པོ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་སྐྱེད་ཤུགས་ཆེ་བཏང་དང་གཏོང་མུས་ལྟར། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་ཅིག་དང་ཡང་ཚོང་འབྲེལ་གྲོས་མཐུན་བཞག་རྒྱུས་མཚོན་པའི་ཚོང་འབྲེལ་ཤུགས་ཆེ་གཉེར་བཞིན་ཡོད་པ་དེ་ཐོག་ནས། རྒྱ་གར་གྱི་མཚོ་ཐོག་ཚོང་ལས་ལ་གནོད་སྐྱོན་དོ་ཕོག་གཏོང་སྲིད་པའི་གནས་སྟངས་ཤིག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པའི་གཏམ་བཤད་བྱས་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་ནི། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མཚོ་འགག་མོལ་དིབ་སི་ནང་ལ་ཚོང་འབྲེལ་གྱི་ས་ཁུལ་འཛིན་པ་དེ་ཡིན་པ་རེད། མོལ་དིབ་སི་མཚོ་གླིང་ནི་ཤྲི་ལང་ཀ་ལྟར་ད་བར་དུ་རྒྱ་གར་གྱི་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེང་སང་མཚོ་གླིང་དེ་ནི་རྒྱ་ནག་གི་ཕྱོགས་སུ་ཉེ་བར་བསྐྱོད་དེ། པེ་ཅིང་གི་རྒྱ་སྐྱེད་རིང་ལུགས་ཀྱི་ལས་གཞི་རྒྱུད་གཅིག་ལམ་གཅིག་གི་ནང་ལ་མ་རྩ་འཛུགས་འདོད་ཆེན་པོ་བྱེད་མཁན་ཞིག་ཆགས་ཡོད་པར་བརྟེན། ཡུལ་དེའི་ཕྱོགས་འགལ་བའི་འགོ་ཁྲིད་མོ་ཧམ་ད་ན་སིད་ཡིས། ཡུལ་དེའི་སྲིད་འཛིན་ཨབ་དུ་ལ་ཡ་མིན་གྱི་གཞུང་གིས། མོལ་དིབ་མཚོ་གླིང་འདི་རྒྱ་ནག་ལ་ཚོང་སྦྱོར་བྱེད་ཀྱི་འདུག་ཅེས་སྐད་ཅོར་བརྒྱབ་སྟེ་ངོ་རྒོལ་བྱས་པ་ལྟར་ཡིན་པ་རེད། བྱས་ཙང་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་སྐྱེད་དང་གནོན་ཤུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པའི་སྐབས་དེར། རྒྱ་གར་གྱིས་སེ་ཆེ་ལེས་མཚོ་གླིང་གི་ནང་ལ་དམག་དོན་རྟེན་གཞི་ཞིག་གསར་འཛུགས་ཀྱི་ཐོག་རྒྱ་གར་རྒྱ་མཚོ་ཆེན་མོ་བརྒྱུད་དེ་སོ་སོའི་ཚོང་ལས་ཀྱི་བྱ་སྤྱོད་ཁག་གཉེར་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྩ་བའི་ད་རེས་བཞག་པའི་གྲོས་མཐུན་དེའི་ནང་དོན་རེ་རེ་བྱས་ཏེ་ཕྱིར་བསྒྲགས་བྱས་མེད་པ་ཡིན་ན་ཡང་། གནས་ཚུལ་ཐོན་པ་ཁག་ལ་གཞིགས་ན། ད་རེས་ཀྱི་ལས་དོན་དེ་ནི་ཡུལ་དེ་གཉིས་དབར་ཟུང་འབྲེལ་གྱི་ཐོག་ནས་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་འོག་མཚོ་ཐོག་ཇག་བཅོམ་བཀག་འགོག་དང་། ཁྲིམས་འགལ་གྱི་ཉ་འཛིན་མཁན་ལ་ཚོད་འཛིན་དམ་དྲག་དང་། གཞན་ཡང་དུག་རྫས་དང་མི་ནག་ཚོང་བཀག་འགོག་སོགས་བྱེད་རྒྱུ་ཚུད་ཡོད་འདུག། ཨོ་སི་ཀྲོ་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་བཅས་ནས་རྒྱ་ནག་གིས་ཨ་སྒོར་ཐེར་འབུམ་མང་པོ་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་དེ་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱ་རྒྱུ་ཡོད་པ་དང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་དང་ཁྱབ་འགྲོ་བཞིན་ཡོད་པ་དེར་ཁ་གཏད་གཅོག་རྒྱུའི་ཐབས་ཤེས་ཤིག་ཡིན་པ་དང་། ཨོ་སི་ཀྲོ་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་ཡོད་པ་དེ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དང་། ཡུལ་དེའི་ཨ་སྒོར་ཐེར་འབུམ་མང་པོའི་འཛུགས་སྐྲུན་ལས་གཞི་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་དེར་ཁ་གཏད་གཅོག་རྒྱུར་ཨོ་སི་ཀྲི་ལི་ཡས་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་མཉམ་གྲོས་མོལ་བྱས་ཏེ། ཐུན་མོང་གི་མངའ་ཁུལ་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་འཆར་གཞི་བྱ་བཞིན་ཡོད་པ་རེད་འདུག། དེ་ཡང་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་གིས་རྒྱ་ནག་གི་ཨ་སྒོར་ཐེར་འབུམ་མང་པོའི་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱ་བཞིན་ཡོད་པ་དང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དེར་ཁ་གཏད་གཅོག་རྒྱུའི་ཐབས་ཤེས་ཤིག་ཡིན་པ་ཨོ་སི་ཀྲི་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་གིས་གསུངས་པ་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་ཡོད་པ་རེད་འདུག། བདུན་ཕྲག་འདིའི་གཟའ་མཇུག་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་མཱལ་ཁམ་ཊོན་བུལ་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས་འཆར་གཞི་འདི་སྲིད་འཛིན་ཌོ་ནལ་ཊམ་དང་བཀའ་བསྡུར་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་པ་དང་ཆབས་ཅིག་མངའ་ཁུལ་གྱི་དཔལ་འབྱོར་ཟླ་གྲོགས་ཤིག་ཐེ་གཏོགས་ཡོད་པའི་འཆར་གཞི་དེ་ད་ལྟ་གཞི་ནས་གྲོས་མོལ་བྱ་བཞིན་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་པའི་སྐབས་འཆར་གཞི་འདི་གསལ་བསྒྲགས་བྱ་རྒྱུ་ཐག་གཅོད་ཡོང་རྒྱུ་མིན་པ་གོང་ཞུས་མཚན་སྨོས་མ་གནང་བའི་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་ཡོད་པ་ལུང་འདྲེན་བྱས་ཡོད་པ་དང་། དེ་ལྟར་ཡིན་ནའང་དཔོན་རིགས་དེ་ཡིས་ལས་འཆར་དེ་འཚམས་གཟིགས་འདིའི་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་ཊོན་བུལ་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བཀའ་བསྡུར་གནང་རྒྱུའི་གྲོས་གཞི་ནང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་གནས་ཚུལ་འབྱུང་ཁུངས་ཀྱི་ཁ་སྣོན་དུ་བརྗོད་ཡག་ལ། འཆར་གཞི་དེར་གདམ་ག་བྱས་པའི་ཐ་སྙད་དེ་རྒྱ་ནག་གི་རྒྱུད་དང་ལམ་གསར་གཏོད་ལས་གཞི་དེར་ཁ་གཏད་ཞེས་མ་ཡིན་པར་གདམ་ག་ཞེས་བརྗོད་རྒྱུ་ཡིན་པ་དང་། རྒྱ་ནག་གི་རྨང་གཞི་འཛུགས་སྐྲུན་ལས་གཞི་བྱེད་ཆོག་གི་མེད་པ་སུ་ཞིག་གིས་བརྗོད་ཀྱི་མེད་པ་དང་། རྒྱ་ནག་གིས་གྲུ་ཁ་བཟོ་སྲིད་པ་དང་། དེ་རང་དཔལ་འབྱོར་གྱིས་འཚོ་རྒྱུ་ཁག་པོ་ཡིན་པ་རེད། ཡིན་ནའི་ང་ཚོས་གྲུ་ཁ་དེ་ཚོ་དང་འབྲེལ་མཐུད་བྱ་རྒྱུའི་གཞུང་ལམ་དང་མེ་འཁོར་ལྕགས་ལམ་བཟོས་ཏེ། དེ་ཚོ་དཔལ་འབྱོར་གྱི་འཚོ་གནས་ཐུབ་པ་ང་ཚོས་བཟོ་ཐུབ་རྒྱུ་ཡིན་པའི་སྐོར་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་ཨོ་སི་ཀྲོ་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག་དེའི་བར་ན་ཉི་ཧོང་གིས་རང་གི་གཞུང་འབྲེལ་ཡར་རྒྱས་རོགས་རམ་ལས་གཞི་དེ་སྤུས་ཀ་ཚད་མཐོ་པོ་ཡོད་པའི་རྨང་གཞིའི་འཛུགས་སྐྲུན་ཐེ་བའི་རྒྱ་ཆེ་བའི་རང་དབང་དང་གུ་ཡངས་ཅན་གྱི་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་སྐུལ་སྤེལ་བྱ་རྒྱུར་བེད་སྤྱོད་བྱ་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་དེ་ཨ་མི་རི་ཀས་རྒྱབ་གཉེར་བྱས་ཡོད་པ་མ་ཟད། དེས་རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་ལ་ཁ་གཏད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཕྱི་ལོ་2013ལོར་ཁ་ཛ་ཁ་སི་ཐན་ནང་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་གཏམ་བཤད་བྱས་པའི་སྐབས། དཔལ་འབྱོར་ལས་གཞི་དེ་ཐོག་མར་འགྲེལ་བརྗོད་བྱས་ཡོད་པ་དང་། རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་འཆར་གཞི་དེ་རྒྱལ་ཁབ་60ལྷག་ནང་ཚོང་ལས་འབྲེལ་མཐུད་དང་གོ་ལའི་སྐྱེལ་འདྲེན་བཟོ་སྐྲུན་དང་མ་འཛུགས་བྱས་པའི་བརྒྱུད། ཨེ་ཤི་ཡའི་རྒྱལ་ཁབ་རྒྱལ་སྤྱིའི་སྡིངས་ཆ་ཐོག་འགན་ཆེན་པོ་ལེན་རྒྱུའི་ལམ་ཞིག་ཡིན་པ་རེད། སྲིད་འཛིན་ཞི་ཅིན་ཕིང་ཡིས་སྔ་ལོ་སྤྱི་ཟླ་5པའི་ནང་ལས་འཆར་འགོ་འཛུགས་ཀྱི་ཆེས་མཐོའི་ལྷན་ཚོགས་སྐབས། འཛམ་གླིང་གི་འགོ་ཁྲིད་གདན་ཞུ་བྱས་ཏེ། དཔལ་འབྱོར་ལས་གཞི་དེ་གཞི་རྒྱ་ཆེན་པོས་སྐུལ་སྤེལ་བྱས་ཡོད་པ་མ་ཟད། ལས་འཆར་དེའི་ཆེད་ཨ་སྒོར་ཐེར་འབུམ་124མ་འཛུགས་བྱ་རྒྱུའི་ཁས་ལེན་དང་། ཕྱི་ཟླ་10པའི་ནང་གཞུང་འཛིན་དམར་ཤོག་ཚོགས་པའི་རྩ་ཁྲིམས་ནང་ལ་ཡང་བཀོད་ཡོད་པ་རེད་འདུག་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲེ་ལི་ཡས་རྒྱ་ནག་གིས་མཁོ་སྤྲོད་བྱས་པའི་མངའ་ཁུལ་གྱི་རྨང་གཞིའི་འཛུགས་སྐྲུན་ལས་གཞིའི་མ་འཛུགས་གདམ་ག་གཞན་ཞིག་འབྲེལ་མཐུད་དང་། ཉེན་སྲུང་གི་མཉམ་ལས་གཏིང་ཟབ་རུ་གཏོང་རྒྱུའི་ཕྱོགས་བཞིའི་གྲོས་མོལ་ཉེ་ཆར་བསྐྱར་གསོ་བྱས་ཡོད་པ་དང་། མཉམ་ལས་དང་སྲུང་སྐྱོབ་སྐོར་གྲོས་བསྡུར་བྱ་རྒྱུར་གོང་ཞུས་རྒྱལ་ཁབ་བཞིའི་སྐུ་ཚབ་ཐོག་མར་ལོ་ངོ་བཅུ་ཕྲག་གཅིག་གོང་ཐུག་འཕྲད་གནང་ཡོད་པ་དེས། རྒྱ་ནག་ལ་སུན་གཙེར་ཆེན་པོ་བྱུང་ཡོད་པ་དང་། དེས་རང་མདུན་སྐྱོད་བྱ་རྒྱུར་མངའ་ཁུལ་དམངས་གཙོ་ལྡན་པའི་རྒྱལ་ཁབ་ཚོས་བཀག་སྡོམ་བྱ་རྒྱུའི་ཐབས་ཤེས་ཤིག་ཡིན་པ་རྒྱ་ནག་གིས་མཐོང་ཡོད་པ་དང་། ཕི་ལི་པིན་གྱི་རྒྱལ་ས་མ་ནི་ལ་ནང་སྔ་ལོའི་སྤྱི་ཟླ་11ནང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་དང་ཤར་ཨེ་ཤི་ཡའི་ཆེས་མཐོའི་ལྷན་ཚོགས་ཚོགས་པའི་ཞོར་གྲོས་དུ་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲི་ལི་ཡའི་དཔོན་རིགས་རྣམས་ལྷན་འཛོམས་ཀྱིས་གྲོས་མོལ་གནང་ཡོད་པ་རེད་འདུག། ཕྱི་ཚེས་19ཉིན་ཐའེ་ཝན་ནས་གནས་ཚུལ་སྤེལ་གསལ་ལ། ཨི་ཊ་ལིའི་གསར་ཤོག་ཞིག་ནང་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་དང་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་གཉིས་དབར་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་ཕྱོགས་ཐོག་གྲོས་མོལ་བྱུང་ཡོད་པའི་སྐོར་ལ། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་ཚགས་པོའི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡོད་པ་དང་། གལ་ཏེ་གྲོས་མཐུན་དེར་མིང་རྟགས་བཀོད་དེ་ལམ་ལྷོང་བྱུང་བ་ཡིན་ན། དེས་ཡེ་ཤུའི་གདན་སར་ཡོད་པའི་ཐའེ་ཝན་གྱི་གཞུང་ཚབ་ས་གནས་གཞན་དུ་སྤོ་དགོས་པ་ཆགས་རྒྱུ་ཡིན་པའི་སྐོར་གཤམ་ལ་སྙན་སྒྲོན་གནང་གི་རེད། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཨན་ཌྲུ་ལི་གིས་ཨི་ཊ་ལི་ཡན་གསར་ཤོག་ཀོ་རི་ཡེ་རེ་ཌི་ལ་སེ་ར་ཞེས་པའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་དང་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་གཉིས་དབར། རྒྱ་ནག་ནང་ཡེ་ཤུ་གི་ཆོས་དཔོན་བསྐོ་ཕྱོགས་ཐད་ལ་གྲོས་མོལ་བྱུང་སྟེ། ཟླ་བ་རྗེས་མའི་ནང་གྲོས་མཐུན་དེར་མཚན་རྟགས་བརྒྱབ་རྒྱུ་ཡིན་པ་དེར། ཐའེ་ཝན་ཕྱོགས་ནས་གྲོས་མཐུན་དེར་ཞིབ་ཚགས་པོས་དོ་སྣང་དང་ཉམས་ཞིབ་བྱེད་ཀྱི་ཡོད་པ་བཤད་འདུག། ཨི་ཊ་ལིའི་གསར་ཤོག་དེའི་ནང་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ཀྱིས་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་རྒྱུ་དེ། རྒྱ་ནག་པེ་ཅིན་གཞུང་གི་མོས་མཐུན་ཡོད་པའི་ཐོག་ནས་བསྐོ་གཞག་བྱ་རྒྱུར་མོས་མཐུན་བྱས་ཡོད་པ་རེད་ཅེས་གནས་ཚུལ་བཀོད་འདུག། ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་ཧོ་ལི་སི་ཞེས་པའི་མིང་འབོད་བྱ་འདོད་མེད་པའི་དཔོན་རིགས་མཐོ་གྲས་ཤིག་གིས། ད་ལམ་གྱི་གྲོས་མོལ་འདིའི་སྐབས་ཆབ་སྲིད་དང་འབྲེལ་བའི་གནས་བབ་གང་ཡང་གྲོས་བསྡུར་བྱས་མེད། ཡིན་ན་ཡང་གནད་དོན་དེ་ནི་སྔ་ཕྱི་མ་གཏོགས་ཡོང་རྒྱུ་རེད་ཅེས་བཤད་འདུག། ཁོང་གིས་ད་དུང་ཐའེ་ཝན་མཉམ་དུ་ད་ལྟ་འབྲེལ་བ་གཏིང་ཟབ་ཡོད་པ་དང་། ཡོ་རོབ་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་འབྲེལ་བ་ཡོད་པ་བླ་ཆེན་པོབ་ཀྱི་གདན་ས་གཅིག་པུ་ཡིན་པས་འབྲེལ་བ་དེ་བརྟན་པོ་དང་གང་ལེགས་ཡོད་ཅེས་བཤད་འདུག། ཐའེ་ཝན་གྱི་བླ་ཆེན་པོབ་ཀྱི་གདན་ས་མཉམ་དུ་དཔོན་རིགས་མཐོ་གྲས་ཕན་ཚུན་མཇལ་འཕྲད་གནང་གི་ཡོད་པ་དང་། ཁུལ་དེར་ཆོས་དད་རང་དབང་གི་རྩོད་གླེང་དང་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ནི་ཐའེ་ཝན་ཡིན་པ་རེད་ཅེས་འགྲེལ་བརྗོད་ཀྱང་བྱས་འདུག། ད་ལྟ་གསར་དུ་བྱུང་བའི་གནས་ཚུལ་དེ་ནི་སྤྱི་ལོ་2013་སྤྱི་ཟླ་3་པ་ནས་བཟུང་རྒྱ་ནག་གིས་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ལ་རྣམ་འགྱུར་བཟང་ཕྱོགས་བསྟན་པའི་འབྲས་བུ་ཞིག་ཡིན་པ་རེད། ད་ལྟ་རྒྱ་ནག་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འཇུག་པ་རྣམས་ཁ་གྱེས་ནས་དུམ་བུ་གཉིས་ཆགས་ཡོད་པ་རེད། རྗེས་འཇུག་པ་གཅིག་ནི་ས་འོག་ཏུ་མངོན་གསལ་མེད་པའི་ཡེ་ཤུའི་ཆོས་དད་པ་ཚོ་དང་། གཞན་དེ་ནི་བླ་ཆེན་པོབ་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གཞུང་དང་གྲོས་བསྡུར་གྱིས་གཞུང་གི་སྟངས་འཛིན་འོག་ཏུ་ཡོད་པའི་ཡེ་ཤུའི་རྒྱལ་གཅེས་ཚོགས་པ་ཞེས་པ་དེ་ཡིན་པ་རེད། ད་ལྟའི་རྒྱ་ནག་གཞུང་དང་བླ་ཆེན་པོབ་གཉིས་དབར་གྲོས་མོལ་གནང་བཞིན་པ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་བསྐོ་གཞག་བྱ་རྒྱུའི་ཡེ་ཤུའི་ཆོས་དཔོན་དེའི་ཐོག་བླ་ཆེན་པོབ་ཀྱིས་ཐེ་བྱུས་ཡོད་པ་བཟོ་རྒྱུ་དེ་ཡིན་པ་རེད་འདུག། པེ་ཅིན་གཞུང་གིས་འཐུས་མི་དེ་དག་སྤྱི་ཟླ་3་པའི་ནང་གྲོས་མཐུན་མཐའ་མ་དེ་བཞག་རྒྱུར་ཡེ་ཤུ་པོབ་ཀྱི་གདན་སར་བསྐྱོད་རྒྱུ་ཡིན་པ་དང་། གལ་ཏེ་རྒྱ་ནག་ནང་ཡེ་ཤུ་ཆོས་དཔོན་བསྐོ་ཕྱོགས་དེར་མོས་མཐུན་བྱུང་བ་ཡིན་ན། དེས་ད་བར་ཕྱི་ལོ་1951་ནས་འབྲེལ་བ་བཅད་པ་དང་ཕན་ཚུན་བསམ་ཚུལ་མི་མཐུན་པ་དེ་དག་རང་སར་ཞི་འགྲོ་གི་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་དེ་ནི་ཕྱི་སྲིད་བློན་ཆེན་གཞོན་པ་ཞིག་གིས་འགོ་ཁྲིད་རྒྱུ་རེད། རྒྱ་ནག་གི་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་འགོ་གཙོ་ཚུའུ་ཧུང་ཅང་གིས་ད་ལྟ་རྒྱ་ནག་དང་བླ་ཆེན་པོབ་གདན་ས་གཉིས་དབར་དཀའ་རྙོག་གཙོ་བོ་དེ་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་རྒྱུ་དེ་རེད། གལ་ཏེ་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། གནད་དོན་གཞན་ཁག་ལ་དཀའ་ངལ་སེལ་མ་ཐུབ་པ་གང་ཡང་མེད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། སྐབས་རེ་ང་ཚོས་འཛམ་གླིང་ནང་གཞན་ལ་ཕན་བདེ་སྒྲུབ་མཁན་དང་རླབས་ཆེན་གྱི་མཛད་རྗེས་བཞག་གནང་བའི་གྲགས་ཅན་མི་སྣ་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་གི་ཡོད་པས། ད་རིང་གི་ལས་རིམ་ནང་ཨ་མི་རི་ཀའི་མི་རིགས་ནག་པོ་རྣམས་ཀྱི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གནང་མཁན་སྐུ་ཞབས་མཱ་ཊིན་ལུ་ཐར་ཀིང་སྐོར་ལོ་རྒྱུས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁོང་གིས་ཨ་མི་རི་ཀའི་ནང་ལོ་རབས་50་དང་60་ནང་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་ཁག་ལ་འཚེ་མེད་ཞི་བའི་ཐབས་ལམ་འབའ་ཞིག་གི་སྒོ་ནས་རྩོད་ལེན་གནང་སྟེ། དེང་སྐབས་ཨ་མི་རི་ཀའི་ནང་མི་རིགས་ནག་པོ་ལ་ཐོབ་ཐང་འདྲ་མཉམ་ཡོད་པ་བཅས་ཀྱི་སྐོར། ཀུན་བཟང་སྒྲོལ་མ་ལགས་ཀྱིས་ང་ཚོའི་རྩོམ་སྒྲིག་པ་འཕྲིན་ལས་སྙན་གྲགས་ལགས་སུ་གནས་འདྲི་གནང་བའི་ལས་རིམ་དེ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཡང་བསྐྱར་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འཛམ་གླིང་གི་མི་སྣ་གྲགས་ཅན་སྐོར་ལ་ཡ་གླེང་མོལ་ཞུ་ཡས་ཀྱི་དུས་ཚོད་འདི་རེད། ད་ད་རེས་ཡང་བསྐྱར་འཕྲིན་ལས་སྙན་གྲགས་ལགས་སུ་ཨ་ནི་ཨ་མི་རི་ཀའི་ད་མི་རིགས་ནག་པོའི་སྤྱི་འབངས་མི་སེར་གྱི་ཐོབ་ཐང་འཐབ་རྩོད་པ་ཌོག་ཊར་མཱ་ཊིན་ལུ་ཐར་ཀིང་གི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། འཕྲིན་ལས་ལགས། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀའི་གི་སྤྱི་འབངས་མི་སེར་ཐོབ་ཐང་འཐབ་རྩོད་གནང་མཁན་ཌོག་ཊར་མཱ་ཊིན་ལུ་ཐར་ཀིང་གི་ཁོ་རང་སྐུ་ཚེ་སྟོད་ཀྱི་ལོ་རྒྱུས་ཨ་ལེ་ཏིག་ཅིག་གསུངས་གནང་དང་། ལགས་སོ་རེད། ཀུན་བཟང་སྒྲོལ་མ་ལགས། ད་ད་ལྟ་མཱ་ཊིན་ལུ་ཐར་ཀིང་ད་ཨ་མི་རི་ཀའི་ག་ཟེར་རེད། སྤྱི་འབངས་ཐོབ་ཐང་རྩོད་ལེན་གནང་མཁན་གྱི་ད་དབུ་ཁྲིད་སྐད་གྲགས་ཆེ་ཤོས་ཅིག་རེད། ད་ཁོ་རང་གི་ག་ཟེར་མི་ཚེ་སྟོད་ཀྱི་ལོ་རྒྱུས་འདི་ཞུས་པ་ཡིན་ན། ཁོ་རང་འཁྲུངས་ས་དེ་ཨ་མི་རི་ཀའི་མངའ་སྡེ་ཇོར་ཇི་ཡ་དང་གྲོང་ཁྱེར་ཨ་ཊ་ལན་ཊ་གི་ལ་1929་ཕྱི་ཟླ་དང་པོའི་ཚེས་15་ཉིན་ཀ་འཁྲུངས་ཤག། ཨ་ནི་ཁོ་རང་གི་ཡབ་དེ་དང་ད་ཡུམ་དང་དེ་ཚོ་སྔོན་མའི་ག་ཟེར་རེད་ཅིག་གི་ད་མི་རིགས་ནག་པོའི་གྲས་དེ་མང་ཆེ་ཨ་ནི་ཨ་ཧྥེ་རི་ཁ་ནས་འདུག་སེ་ཚུར་ཚེ་གཡོག་བྱས་ཁྲིད་ཡོང་པ་དེ་འདྲ་རེད། ཡིན་ནའང་ད་ཁོ་རང་དེ་ཡབ་དང་ཡུམ་དེ་ཚོ་ཚང་མ་ཅིག་ཞེ་པོ་ཅིག་ཉམ་ཐག་དེ་འདྲ་རེད་མི་འདུག། དམིགས་བསལ་གྱི་ཁོ་རང་གི་ཡབ་དེ་དེའི་སྐབས་ནས་ཡེ་ཤུའི་ཆོས་དཔོན་དེ་འདྲ་རེད་ཤག། ཨ་ནི་རྦད་དེ་སྔོན་མ་ནས་ཁོ་རང་སྐུ་ལས་བསྐྱོན་ནས་ག་ཟེར་རེད། སློབ་སྦྱོང་ལ་དོ་སྣང་བྱས་ནས་སློབ་སྦྱོང་གནང་། ཆོས་ཀྱི་སློབ་སྦྱོང་གནང་། ཨ་ནི་ད་ག་ནང་བཞིན་ཁོ་རང་གི་ཡུམ་གྱི་པཱ་ལགས་དེ་ཡེ་ཤུའི་ཆོས་དཔོན་རེད་ཤག། བྱེད་དུས་ག་ལ་ཆུང་དུས་ནས་ཁོ་རང་ལ་ཆོས་ཕྱོགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཤུགས་ཆེན་པོ་ཅིག་ཐེབས་ཤག། 50 ད་1940 ད་ཁོ་རང་དགུང་ལོ་དཔེར་ན་ཆ་བཞག་པ་དེའི་སྐབས་དེ་ཨ་མི་རི་ཀའི་ནང་ལ་ད་དམིགས་བསལ་གྱི་ཨ་མི་རི་ཀའི་ལྷོ་ཕྱོགས་ནང་ལ་ཨ་ནི་མི་རིགས་དབྱེ་འབྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ད་མི་རིགས་དཀར་པོ་དང་ནག་པོ། དཔེར་ན་ཟ་ཁང་ཡིན་ན་འདྲ། རྩེད་མོ་རྩེ་ས་ཡིན་ན་འདྲ། གསང་སྤྱོད་ཡིན་ན་འདྲ། ད་ཚོང་ཁང་ཡིན་ན་འདྲ། ག་ས་ག་ལ་ད་ཡི་གེ་སྦྱར་ནས་ད་ཅིག་མི་རིགས་དཀར་པོ་ཁེར་རྐྱང་ཟེར་ཡ་རེད་པ་དེ་འདྲ། མི་རིགས་ནག་པོ་ཁེར་རྐྱང་ཟེར་ཡ་རེད་པ་དེ་འདྲའི་ཡི་གེ་སྦྱར་ནས་ད་དཀར་ནག་གཉིས་དཔེར་ན་སློབ་གྲྭ་ཡིན་ན་རེད། མི་རིགས་འདྲེས་བྱས་པའི་སློབ་གྲྭ་མེད་པ་བྱས། མི་རིགས་དཀར་པོའི་སློབ་གྲྭ་བྱས། མི་རིགས་ནག་པོའི་སློབ་གྲྭ་བྱས། ཟ་ཁང་ཡིན་ན་མི་རིགས་ནག་པོ་བྱས། མི་རིགས་དཀར་པོའི་ཟ་ཁང་ནང་ལ་ཕྱིན་པ་ཡིན་ན་ཞལ་ལག་ཁོང་ཚོས་རྒྱག་གི་མེད་པ་དང་དེ་འདྲའི་གི་ཨ་ནི་གནས་ཚུལ་དཔེ་མ་སྲིད་པའི་མི་རིགས་དབྱེ་འབྱེད་ཀྱི་ཚབས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་ཤག་དེ་སྐབས་དེ་བ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་མཱ་ཏིན་ལུ་ཐར་ཀིང་ཁོ་རང་དགུང་ལོ་6་ཡིན་པའི་སྐབས་དེ་ད་ཁོ་རང་གི་མི་རིགས་ནག་པོའི་དབྱེ་འབྱེད་ཀྱི་ཉམས་མྱོང་དང་པོ་དེ་ཁོ་རང་ལོ་6་ཡིན་དུས་ག་ལ་ཁོ་རང་ནམ་རྒྱུན་མི་རིགས་དཀར་པོའི་བུ་གཅིག་མཉམ་དུ་རྩེད་མོ་རྩེ་འདུག་སེ་གནང་གི་ཡོད་པ་འདྲ། ཉི་མ་གཅིག་ཨ་ནི་ཁོ་རང་འོ་ད་བུ་དེ་ཨ་ནི་ཁོ་རང་ལ་ལབ་ནས་ང་ཚོ་སང་ཉིན་ནས་ང་གཉིས་རྩེད་མོ་རྩེ་ཡ་ཡོད་མ་རེད། གང་ཟེར་ན་ངའི་ཕ་མས་ཁྱེད་རང་མཉམ་དུ་རྩེད་མོ་རྩེ་ཆོག་གི་མ་རེད་ལབ་ཀྱི་འདུག་བྱེད་དུས་ད་ཁོ་རང་དགུང་ལོ་6་ཡིན་དུས་མཱ་ཏིན་ལུ་ཐར་ཀིང་དེ་དུས་ག་ལ་དགུང་ལོ་6་ཡིན་དུས་ག་ལ་ད་ག་རེ་བྱས་རྩེད་མོ་རྩེ་ཆོག་གི་མ་རེད། ཨ་ནི་ཁོ་རང་རྦད་དེ་སེམས་པ་ཞེ་པོ་ཅིག་སྐྱོ་ནས་ཨ་ནི་ཁོ་རང་ནང་ལ་ཕེབས། ཨ་ནི་ཁོ་རང་གི་ཨ་མ་ལགས་དེ་ལ་ཡ་བཀའ་འདྲི་གནང་འདུག་པ། ང་གྲོགས་པོ་དེ་མཉམ་དུ་ག་རེ་བྱས་རྩེད་མོ་རྩེ་ཆོག་གི་མ་རེད། ད་ཨ་མ་ལགས་དེ་ཨ་ནི་ད་ཕལ་ཆེར་ཁོ་རང་ལ་ད་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་བཤད་ཡག་གི་དུས་ཚོད་ཅིག་རེད་དགོངས་ནས་ཨ་ནི་འོ་ཨ་མ་ལགས་དེ་ཨ་ནི་ཁོ་རང་ལ་འགྲེལ་བཤད་སྐྱོན་ཤག་མི་རིགས་ནག་པོ་ཟེར་ཡག་དེ་དང་པོ་ཐོག་མར་ཨ་ཧྥེ་རི་ཁ་ནས་ཡོང་ཡག་ལོ་རྒྱུས་དང་། ད་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་ད་གྲོང་ཁྱེར་དང་མངའ་སྡེ་དེ་ཚོའི་ནང་ལ་མི་རིགས་ནག་པོ་ལ་དབྱེ་འབྱེད་ཀྱི་ད་བྱ་སྤྱོད་མང་པོ་ཅིག་ཡོད་པ་དེ་ཚོ་ཚང་མ་འགྲེལ་བཤད་སྐྱོན། འགྲེལ་བཤད་སྐྱོན་ནས་ཨ་ནི་ཁོ་རང་གི་ཨ་མ་ལགས་ཀྱིས་ཁོ་རང་ལ་འདི་གསུངས་ཤག་ཡིན་ནའང་ཁྱེད་རང་ག་ཚོད་ར་མ་ཆགས་དགོས་ཡ་ཡོད་མ་རེད། གང་ཟེར་ན་ཁྱེད་རང་ལ་འཇོན་ཐང་དང་ཁྱེད་རང་ལ་རིག་པ་དང་ཁྱེད་རང་ལ་ཀླད་པ་དང་དེ་ཚོ་མི་རིགས་དཀར་པོ་ཡིན་ན་སུ་དང་སུ་ཡིན་པ་ཅིག་ལ་འདྲ་འདྲ་ཁྱེད་རང་གི་ལས་ཀ་བྱེད་ཐུབ་ཡག་གི་ཁྱེད་རང་ལ་ནུས་པ་ཅིག་ཡོད་རེད། དེ་ཁྱེད་རང་མ་བརྗེད་པ་བྱེད། དེ་འདྲའི་གི་ཨ་མ་ལགས་ཀྱིས་ཁོ་རང་ལ་འདུག་སེ་བསླབ་བྱ་རྒྱག་བྱུང་ཤག་ཨ་ནི་དེ་ནས་ཐེངས་མ་གཉིས་པ་དེ་ཁོ་རང་ཉམས་མྱོང་བྱེད་ཡ་དེ་ད་མཱ་ཏིན་ལུ་ཐར་ཀིང་དེ་ཆུང་དུས་ནས་ད་ཁོ་རང་ཡུལ་ཤུལ་ཆོས་ཁང་པཱ་ལགས་དེ་ཆོས་དཔོན་ཡོད་ཙང་གཟའ་ཉི་མ་རྟག་པར་ཆོས་ཁང་ལ་ཕེབས་ནས་ད་བོད་ཡ་པཱ་ལགས་ཀྱི་ཆོས་འགྲེལ་བཤད་སྐྱོན་ཡ་ད་དེ་འདྲའི་གསུང་བཤད་གནང་དུས་ཁོ་རང་ཡང་རང་བཞིན་གྱིས་ད་ཅིག་གསུང་བཤད་གནང་ཡ་ད་ཨིན་ཇི་བེད་སྤྱོད་བཏང་ཡ་ད་དེ་ཚོ་དགུང་ལོ་ཆུང་ཆུང་ཡིན་ན་མི་ཚང་མས་འོ་ཙི་སྤུ་གུ་དེ་ཅིག་བཀའ་མོལ་གནང་སྟངས་དེ་ཞེ་པོ་ཅིག་འདུག་མི་རྒན་གྱིས་བཀའ་མོལ་གནང་གི་འདུག་བྱས་ཙང་ཁོ་རང་འདི་ཚོ་དེ་དུས་ནས་ཉམས་མྱོང་དེ་འདྲས་བྱེད་དུས་ག་ལ་ད་ཁོ་རང་སློབ་གྲྭའི་ནང་ལ་ཐད་དུས་ག་ལ་སློབ་གྲྭ་ལ་ཉི་མ་གཅིག་ད་སློབ་གྲྭའི་ཕར་ཚུར་སློབ་གྲྭའི་ནང་ལ་གསུང་བཤད་གནང་ཡག་གི་འགྲན་བསྡུར་དེ་འདྲ་སློབ་གྲྭ་ཕན་ཚུན་ཁག་བར་སློབ་གྲྭ་ད་དཔེར་ན་གྲོང་ཁྱེར་གཅིག་ནས་གྲོང་ཁྱེར་གཞན་གྱི་སློབ་གྲྭ་དེ་ཚོའི་བར་འགྲན་བསྡུར་གསུང་བཤད་ཀྱི་འགྲན་བསྡུར་དེ་འདྲ་ཅིག་ཡོད་དུས་ག་ལ་དེའི་ནང་ལ་ཁོ་རང་ཞུགས་དུས་ག་ལ་ད་ཁོ་རང་གི་གསུང་བཤད་ཅིག་བྲིས་ཡ་དེ་མི་རིགས་ནག་པོ་དང་ཨ་མི་རི་ཀའི་རྩ་ཁྲིམས་ཟེར་ཡ་ཅིག་གསུང་བཤད་ཅིག་བྲིས་ནས་ཨ་ནི་ཁོ་རང་ཕ་གིའི་འགྲན་བསྡུར་ནང་ལ་ཞུགས་དུས་ག་ལ་ཁོ་རང་ཨང་དང་པོ་ལེན་ཤག་ཨང་དང་པོ་ལེན་ནས་ད་ཁོ་རང་གི་རྒན་ལགས་དེ་ནག་པོ་རེད། བྱས་ཙང་ད་ཁོ་གཉིས་ཁོ་རང་གཉིས་ཚུར་ས་ཆ་འགྲན་རྩོད་བྱེད་ས་དེ་ནས་ད་ཚུར་ཨ་ཏི་ལན་ཏྲ་ལ་ཚུར་ལོག་ཕེབས་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་ཕེབས་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འོ་ད་མི་རིགས་དཀར་པོ་ཚོ་མདུན་ལ་བསྡད་ཡ་དང་མི་རིགས་ནག་པོ་ཚོ་རྒྱབ་ལ་བསྡད་ཡ་རྐུབ་བཀྱག་ཚང་མ་ལ་རྟགས་བརྒྱབ་ཡོད་པ་འདྲ། དེ་ཡིན་དུས་ག་ལ་ད་དཔེར་ན་ད་གྲོང་ཁྱེར་དང་མངའ་སྡེའི་གི་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་ད་མི་རིགས་ནག་པོ་དེ་ཚོ་ལ་རྒྱབ་ལ་བསྡད། ཨ་ནི་གལ་ཏེ་ཡང་མི་རིགས་དཀར་པོ་ཡོང་པ་ཡིན་ན་ཁོ་ཚོ་ཡར་ལངས་ནས་ཁོ་ཚོ་རྐུབ་བཀྱག་དེ་མི་རིགས་དཀར་པོ་ལ་སྤྲད་དགོས་འདུག་དེ་ཚུར་ཡོང་དུས་ག་ལ་ཨ་ནི་འོ་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ལབ་ཤག་མི་རིགས་དཀར་པོ་ཁ་ཤས་ཅིག་སླེབས་དུས་ག་ལ་ཨོ་ཁྱེད་རང་གཉིས་ཡར་ལངས། རྐུབ་བཀྱག་འདི་མི་རིགས་དཀར་པོ་དེ་སྤྲད་དགོས་རེད། ད་ཁོ་རང་དེ་དུས་ནས་དངོས་གནས་ངོ་རྒོལ་བྱེད་ཡག་གི་དབུ་འཛུགས་གནང་ཡག་དེ་བྱས་དོན་ཡིན་ན་རྒན་ལགས་དེ་ཨོ་ཀེ་གས་བྱེད་ཀྱི་མ་རེད། ད་ང་གཉིས་ཡར་ལངས་བྱས་འདུག་བྱས་ད་འོ་ཐོག་མར་ཉམས་མྱོང་ག་ཚོད་རེད། མི་རིགས་དབྱེ་འབྱེད་ཀྱི་ཉམས་མྱོང་བྱུང་ཡག་ཐེངས་མ་གཉིས་དེ་འདྲའི་ཁོ་རང་དགུང་ལོ་ཆུང་ཆུང་སྒང་ནས་དེ་འདྲའི་བྱུང་ཤག་ལགས་ལགས་སེ། ད་ད་ལྟ་འཕྲིན་ལས་ལགས་ཀྱིས་གསུང་ཡ་ལ་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་ག་ནས་ད་1940ཞེ་གྲངས་རེད། 50 ང་གྲངས། 60 རེ་གྲངས་ཀྱི་འགོ་སྟོད་དུ་བ་ཨ་ནི་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་དང་མི་རིགས་དཀར་པོའི་བར་ལ་ཡ་ད་དབྱེ་འབྱེད་ཚབས་ཆེན་པོ་ཡོད་པ་གསལ་སྟོན་གནང་སོང་། དམིགས་བསལ་གྱི་ཨ་མི་རི་ཀའི་གི་ཨ་ནི་ལྷོ་ཕྱོགས་མངའ་སྡེ་ཁག་གི་ནང་ལ་ཨ་ནི་དེ་བས་ཀྱང་དབྱེ་འབྱེད་ཀྱི་ལམ་ལུགས་དེ་ཤུགས་ཆེན་པོ་ཡོད་པ་བྱས་རྗེས། ད་ལྟ་མངའ་སྡེ་ཨ་ལ་པ་མ་ནང་ལ་ཆ་བཞག་པ་ཡིན་ན། ད་ལྟ་གོང་དུ་གསུངས་པའི་ཌོག་ཊར་མར་ཊིན་ལུ་ཐར་ཀིང་ཁོ་རང་འཁྲུངས་ས་དེའི་ནང་ལ་ཡ་ད་ཁོ་རང་ལ་ཆུང་དུས་ནས་ད་ལོ་6གི་སྐབས་ནས་བྱས་ནས་ཨ་ནི་རྦད་དེ་སློབ་གྲྭའི་ནང་ལ་ཡིན་ནའི་རེད། སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ་བའི་སྐབས་ལ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་རྦད་དེ་མཐོང་ཆུང་ཁྱད་གསོད། མི་རིགས་དཀར་པོས་མི་རིགས་ནག་པོ་ལ་མཐོང་ཆུང་ཁྱད་གསོད་བྱས་པའི་གི་ཉམས་མྱོང་མང་པོ་ཅིག་བསགས་པའི་སྐོར་འདི་འདྲས་གསུངས་གནང་སོང་། དེ་ནས་ཨ་ནི་ད་སྐུ་ཞབས་མར་ཊིན་ལུ་ཐར་ཀིང་ཁོ་རང་གིས་ཨ་ནི་ད་མི་རིགས་ནག་པོ་འདི་ཚོ་ལ་ཡ་ཨ་མི་རི་ཀའི་མི་རིགས་དཀར་པོའི་ཐུབ་ཚོད་བཏང་སྟངས་འདི་ལ་བལྟས་པ་ཡིན་ན། ཨ་ནི་ད་དངོས་གནས་དྲང་གནས་འདི་ད་ཁྱོན་ནས་འགྲིག་གི་མི་འདུག་བསམ་བྱས། ཨ་ནི་ངོ་རྒོལ་ཅིག་བྱེད་དགོས་འདུག་བྱས་བྱས་དགོངས་བྱས། ཨ་ནི་མི་རིགས་ནག་པོའི་ཐོབ་ཐང་འཐབ་རྩོད་གནང་ཡ་ལ་ཡ་ཨ་ནི་སྤྱི་སྤྱོད་ད་ལྟ་ཨ་ལ་པ་མ་མངའ་སྡེ་མོན་གྷ་མ་རི་ས་གནས་ནང་ལ་ཡ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འགྲུལ་བཞུད་བྱེད་མ་ཆོག་པའི་གི་དམ་དྲག་བཟོས་བྱས། ཁོ་རང་ཚོས་གི་དེ་ག་ཞུ་ད་ངོ་རྒོལ་གྱི་རྣམ་པ་མཚོན་ཆེད་དུ་སྤྱི་སྤྱོད་རླངས་འཁོར་ནང་ལ་མ་འགྲོ་བ་དེ་འདྲས་འདུག་བྱས་བྱས་འཐབ་རྩོད་གནང་འདུག་བ། དེའི་སྐོར་ལ་ཡ་ཅིག་གསུངས་གནང་དང་། ལགས་རེད། ད་དང་པོ་དེ་འདུག་སེ་རེད་ཤག་དཔེར་ན་1955ཕྱི་ཟླ་12པའི་ཚེས་1ཉིན་ཀ་དེ་ཨ་ནི་རོ་ས་པཱག་ཞུ་མཁན་མི་རིགས་ནག་པོ་ཡིན་པ་བུད་མེད་དེ་ད་དགོང་དག་ཕྱག་ལས་ནས་ཚུར་ད་སོ་སོའི་ནང་ལ་ཕར་ལོག་ཐད་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་བཞུགས་དུས་ག་ལ་ད་ཕ་གིའི་ནམ་རྒྱུན་ད་མི་རིགས་ནག་པོ་བསྡད་ས་དེ་རྒྱབ་ལོགས་དེ་ད་རྐུབ་བཀྱག་ཅིག་གི་སྒང་དེ་ད་ཁོ་རང་དེའི་སྐབས་དེ་སྐུ་ལས་ག་རོ་ཁག་ཡོད་འདྲ། དེ་བྱས་དུས་ག་ལ་ད་ཡུན་ཙམ་ཅིག་ལ་སྤྱི་སྤྱོད་རླངས་འཁོར་དེའི་ནང་ལ་ཨ་ནི་རྦད་དེ་མི་རིགས་དཀར་པོ་མང་པོ་ཅིག་ཡོད་དུས་ཨ་ནི་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ཨ་ནི་དེ་ད་ལྟ་རོ་ས་པཱག་གི་མཉམ་དུ་ད་དུང་མི་རིགས་ནག་པོ་གསུམ་ཙམ་ཡོད་པ་འདྲ། བྱས་དུས་ག་ལ་ད་ཁོ་ཚོ་ཡང་མི་རིགས་ནག་པོ་དེ་ཚོ་ཡང་ཡར་ལངས། ཁྱེད་རང་ཚོ་ཡར་ལངས། རྐུབ་བཀྱག་དེ་ཚང་མ་དེ་མི་རིགས་དཀར་པོ་ཚོ་ལ་སྤྲད་དགོས་རེད། སྤྲད་དགོས་རེད་ཟེར་དུས་ག་ལ་མི་རིགས་ནག་པོ་གསུམ་པོ་དེ་ཡར་ལངས། རྐུབ་བཀྱག་དེ་ཚོ་སྤྲད་དེ་བྱས་ཤག་ཨ་ནི་རོ་ས་པཱག་གིས་མོ་རང་ཡང་སྔོན་མ་ནས་ག་ཚོད་ཅིག་གི་མི་རིགས་ཐོབ་ཐང་ལ་དེ་འདྲའི་བསམ་བློ་འཁོར་བ་དེ་འདྲའི་ཅིག་རེད་ཤག་དེ་ཡིན་དུས་ག་ལ་ད་དམིགས་བསལ་གྱི་དེ་དགོང་དག་དེ་ཁོ་རང་སྐུ་ལས་རབ་ཅིག་ཁག་དུས་ག་ལ་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ཁྱེད་རང་ཡར་ལངས། ད་མ་ལངས་ན་དེ་བདེ་འཇགས་མི་སྣ་སྐད་བཏང་གི་ཡིན་ཟེར། ཁྱེད་རང་ག་རེ་བྱེད་ཀྱི་ཡིན་ན་བྱེད་ཟེར། ང་རྩ་བ་ཉིད་ནས་ཡར་ལངས་ཀྱི་མིན་ཟེར། ངོ་རྒོལ་བྱས། ཁྱོན་ནས་ཡར་མ་ལངས་བྱས། ཨ་ནི་ངོ་རྒོལ་འདུག་བྱས་དུས་ག་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ཨ་ནི་ག་ཚོད་རེད། བདེ་འཇགས་མི་སྣ་སྐད་བཏང་། བདེ་འཇགས་མི་སྣ་སྐད་བཏང་དུས་ག་ལ་ཨ་ནི་དེ་མི་མོན་གྷ་མ་རི་ཟེར་དེ་རེད། ད་མངའ་སྡེ་ཨ་ལ་བ་མ་བྱས་མོན་གྷ་མ་རི་གྲོང་ཁྱེར་དེ་གི་ད་སྤྱི་སྤྱོད་རླངས་འཁོར་གྱི་སྒྲིག་གཞིའི་ནང་ལ་ད་ག་རང་རེད་ཤག་མི་རིགས་དཀར་པོ་ཚོ་མདུན་ལ་བྱས། མི་རིགས་ནག་པོ་ལ་མི་རིགས་ནག་པོ་རྒྱབ་ལ་ཡོད་པ་བྱས། ད་མི་རིགས་དཀར་པོ་ཡོང་བ་ཡིན་ན་མི་རིགས་ནག་པོའི་རྐུབ་བཀྱག་དེ་ཚོ་མི་རིགས་དཀར་པོ་ལ་སྤྲད་དགོས་ཡག་གི་ཁྲིམས་ནང་ལ་ཡོད་རེད། ད་ཁྲིམས་དང་འགལ་དུས་ག་ལ་ཁོ་རང་འཛིན་བཟུང་བྱས། ད་བཙོན་ཁང་ནང་ལ་འདུག་སེ་བཅུག་པ་རེད། བཙོན་ཁང་ནང་ལ་བཅུག་དུས་ག་ལ་ཨ་ནི་ད་དེའི་སྐབས་དེ་ག་ཚོད་རེད། མི་རིགས་ནག་པོའི་དེ་གྲོང་ཁྱེར་མོན་གྷ་མ་རི་ནང་ལ་ཡོད་པའི་མི་རིགས་ནག་པོའི་འགོ་ཁྲིད་ཁག་ཅིག་ད་ད་ལྟ་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་མཆོད་ཁང་དེའི་ནང་ལ་ཨ་ནི་འཛོམས་ནས་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་ནས་ད་དཔེར་ན་སྤྱི་སྤྱོད་རླངས་འཁོར་ལ་དབྱེ་འབྱེད་དེ་ད་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་བྱེད་དགོས་འདུག་ད་ད་རེས་རོ་ས་པཱག་གི་ག་ཚོད་རེད། གནས་ཚུལ་དེ་ལ་གཟིགས་ནས་ད་ཨ་ནི་དེ་བྱས་དུས་ཀ་ད་རོ་ས་པཱག་ཕ་ནས་ཚུར་བཙོན་ཁང་ནས་ཚུར་གློད། ཨ་ནི་ཁོ་རང་ལ་དེ་དུས་ཀ་ལ་ དངུལ་གྱི་ཉེས་པ་ཅིག་བཏང་ཤག་ཕལ་ཆེར་དེ་དུས་སྐབས་ལ་ཨ་མི་རི་ཀའི་ཌོ་ལར་10་ཙམ་ཡིན་མི་འདྲ། 10་ཙམ་ཅིག་བཏང་དུས་སྐབས་ལ་རོ་ས་པཱག་གིས་དེ་ང་སྤྲད་ཀྱི་མེད་ཟེར་ཏེ། ད་སྤྲད་ཀྱི་མེད་ཟེར་དུས་སྐབས་ལ་དེའི་རྫུན་བཟོ་མ་སྤྲད་པ་བྱས། མཐའ་མ་དེ་རོ་ས་པཱག་ཚོའི་བཙོན་ཁང་ནང་ནས་གློད་གྲོལ་བྱས། འགོ་ཁྲིད་ཚོས། མི་རིགས་ནག་པོའི་འགོ་ཁྲིད་ཚོས་མཱ་ཏིན་ལུ་ཐར་གཙོས་པའི་ཨ་ནི་ཁོ་ཚོས་ད་ཇུས་ག་རེ་བཏིང་ཡོད་རེད་ཟེར་ན། སྲིད་ཇུས་རོ་ག་རེ་བཏིང་ཡོད་ཟེར་ན། ད་མོན་གྷ་མེ་རི་གི་སྤྱི་སྤྱོད་རླངས་འཁོར་དེ་མི་རིགས་ནག་པོ་ཚོས་དེའི་ནང་རླངས་འཁོར་ནང་ལ་འགྲུལ་བཞུད་བྱེད་ཡ་མེད་པ་དཔེ་མཚམས་འཇོག་བྱས་ནས། དེ་ད་དེ་བྱས་པ་ཡིན་ན་ཨ་ནི་ཁོ་ཚོའི་སྒྲིག་ཁྲིམས་དེ་ལ་འགྱུར་བ་ཅིག་ཐེབས་མ་ཡོང་ངམ་བསམ་ནས་དེའི་རེ་བ་བྱས་ནས་ཨ་ནི་ཁོ་ཚོས་ལས་འགུལ་དེ་སྤེལ་ཤག་དང་པོ་ད་ལས་འགུལ་དེ་སྤེལ་དུས་ག་ལ་ད་ཉི་མ་དང་པོ་དེ་ཨ་ནི་ཁོ་ཚོ་འོ་ད་མི་རིགས་ནག་པོ་སུ་གཅིག་སྤྱི་སྤྱོད་རླངས་འཁོར་ནང་ལ་མ་ཕྱིན་པ་བྱས། ཨ་ནི་ཕར་ཚུར་མི་རིགས་ནག་པོ་གོམ་པ་རྒྱག་མཁན་གྱི་གོམ་པ་བརྒྱབ། ད་ཕར་ཚུར་གཅིག་གི་རོགས་པ་བྱེད་མཁན་གྱི་རོགས་པ་བྱས། ཕར་ཚུར་སྐྱེལ་རོགས་བྱེད་ཡ་ད་འདུག་བྱས་ནས་ད་འདུག་བྱས་དུས་ག་ལ་ད་འགོ་ཁྲིད་ཚོས་ད་ལྟ་སྤྱི་སྤྱོད་རླངས་འཁོར་གྱི་ལས་ཁུངས་དང་ལས་ཁུངས་ཀྱི་འགོ་ཁྲིད་ཚོ་དང་ད་གྲོས་མོལ་བྱས་ནས་ད་དེ་འདྲའི་ག་ཟེར་བ་ངོ་རྒོལ་བྱེད་ཡ་དེ་ད་ཉི་མ་ཁ་ཤས་ནང་ལ་ཚར་གྱི་རེད་བསམ་པའི་རེ་བ་བྱུང་ཤག་ཡིན་ན་ཁོ་ཚོའི་སྤྱི་སྤྱོད་རླངས་འཁོར་གྱི་བཟོ་ལས་ཁང་གི་འགོ་ཁྲིད་ཚོས་ད་ག་ནང་བཞིན་མཁྲེགས་པོ་བྱས་ནས་རྒྱུན་ནས་ཉག་ཟེར་ག་ཟེར་བ་ཅིག་གུ་ཤངས་ར་བ་རྩ་བ་ཉིད་ནས་མ་བྱས་པ་བྱས། བྱས་དུས་ག་ལ་མཐའ་མ་དེ་ད་སྤྱི་སྤྱོད་རླངས་འཁོར་གྱི་ངོ་རྒོལ་དེ་ཉི་མ་རྦད་དེ་382་ཙམ་ཞིག་ཡར་ཕྱིན་ནས། དེ་བྱས་དུས་ག་ལ་ད་མུ་མཐུད་ནས་ག་ཟེར་རེད་ཅིག་ངོ་རྒོལ་བྱས་དེ་བྱས་དུས་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། མི་ཚང་མ་ལ་དཀའ་ངལ་ཡིན་ནའང་ད་དེའི་སྐབས་དེ་ད་དེའི་ངོ་རྒོལ་གྱི་འགོ་ཁྲིད་དེ་ད་ཕ་གིར་ཁོ་ཚོ་ད་དགོང་དག་རེ་ཞིག་ཁོ་ཚོ་དེ་ཡེ་ཤུའི་ཆོས་ཁང་ནང་འཛོམས། འགོ་ཁྲིད་དང་མི་མང་ཚོ་འཛོམས། ཨ་ནི་ད་ཉིན་རེ་ནས་ཉིན་རེ་ཁོ་ཚོ་ག་ཟེར་རེད་ཇུས་ར་བ་དེ་ཚོ་བཏིང་དེ་བྱེད་དུས་ག་ལ་མཐའ་མ་དེ་ད་ང་ཚོ་ད་རྒྱུན་རིང་པོ་འདི་འདྲའི་ཅིག་ངོ་རྒོལ་བྱས་ལས་འགུལ་དེ་སྤེལ་དགོས་དུས་ག་ལ་ད་འདི་ལ་སྣེ་ཁྲིད་མཁན་གྱི་མི་ཅིག་དགོས་ཀྱི་འདུག་དེ་བྱས་དུས་ཁོ་ཚོ་འོས་ཤོག་འཕེན་པའི་ཐོག་ནས་བྱས་དུས་ག་ལ་ཨ་ནི་འོ་དེའི་སྐབས་དེ་མཱ་ཏིན་ལུ་ཐར་ཀིང་དེ་དུས་ཁོ་ཚོའི་ད་ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་ལ་ཁོ་ཚོས་འོས་འདེམས་གནང་ཤག་ད་དེ་འོས་འདེམས་གནང་དུས་ག་ལ་དེའི་སྐབས་དེ་ད་མཱ་ཏིན་ལུ་ཐར་ཀིང་ཡང་ད་ལྟ་མོན་གྷ་མེ་རི་ནང་ལ་ཕེབས་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་མི་འདུག་ལོ་གཅིག་ཙམ་མ་ཤོར་ཁོ་རང་གསར་པ་བྱས། ཨ་ནི་ཁོ་རང་དགུང་ལོ་ཆུང་ཆུང་རེད་ཤག་དགུང་ལོ་27་རེད་ཤག་དེའི་སྐབས་དེ་27་བྱས། ཨ་ནི་ཁོ་རང་ལ་འཁྲུངས་ས་སྐྱོན་ཚར་བྱས། ཨ་ནི་ཁོ་རང་ལ་སྤུ་གུ་ཆུང་ཆུང་བྱས་བྱེད་དུས་ག་ལ་དེ་ཨོ་ད་འགན་དེ་འགན་ཆེན་པོ་རེད། ད་ག་འདྲའི་རབ་བྱེད་དགོས་ཡིན་ན་བསམ་དེ་དགོངས་དུས་ག་ལ་ཡིན་ན། ཁོ་ཚོ་ཚོགས་འདུ་ཚོགས་དུས་ག་ལ་གསུང་བཤད་གཅིག་གནང་དུས་ག་ལ་ཁོ་རང་ནང་བཞིན་གསུང་བཤད་གནང་ཐུབ་མཁན་ཅིག་མེད་པ་འདྲ། འགོ་ཁྲིད་ཚོས་ཟེར། དེ་ཡིན་དུས་ག་ལ་མི་ཚང་མས་ད་སྐུ་མཁྱེན་ཁྱེད་རང་གནང་རོགས་གནང་ཟེར་བྱས་དུས་ཨ་ནི་ཁོ་རང་གིས་རྦད་དེ་ད་འགན་རབ་ཏུ་ཁུར་ནས་ད་སྤྱི་འབངས་ཀྱི་ཐོབ་ཐང་མི་རིགས་ནག་པོའི་ཨ་མི་རི་ཀའི་ནང་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཡ་དེ་ཐོག་མ་དེ་འོ་འགོ་བཙུགས་སྟངས་ད་འདུག་བཙུགས་པ་རེད། ད་དེའི་ནང་བཞིན་ད་འགོ་བཙུགས་དུས་ག་ལ་ད། ཁོ་རང་གི་གྲོང་ཁྱེར་མང་པོ་ཅིག་ནང་ལ་ཐད་གསུང་བཤད་ད་གྲོང་ཁྱེར་ད་ལྷོ་ཕྱོགས་ཀྱི་གྲོང་ཁྱེར་མང་པོ་ཅིག་ནང་ལ་ད་འདི་ཡོད་རེད། མི་རིགས་དབྱེ་འབྱེད་ཀྱི་དེ་ཡོད་དུས་ག་ལ་ད་དེ་ཚོ་ཚང་མ་ག་འདྲས་མི་རིགས་དབྱེ་འབྱེད་ཀྱི་དེ་ཐོབ་ཐང་འདྲ་མཉམ་ག་འདྲས་བཟོ་དགོས་འདུག་དེ་ཚོ་ཚང་མ་གསུང་བཤད་གནང་ཡ། ད་ག་ནང་བཞིན་མི་མང་ཚོས་ངོ་རྒོལ་བྱེད། ངོ་རྒོལ་བྱེད་དུས་གོམ་བགྲོད་བྱེད་ཡ། ད་ཁ་ཤས་དཔེར་ན་ཟ་ཁང་ནང་ལ་ཕྱིན་པ་ཡིན་ན་ད་ཟ་ཁང་ཁ་ཤས་ནང་ལ་མི་རིགས་ནག་པོ་དེ་ཚོ་འགྲོ་དུས་ག་ལ་ཁ་ལག་སྤྲད་ཀྱི་ཡོད་མ་རེད། ཁ་ལག་མ་སྤྲད་དུས་ག་ལ་ད་ཁོང་ཚོ་ཁ་ལག་མ་སྤྲད་ས་དེ་ཚོ་ཡ་འདུག་སེ་རྦད་ངོ་རྒོལ་བྱས་འདུག་སེ་བསྡད། ཁ་ལག་སྤྲད་ན་རེད་མ་སྤྲད་ན་རེད། ད་དེ་ངོ་རྒོལ་གྱི་རྣམ་པ་མཚོན་བྱེད་ལ་འོ་ད་ཅིག་ངོ་རྒོལ་གནང་སྟངས་དེ་ཚོ་འདྲ་མི་འདྲ་བྱས། ཡིན་ནའང་མཱ་ཏིན་ལུ་ཐར་ཀིང་གིས་དེའི་སྐབས་ནས་འདི་གསུངས་ཤག་ད་ང་ཚོ་ངོ་རྒོལ་ག་རེ་བྱས་པ་ཡིན་ན་དེ་ངོ་རྒོལ་འདི་འཚེ་མེད་ཞི་བའི་ཐབས་ལམ་ཁོ་ནས་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་འཚེ་བའི་ཐོག་ནས་ངོ་རྒོལ་བྱས་པ་ཡིན་ན་ལས་འགུལ་འདིའི་ནང་ལ་ང་རྩ་བ་ནས་ཞུགས་ཀྱི་མིན། འོ་འདི་ཁོ་རང་གིས་གསལ་པོ་ཞེ་དྲག་བཟོས་གནང་ཤག་བྱས་ཙང་ད་དེའི་སྐབས་དེ་ད་ངོ་རྒོལ་བྱེད་མཁན་ཚོར་ཕ་གིར་ཅིག་སྤྱི་སྤྱོད་རླངས་འཁོར་ནང་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ཟ་ཁང་དེ་པ་ནང་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ད་གོམ་བགྲོད་བྱས་ནས་ངོ་རྒོལ་བྱེད་མཁན་ཡིན་ན་རེད། དེ་ཚོ་ལ་ད་ མི་རིགས་དཀར་པོའི་ག་ཟེར་རེད། བདེ་འཇགས་མི་སྣ་ཚོས་ཉེས་རྡུང་བཏང་བ་དང་། ཉེས་རྡུང་ཚད་མེད་བཏང་བ་དང་། ད་ག་ནང་བཞིན་མི་རིགས་དཀར་པོ་གཞན་གྱིས་རྦད་དེ་ཁོང་ཁྲོ་ལངས་ནས་ངོ་རྒོལ་བྱེད་མཁན་ཚོ་ལ་རྦད་དེ་ཉེས་རྡུང་བཏང་། དེ་བྱེད་དུས་ག་ལ་ཁོ་ཚོས་རྦད་བརྡུངས་པ་དེ་ཚོ་སྒུག་བསྡད་མ་ཆོག་ཅིག་གི་ཕར་དྲག་པོའི་ཐོག་ནས་ལན་རྩ་བ་ཉིད་ནས་མ་སློག་དུས་ག་ལ། ཨ་ནི་བདེ་འཇགས་མི་སྣ་ཚོས་ཕ་གིར་ཅིག་གི་དངོས་གནས་རྡུང་མཁན་ཚོས་མི་རྡུང་ས་དེ་ཚོ་ལ་ཅིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱས་པའི་དེ་འདྲའི་གནས་ཚུལ་མང་པོ་བྱས། ད་གནས་ཚུལ་དེ་ཚོ་ཁྱབ་ཆེ་རུ་ཆེ་ཆེ། ཨ་མི་རི་ཀའི་ནང་ལ་རྦད་དེ་གསར་འགོད་པ་དང་བརྙན་འཕྲིན་ལས་ཁང་དང་དེ་ཚོས་དེ་ལ་ད་དོ་སྣང་དང་ངོ་རྒོལ་དེ་ཚོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དོ་སྣང་ཆེ་རུ་འགྲོ་དུས་ག་ལ་ད་ཨ་མི་རི་ཀའི་སྲིད་འཛིན་ཡིན་བརྗོད་ནས་ད་དངོས་གནས་མི་རིགས་ནག་པོའི་དེ་ལ་ཐབས་ལམ་ཅིག་འཚོལ་དགོས་པ་ཡག་གི་དགོངས་པ་ཅིག་དེ་འདྲས་བཞེས་ནས། དེ་འདྲས་ཀྱི་ད་མཱ་ཏིན་ལུ་ཐར་ཀིང་གི་ད་ལས་འགུལ་སྤེལ་ཡག་དེ་བ་ད་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་སྒོ་ནས་འདུག་དེ་འདྲས་ཅིག་གནང་ཤག་ཨ་ནི་ད་མཐའ་མ་དེ་ག་ཚོད་རེད། ད་ལོ་གཅིག་ལྷག་ཙམ་ཅིག་གི་རྗེས་ལ་ད་ལྟ་མོན་གྷོ་མེ་རི་གི་ཐག་གཅོད་གནང་ཡག་དེ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ནས་འདི་གསུངས་ཤག་མོན་གྷོ་མེ་རི་གི་སྤྱི་སྤྱོད་རླངས་འཁོར་ནང་ལ་མི་རིགས་དབྱེ་འབྱེད་ཀྱི་ཁྲིམས་གཞི་དེ་ཨ་མི་རི་ཀའི་རྩ་ཁྲིམས་དང་འགལ་བ་རེད། ད་འདི་ནས་ཐག་གཅོད་བྱུང་བ་རེད། ལགས་ལགས་སོ། བྱས་ན་ཨ་ནི་དུས་དེ་ནས་བཟུང་བྱས་ཨ་ནི་ཕ་གིའི་མོན་གྷོ་མེ་རི་ས་གནས་ནང་ལ་ཡ་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ད་མི་རིགས་འདྲ་མཉམ་གྱི་ཐོག་ནས་བསྡད་ཡོད་རེད་བ། རེད་རེད་རེད། ལགས་ལགས་སོ། ཨ་ནི་དེ་ནས་ཨ་ནི་མཱ་ཏིན་ལུ་ཐར་ཀིང་ལ་ཡ་ཆ་བཞག་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཨ་ནི་ཁོ་རང་གིས་སྣེ་ཁྲིད་གནང་བྱས་ཚང་མ་ལོ་ཨ་ནི་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གནང་ཤག་ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ད་ལྟ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་གིས་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་རྒྱ་གར་རང་བཙན་ལེན་པ་དེ་རིགས་ལ་ཨ་ནི་ཁོ་རང་ཞེ་པོ་ཅིག་ཡིད་དབང་འཕྲོག་གནང་བྱས་ཨ་ནི་འདི་འདྲས་ཀྱི་ལོ་རྒྱུས་ཤིག་འདུག་ད་གྷན་དྷི་ཇི་གིས་ད་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་རྒྱ་གར་ལ་དབྱིན་ཇིའི་མངའ་འོག་ནས་རང་བཙན་རག་པ་འདི་གི་ཨ་ནི་ཐབས་ལམ་འདི་གིས་ད་ལྟ་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གི་འཐབ་རྩོད་འདི་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་ཤག་རེད་བ། ཁོ་རང་ཞེ་པོ་ཅིག་འདི་ལ་ཡ་ཡིད་དབང་འཕྲོག་འདུག་ལགས་རེད། སྐུ་ཞབས་མཱ་ཏིན་ལུ་ཐར་ཀིང་སྔོན་མ་དེ་ཁོ་རང་ཆོས་ཕྱོགས་ཀྱི་སློབ་སྦྱོང་གནང་བའི་སྐབས་དེ། དེ་དུས་ག་ལ་ཁོ་རང་གིས་ཕྱག་དེབ་འདྲ་མི་འདྲ་ཀློག་གནང་ཤག་དཔེ་དེ་འཛམ་གླིང་ནང་ལ་ད་ཅིག་དབུ་ཁྲིད་དང་དེ་ནས་ཆོས་ཕྱོགས་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད། དེ་འདྲའི་ནང་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཇི་གི་སྐོར་ལ་དེ་འདྲ་ཅིག་ཀློག་གནང་ཤག་དེ་ནས་ཨ་ནི་ཁོ་རང་དེ་མཐོ་རིམ་སློབ་གྲྭར་ཕེབས་པའི་སྐབས་དེ། ཁོ་ཚོའི་སློབ་དཔོན་ཅིག་རྒྱ་གར་ནས་ཚུར་ཕེབས་ནས་དགོང་དག་ཅིག་ཕ་གིའི་སློབ་གྲྭ་ལ་གསུང་བཤད་གནང་ཤག་གསུང་བཤད་གནང་དུས་ག་ལ་ཁོ་རང་གིས་གསུང་བཤད་དེ་བདག་ཉིད་ཆེན་པོ་གྷན་དྷིའི་སྐོར་གནང་ཤག་གྷན་དྷིའི་སྐོར་གནང་དུས་ག་ལ་ཁོ་རང་དཔེ་ག་སོ་རེ་ཅིག་གྷན་དྷིའི་འཚེ་མེད་ཞི་བའི་ཐབས་ལམ་དང་གྷན་དྷིའི་ལྟ་གྲུབ་ལ་དཔེ་མི་སྲིད་པའི་ཁོ་རང་ཅིག་ཡིད་དབང་འཕྲོག་ནས་ད་དུང་ཨ་ནི་མཇུག་རྩ་དེ་བ་དཔེ་དང་གྷན་དྷི་བདག་ཉིད་ཆེན་པོ་གྷན་དྷི་ཇི་གི་སྐོར་ལ་དེབ་ག་ཚོད་ཡོད་པ་ཡིན་ན་རེད། དེ་ཚོ་ཚང་མ་དཔེ་ཁོ་རང་ལྗགས་ཀློག་གནང་། ད་ག་ནང་བཞིན་ཨ་ནི་1959ལོ་དེ་ཨ་ནི་དམིགས་བསལ་གྱི་ཁོ་རང་རྒྱ་གར་ལ་ཕེབས་ནས། རྒྱ་གར་ལ་ཕེབས་ནས་ཕ་གིའི་རྒྱ་གར་ནས་ཕ་གིའི་གྷན་དྷི་ག་སོ་ཐེབས་རྩ་ཁང་ནས་ཁོ་རང་ལ་རྒྱ་གར་ཕེབས་རོགས་བྱེད་ཟེར་མགྲོན་འབོད་གནང་ཤག་དེ་གཞིར་བཟུང་གིས་59ལོ་ལ་རྒྱ་གར་ཕེབས། ཕ་གིའི་ད་གྷན་དྷི་གི་ག་སོ་རེད་ཅིག་ཕ་གིའི་གྷན་དྷི་ཐེབས་རྩ་ཁང་གི་ཕྱག་ལས་གནང་མཁན་དང་ད་ག་ནང་བཞིན་ཕ་གིའི་གྷན་དྷི་གི་འབྲེལ་ཡོད་དེ་ཚོ་ཚང་མ་ལ་དེ་ཕར་ཕེབས་ནས་དེ་ཚོ་སློབ་སྦྱོང་གནང་། ཨ་ནི་ཕ་གིའི་ཟླ་བ་ཁ་ཤས་ཅིག་རྒྱ་གར་ལ་འདུག་གྷན་དྷིའི་ལྟ་གྲུབ་ཐོག་ལ་སློབ་སྦྱོང་གནང་བ་དང་འབྲེལ་ཡོད་མི་སྣ་ཚོ་ལ་བཀའ་མོལ་གནང་བ་དེ་འདྲ་བྱས་ནས་ཁོ་རང་ལ་དཔེ་མི་སྲིད་པའི་སེམས་ཤུགས་དེ་འདུག་སེ་ཐེབས་ཤག་དེ་ཐེབས་དུས་ག་ལ་ད་མཐའ་མ་དེ་ཁོ་རང་གི་མཱ་ཏིན་ལུ་ཐར་ཀིང་ཁོ་རང་གིས་ད་སྤྱི་དམངས་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ཅིག་བྱས་པའི་སྐབས་དེ་ད་ཁོ་རང་གིས་དེ་སྐོར་དེ་དགོངས་པ་བཞེས་ཡག་བྱུང་། ད་ཐབས་ལམ་དེ་ད་བདག་ཉིད་ཆེན་པོ་གྷན་དྷི་ཇི་གི་ཐབས་ལམ་དེ་ཡག་ཤོས་རེད་བསམ་ནས་ཨ་ནི་ད་ག་རང་བེད་སྤྱོད་གནང་ནས་གྷན་དྷི་ཇི་གིས་འདི་གསུངས་ཡོད་རེད། ད་དཔེར་ན་གྲོང་ཁྱེར་ཡིན་ན་རེད། རྒྱལ་ཁབ་ཀྱི་ཡིན་ན་རེད། དྲང་བདེན་མ་ཡིན་པའི་ཁྲིམས་ལུགས་ཤིག་ཡིན་ན། ཨ་ནི་ཁྲིམས་ལུགས་དེ་ལ་མི་མང་གིས་བརྩི་བཀུར་ཞུ་དགོས་ཡ་ཡོད་མ་རེད། དེ་ལ་ཁྲིམས་ལུགས་དེ་ལ་མི་མང་གིས་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཆ་ཚང་ཡོད་རེད། ད་ངོ་རྒོལ་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་ན། ངོ་རྒོལ་དེ་ འཚེ་བའི་ཐོག་ནས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ངོ་རྒོལ་དེ་རྦད་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་དང་། བརྩེ་བ་དང་བྱང་སེམས་ཐོག་ནས་ངོ་རྒོལ་བྱེད་དགོས་དེ། དེ་འདྲས་བྱེད་དགོས་རེད། དེ་གྷན་དྷི་ཇི་གིས་དེ་གསུངས་ཡོད་རེད། ད་ག་ནང་བཞིན་མཱ་ཏིན་ལུ་ཐར་ཀིང་གིས་ཨ་མི་རི་ཀའི་ནང་ལ་ཚུར་ད་ག་སུ་རེད། བདེ་འཇགས་མི་སྣ་ཚོས་ཉེས་རྡུང་བཏང་བ་དང་། ད་ཁོ་རང་ད་རྦད་དེ་བཙོན་འཇུག་བཙོན་ཁང་ནང་ལ་ཐེབས་པ་དང་། དེ་འདྲས་མང་པོ། གནས་ཚུལ་དེ་འདྲས་མང་པོ་བྱུང་ཡོད་རེད། ཡིན་ན་ཕར་ཅིག་དེ་ཚོ་ཚུར་གནོད་སྐྱེལ་མཁན་དེ་ཚོ་ལ་སྡང་སེམས་དང་འཚེ་བའི་བསམ་བློ་རྩ་བ་ཉིད་ནས་མེད་པའི་ཐོག་ནས། ད་དུང་ག་སུ་རེད། ཅིག་བརྩེ་དུང་དང་བྱམས་བརྩེའི་བསམ་བློའི་ཐོག་ནས་ཕར་གདོང་ལེན་གནང་ཡ་དེ། མཱ་ཏིན་ལུ་ཐར་ཀིང་ཁོ་རང་གིས་ད་གྷན་དྷི་གིས་གསུངས་པ་ནང་བཞིན་འདུག་སེ་ཨ་ནི་ད་ལག་ལེན་བསྟར་གནང་ཤག་དེ་བྱེད་དུས་ག་ལ་ད་དངོས་གནས་ཁོ་རང་གིས་བདག་ཉིད་ཆེན་པོ་གྷན་དྷི་ཇི་གིས་དྲང་བདེན་མ་ཡིན་པའི་ཁྲིམས་ལུགས་ལ་ངོ་རྒོལ་གནང་ཡག་གི་ཐབས་ལམ་དེ། གྷན་དྷི་ཇི་གིས་འཚེ་མེད་ཞི་བའི་ཐབས་ལམ་དེ་བེད་སྤྱོད་གནང་ནི་ད་འདི་ཨ་མི་རི་ཀའི་ནང་ལ་ད་ག་ནང་བཞིན་གནང་ཡོད་རེད། ཨ་ནི་དེ་ནས་མཐའ་མ་དེ་བཀའ་འདྲི་འདི་ཞུ་འདོད་བྱུང་། ད་དེ་ནས་ད་ད་ལྟ་མཱ་ཏིན་ལུ་ཐར་ཀིང་ཁོ་རང་གིས་ད་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ཨ་ནི་ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་འབངས་མི་སེར་གྱི་ཐོབ་ཐང་འཐབ་རྩོད་ཀྱི་ལས་འགུལ་ཟམ་མ་ཆད་པ་བྱས་བྱས་སྤེལ་གནང་པའི་རྗེས་ལ་ཡ། ཨ་ནི་མཐའ་མ་1963་ལོ་ལ་ཡ། ཨ་ནི་ཁོ་རང་གིས་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཕེབས་བྱས། ཨ་ནི་དེ་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་ཐང་མདའི་སྟེང་ལ་ཡ་མི་མང་འབུམ་གཉིས་ལྷག་ཙམ་ཅིག་འདུ་འཛོམས་བྱས་པའི་ཐོག་ལ་ཡ། ཨ་ནི་ཁོང་གིས་ང་ལ་ཡ་མ་འོངས་པའི་ཕུགས་བསམ་ཅིག་ཡོད་བྱས་བྱས། དེའི་ཐོག་ལ་ཡ་ཨ་ནི་གཏམ་བཤད་སྐད་གྲགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཐོབ་ཡོད་རེད། ཨ་ནི་མཐའ་མཇུག་དེ་ལ་ད་འདི་མཇུག་སྡོམ་ཅིག་སྐྱོན་རོགས་གནང་། ལགས་སེ། ད་འདི་དེ་འདུག་སེ་རེད། སྐུ་ཚེ་རྣམས་ལ། དཔེར་ན་མཱ་ཏིན་ལུ་ཐར་ཀིང་གིས་སྣེ་ཁྲིད་གནང་བའི་ད་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་དང་གྲོང་ཁྱེར་མང་པོ་ཅིག་ནང་ལ་ད་རྦད་དེ་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་དེ་མེད་པ་བཟོ་ཡ་དེ་ད་ཅིག་ལས་འགུལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བྱས། དེ་བྱས་དུས་ག་ལ་ད་ཨ་མི་རི་ཀའི་དཔེར་ན་དབུས་གཞུང་གིས་ཡང་དེ་ལ་རྦད་སྣང་མེད་མ་བཏང་བྱས་དོ་སྣང་གནང་དགོས་ཡ་ཅིག་ཆགས་པ་རེད། འདིའི་སྐབས་དེ་དཔེར་ན་1960འི་ནང་དུ་བ་དེའི་སྐབས་དེ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་དེ་སྲིད་འཛིན་གྱི་འོས་མི་དེ་དཔེར་ན་ཇོན་ཨེཕ་ཁེ་ནེ་ཌི་དང་རི་ཅར་ནིག་སན་གཉིས་རེད། དེའི་སྐབས་དེ་ཨ་ནི་མཱ་ཏིན་ལུ་ཐར་ཀིང་གིས་ཁོ་རང་གཉིས་གཉིས་ཆར་མཇལ་འཕྲད་གནང་འདུག་བྱས་ཤག་ཨ་ནི་མཇལ་འཕྲད་གནང་དུས་ག་ལ་ད་ཁོ་རང་གི་རེ་བ་ཆེ་ཤོས་རེད་པ་དེ་ཇོན་ཨེཕ་ཁེ་ནེ་ཌི་བྱུང་ཤག་ཨ་ནི་མཐའ་མ་དེ་ཇོན་ཨེཕ་ཁེ་ནེ་ཌི་དེ་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་བྱུང་བ་རེད། ཨ་ནི་ཇོན་ཨེཕ་ཁེ་ནེ་ཌི་དེ་ད་སྤྱི་དམངས་ཐོབ་ཐང་དེའི་སྟེང་ལ་དོ་སྣང་ཆེན་པོ་གནང་། ཨ་ནི་མ་ཟད་པའི་1963་ཕལ་ཆེར་ཕྱི་ཟླ་6་པའི་ཚེས་19འི་ཉིན་ཀ་དེ་ཡིན་པ་ཡོད། དེ་འདྲའི་རྗེས་ལ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་ནི་སྤྱི་དམངས་ཐོབ་ཐང་གི་གྲོས་གཞི་ཟེར་བ་རེད། གྲོས་གཞི་དེ་འདྲའི་རྗེས་ཨ་ནི་གྲོས་ཚོགས་ལ་ཕུལ་ཡོད་རེད། ཕུལ་དུས་ག་ལ་ད་སྲིད་འཛིན་གྱིས་དེ་གནང་དུས་ག་ལ་ད་ཡིན་གཅིག་མིན་གཅིག་གྲོས་ཚོགས་གོང་འོག་གཉིས་ཆར་ནས་དེ་ལ་རྒྱབ་སྐྱོར་དང་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ག་ལ་ད་དེའི་གྲོས་ཚོགས་ནང་ལ་གཏན་འབེབས་བྱས་མ་བྱས་དེ་བརྒྱ་ཆ་100་དེའི་སྐབས་དེ་ཕལ་ཆེར་ག་ཚོད་རེད་ཅིག་བཤད་ཐུབ་མེད་པ་འདྲ། དེ་ཡིན་དུས་ག་ལ་ད་མཱ་ཏིན་ལུ་ཐར་ཀིང་དང་གཞན་ཡང་ཨ་ནི་མི་རིགས་ནག་པོའི་དབུ་ཁྲིད་ཚོས་ད་ང་ཚོ་ཝ་ཤིང་ཊོན་ལ་རྦད་འདུ་འཛོམས་ཅིག་བྱེད་དགོས་འདུག་ད་སྲིད་འཛིན་གྱིས་གྲོས་གཞི་དེ་འདྲས་ཅིག་བཏོན་གནང་ཡོད་རེད། དེ་ལ་ཀོང་གྷི་རེ་སི་ནས་ད་ང་ཚོ་འདི་རྒྱབ་སྐྱོར་ཡོང་ཡ་ད་མཐའ་མ་དེ་སྤྱི་དམངས་ཀྱི་ཁྲིམས་གཞི་དེ་ཁྲིམས་གཞི་ཟེར་ན་ད་གྲོས་གཞི་དེ་གཏན་འབེབས་ཡོང་ཡ་གི་ཆེད་དུ་ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་འདུ་འཛོམས་བྱེད་དགོས་འདུག་ཟེར་དུས་ག་ལ་ཨ་ནི་འོ་1963་ཕྱི་ཟླ་8་པའི་ཚེས་28་ཉིན་ཀ་དེ་ཨ་ནི་མི་མང་འབུམ་གཉིས་དང་ལྔ་ཁྲི་ཙམ་ཨ་ནི་དེ་ཝ་ཤིང་ཊོན་གྱི་ད་ལྟ་ཐང་ཆེན་ཆེན་པོ་དེ་འཛོམས་ནས་ཨ་ནི་དེ་སྐབས་དེ་ད་གསུང་བཤད་གནང་མཁན་མང་པོ་ཅིག་བྱུང་ཡོད་རེད། མང་པོའི་གྲས་ནས་ད་མཐའ་མའི་གསུང་བཤད་གནང་མཁན་དེ་ད་མཱ་ཏིན་ལུ་ཐར་ཀིང་རེད། མཱ་ཏིན་ལུ་ཐར་ཀིང་གི་ཨ་ནི་ད་གསུང་བཤད་དེ་ད་ད་ལྟ་འདི་རེད། ག་སོ་རེད་ཅིག་ང་ལ་ཕུགས་བསམ་ཡོད་ཟེར་ཡ། ད་ཕུགས་བསམ་ཡོད་གསུང་ཡ་དེ་ད་ གསུང་བཤད་དེ་ཁོ་རང་གི་ག་སོ་རེད་ཅིག་མི་ཚེའི་ལོ་རྒྱུས་ནང་ལ་གསུང་བཤད་དེ་སྐད་གྲགས་ཆེ་ཤོས་ཅིག་བྱུང་བ་རེད། ད་གསུང་བཤད་དེའི་སྙིང་དོན་ད་གཙོ་བོ་རབ་ག་རེ་རེད་ཟེར་ན། ད་མི་རིགས་དཀར་ནག་གཉིས་དེ་ཞི་བདེ་བག་ཕེབས་ནང་ལ་ལུང་པ་འདིའི་ནང་ལ་གནས་ཆོག་པ་ཅིག་གི་ད་ཁོ་རང་གི་ཕུགས་བསམ་ནི་དེ་རེད། དཔེར་ན་མི་རིགས་ཁོ་རང་གིས་འདི་གསུངས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངའི་སྤུ་གུ་བཞི་པོ་དེ་པགས་པའི་མདོག་ལ་མ་བལྟས་པ་བྱས་ནས་སྤུ་གུ་བཞི་པོ་དེ་ད་སྤྱོད་པ་ལ་ལྟ་བའི་ཨ་ནི་ང་ལ་ཕུགས་བསམ་ཅིག་ཡོད། ད་ཉི་མ་གཅིག་ཨ་ནི་ལུང་པ་འདིའི་ནང་ལ་མི་རིགས་དཀར་པོ་དང་མི་རིགས་ནག་པོའི་སྤུ་གུ་ཚོ་ཕར་ཚུར་རྩེད་མོ་རྩེས་ནས་དཔེར་ན་ཕ་མ་གཅིག་གི་སྤུ་གུ་ནང་བཞིན་བྱས་འདུ་ཤེས་ཐོག་ནས་རྩེད་མོ་རྩེ་བའི་ཕུགས་བསམ་ཅིག་ཡོད། འོན་ཏེ་ད་གསུང་བཤད་དེ་དཔེ་མ་སྲིད་པའི་མི་ཚང་མ་ལ་སེམས་འགུལ་ཐེབས་ཡག་ཅིག་དང་དེ་འདྲའི་ཞིག་གི་གསུང་བཤད་ཅིག་གནང་བ་རེད། ད་དེ་ནས་དེའི་རྗེས་ལ་ད་དེ་གསུང་བཤད་དེ་གནང་ནས་ད་ཁོ་ཚོའི་ལས་འགུལ་ད་དེ་ཨ་མི་རི་ཀའི་གྲོས་ཚོགས་དང་དེ་མ་ཡིན་པའི་ད་རྒྱལ་ཡོངས་ནང་ལ་ད་སྤྱི་དམངས་ཐོབ་ཐང་ལ་རྒྱབ་སྐྱོར་ཐོབ་ཡ་ད་དེ་ཚོ་ཞེ་པོ་ཅིག་སྔོན་མ་ལས་ཡར་རྒྱས་ཕྱིན་ནས་ཨ་ནི་མཐའ་མ་དེ་འོ་ད་དེའི་སྐབས་དེ་ཡང་གནས་ཚུལ་ཐབས་སྐྱོ་བྱུང་བ་གཅིག་ལ་ད་ལྟ་སྤྱི་དམངས་ཀྱི་ཐོབ་ཐང་དེ་གྲོས་གཞི་དེ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་གཏན་འབེབས་མ་བྱས་གོང་ནས་སྲིད་འཛིན་ཇོན་ཨེཕ་ཁེ་ནེ་ཌི་ཨ་ནི་ཡང་མེ་མདའ་བརྒྱབ་ནས་བཀྲོངས་པ་རེད། ད་དེ་དཔེ་མ་སྲིད་པའི་ད་བློ་ཕམ་གྱི་གནས་ཚུལ་ཅིག་བྱུང་ཡོད་རེད། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་དང་པོའི་བོད་ཚེས་5། སྤྱི་ལོ་2017་སྤྱི་ཟླ་2་པའི་ཚེས་20་རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྤྱི་ཟླ་2་པའི་ཚེས་17་སྟེ་གཟའ་སྤེན་པ་ལོ་གསར་ཚེས་2་ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན་བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་གཅིག་བསླངས་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་ལོ་གསར་ཚེས་2་སྤྱི་ཟླ་2་པའི་ཚེས་16་ཉིན་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་དང་བརྙན་པར་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་དང་། རྒྱ་ནག་གཞུང་འབྲེལ་གྱིས་ཐིག་ཕྲེང་བཞི་ཙམ་ལས་མེད་པའི་གཞུང་འབྲེལ་གསལ་བསྒྲགས་ཤིག་སྤེལ་ཏེ། གཙུག་ལག་ཁང་ལ་མེ་ཤོར་ཡང་མི་ལ་གནོད་སྐྱོན་བྱུང་མེད་ཅེས་བྲིས་ཡོད་པ་ལས། མེ་ཤོར་དོན་དང་མེ་ཤོར་སའི་ས་ཕྱོགས་གང་ཡིན་མིན་སོགས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་རེད། འདིའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་2་པའི་ཚེས་17་སྟེ་གཟའ་སྤེན་པ་ལོ་གསར་ཚེས་2་ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན་བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་གཅིག་བསླངས་ཡོད་པ་རེད། གཞན་ཡང་ལྷ་སའི་ཕྱོགས་ཀྱི་བོད་མི་དང་ཡུལ་སྐོར་བ་ཚོས་གཙུག་ལག་ཁང་གི་ལྷ་ཁང་གཅིག་གི་གསེར་ཐག་དང་རྒྱ་ཕིབས་ཡོད་པ་ལ་མེ་ཆེན་པོ་འབར་བཞིན་པ་གི་བརྙན་པར་དང་གནས་ཚུལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་བ་མ་ཟད། གཙུག་ལག་ཁང་ལ་མེ་ཤོར་ནས་ཆུ་ཚོད་1་ཙམ་གྱི་ནང་དུ་མི་གྲངས་ས་ཡ་400་ཙམ་གྱིས་བེད་སྤྱོད་གཏོང་བཞིན་པ་གི་པོ་ཕྲན་ནམ་ཝེ་པོ་དྲ་ཚིགས་ཀྱི་སྒང་གི་གླེང་གཞི་ཚ་ཤོས་སུ་གྱུར་ཡོད་པ་རེད། ཡིན་ན་ཡང་དེའི་རྗེས་ཆུ་ཚོད་1་ཙམ་གྱི་ནང་དུ་རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་གི་མི་སྒེར་བས་སྤེལ་བའི་གཙུག་ལག་ཁང་ལ་མེ་ཤོར་བའི་བརྙན་པར་དང་གནས་ཚུལ། སེམས་འཚབ་ཀྱི་སྐད་ཆ་སོགས་ཡོད་ཚད་ནག་བསུབ་དང་བཀག་སྡོམ་བྱས་ཏེ་གང་ཡང་མི་མཐོང་བར་བཟོས་པ་དང་། སྐབས་དེར་བི་པོའམ་པོ་ཁྲན་ཏང་གི་མི་རྣམས་ཀྱིས་གཙུག་ལག་ཁང་ངམ་ཇུ་ཁང་དེ་རྒྱ་སྐད་ཀྱི་ནང་ཏཱ་ཀྲོ་སི་ཞེས་པ་འདི་འཚོལ་བཤེར་བྱས་ཏེ། འཚོལ་བཤེར་བྱེད་མཁན་གྱི་མིང་ཐོ་གི་ཁོངས་སུ་ཚད་མཐོ་ཤོས་དེ་སླེབས་ཡོད་པ་རེད། བྱེད་སྟངས་འདིའི་ཐད་ནས་རྒྱ་ནག་གིས་དྲ་ལམ་དུ་བསྐྱར་དུ་གཙུག་ལག་ཁང་ལ་མེ་ཤོར་བའི་མི་སྒེར་གནས་ཚུལ་བཀག་སྡོམ་བྱས་པ་དང་སྦྲགས་ནས་བགྲོ་གླེང་ཞིག་འགོ་བརྩམས་སོང་ལ། གཙུག་ལག་ཁང་ནས་མེ་ཤོར་བའི་སྐོར་ནས་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་གལ་ཆེན་པོ་ཡིན་པ་ལས། མི་སྒེར་གྱི་བརྙན་པར་བརྒྱུད་དེ་གནས་ཚུལ་སྤེལ་ཚེ། ཀྲུང་གོ་ལ་མི་དགའ་མཁན་གྱི་ཕྱི་ནང་ཚགས་སྡེ་ཁག་གིས་བེད་སྤྱོད་ལེགས་པ་གཏོང་ངེས་པས། རྒྱལ་ཁབ་ལ་དགའ་ཞེན་དགོས་ན་དགྲ་བོ་ལ་ལག་ཆ་མི་སྤྲོད་པའི་ཆེད་དུ། གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཤིང་། དེ་ལྟར་མ་བྱས་པ་ཡིན་ན་དཀྲོག་གཏམ་འགྲེམས་སྤེལ་གྱི་དྲ་ལམ་ཁྲིམས་ལུགས་འདི་རེད་ཅེས་རྒྱ་ནག་གཞུང་གིས་དྲ་ལམ་ཁྲིམས་ལུགས་གཏན་འབེབས་ཁྲོད་ཀྱི་དཀྲོག་གཏམ་སྤེལ་མཁན་ཚོར་འབབ་ངེས་པའི་ཉེས་ཆད་ཡིག་ཆ་རྣམས་བཀྲམ་འདུག་ཡིན་ན་ཡང་རྒྱ་ནག་གི་དྲ་དམངས་ཀྱིས་གཙུག་ལག་ཁང་མེ་ལ་ཤོར་ཡོད་པ་དེ་བརྙན་པར་གྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད་པའི་དངོས་ཡོད་གནས་ཚུལ་བཀག་སྡོམ་བྱེད་དོན་ཅི་ཡིན་མིན་དང་། དེ་དཀྲོག་གཏམ་དུ་བརྩི་དོན་གང་ཡིན་མིན་ལ་སོགས་པ་དྲིས་འདུག་དེར་དྲ་གྲགས་གཞན་པ་ཞིག་གིས། བོད་ནང་དུ་གནས་ཚུལ་ཆེ་མ་ཆུང་གསུམ་གང་རུང་ཅིག་བྱུང་ན་ཡང་ཧ་ཅང་གཟབ་གཟབ་བྱ་དགོས་པ་རེད་ཅེས་ལན་དུ་བྲིས་འདུག་གང་ལྟར་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་རྣམས་རྒྱ་ནག་གིས་དྲ་ཚིགས་སྒང་དུ་གཙང་སེལ་བཟོས་པ་དང་། མེ་ཤོར་ཏེ་ཆུ་ཚོད་4་ཙམ་འགོར་བའི་རྗེས་སུ་གཞི་ནས་བོད་རང་སྐྱོང་ལྗོངས་ཞེས་པ་གི་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ། གཙུག་ལག་ཁང་ངམ་ཇུ་ཁང་གི་ཕྱོགས་གཅིག་ལ་མེ་ཤོར་ཡང་རྨས་སྐྱོན་ཤོར་བའི་མི་བྱུང་མེད་ཅེས་ཁ་བྱང་བྲིས་པའི་ཐོག་ནས་ཐིག་ཕྲེང་ཁ་ཤས་ཅན་གྱི་གནས་ཚུལ་ཞིག་སྤེལ་ན་ཡང་། དེའི་ནང་དུ་མེ་ཤོར་དོན་ཅི་ཡིན་མིན་དང་། གཙུག་ལག་ཁང་གི་མེ་ཤོར་སའི་ཕྱོགས་དེ་གང་ཡིན་མིན། དུས་ཡུན་ཅི་ཙམ་ལ་མེ་འབར་བ། མེ་ཤོར་བའི་ཕྱོགས་དེར་རྒྱ་ཕིབས་དང་གྱང་སོགས་ལ་གནོད་སྐྱོན་ཅི་ཙམ་ཤོར་ཡོད་མེད་བཅས་ཁ་གསལ་གཅིག་ཀྱང་བཀོད་མེད་པ་དང་། དེའི་ནང་མི་ལ་སྐྱོན་བྱུང་མེད། རིག་དངོས་ལ་སྐྱོན་བྱུང་མེད་ཅེས་བྲིས་པ་ཙམ་ལས། བོད་མི་རིགས་ཀྱི་སེམས་འཚབ་བླ་ལྷག་བྱེད་བཞིན་པ་གི་གནས་ཚུལ་འདི་ལ་གསལ་བཤད་གང་ཡང་མེད་པ་དང་། མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱས་ཡོད་པ་རེད། ལྷ་སའི་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་པ་ལྟར། མི་རྣམས་ཀྱིས་གཙུག་ལག་ཁང་ཧྲིལ་བོ་ལ་ཇོ་ཁང་ཞེས་འབོད་སྲོལ་ཡོད། གང་ལྟར་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་ས་གི་རྟེན་དང་བརྟེན་པ་གི་མཆོད་ཁང་དང་། ལྷ་མོའི་མགོན་ཁང་། རྒྱལ་བ་བྱམས་པའི་སྐུ་བརྙན། སྲོང་བཙན་སྒམ་པོའི་སྐུ་བརྙན་སོགས་ཡོད་ལ། ཁ་སང་གཙུག་ལག་ཁང་དུ་མེ་ཤོར་བ་བདེན་པ་ཁུངས་ཐུབ་ཀྱི་བརྙན་པར་སོགས་མཐོང་ཐོས་བྱུང་རྒྱུ་ཡོད་པ་ལས། མེ་ཤོར་བ་ཆུང་ཆུང་ཞིག་མིན་པ་དང་། མེ་ཡང་དུས་ཡུན་གང་འཚམ་ལ་འབར་བ། གཙུག་ལག་ཁང་གི་མེ་ལྕེ་མིག་མཐོང་བྱེད་མཁན་ཚོ་ངུ་ངག་འདྲེས་མའི་སྨོན་ལམ་འདེབས་བཞིན་པ་བཅས་མཐོང་རྒྱུ་འདུག་ད་ལྟའི་ཆར་ད་དུང་ཡིན་ན་ཡང་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་རིག་དངོས་ལ་གནོད་སྐྱོན་གང་ཙམ་ཤོར་ཡོད་པ་ལ་སོགས་པ་གསང་བ་བཀག་སྐྱིལ་གྱི་ངང་དུ་བཞག་ཡོད་པ་དང་། ཇོ་བོ་ཤཱཀྱ་མུ་ནེ་ཡི་སྐུ་བརྙན་གཙོ་བྱས་པའི་ལྷ་སའི་གཙུག་ལག་ཁང་དུ་སྐུ་རྟེན་གཞན་དང་རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། གཞན་ཡང་ད་ལྟ་རྒྱ་ནག་གི་གསར་འགྱུར་དྲ་ཚིགས་ཁག་དང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གཙུག་ལག་ཁང་ལ་མེ་ཤོར་བའི་སྐོར་ནས་བཙལ་བ་ཡིན་ན། གོང་ནས་བཤད་པའི་བོད་རང་སྐྱོང་ལྗོངས་ཞེས་པའི་གཞུང་འབྲེལ་གྱིས་སྤེལ་བའི་ཐིག་ཕྲེང་བཞི་ཙམ་ལས་མེད་པའི་གསལ་བསྒྲགས་དེ་ལུང་འདྲེན་གནས་ཚུལ་ཙམ་ལས། གཞན་མི་སྒེར་བ་གི་མཐོང་ཐོས་དང་མི་སྒེར་བའི་བརྙན་པར་སོགས་མཐོང་ཐོས་མེད་པ་རེད། ཡིན་ན་ཡང་རྒྱ་ནག་གི་པེ་ཏུའུ་སྒང་ལ་གནས་ཚུལ་གཅིག་སྤེལ་བའི་ནང་དུ། གཙུག་ལག་ཁང་ལ་མེ་ཤོར་དོན་གང་ཡིན་མིན་དང་། རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་པ་སོགས་བཤད་ཚོད་ཐེབས་ཀྱི་མེད་ཞེས་བྲིས་འདུག་བོད་མི་ཚོར་མཚོན་ན་ཚེ་གཅིག་ལ་ཇོ་བོ་རིན་པོ་ཆེར་ཐེངས་གཅིག་མཇལ་རྒྱུ་བྱུང་ན། ནམ་ཞིག་ཤི་ཡང་འགྱོད་པ་མེད་ཅེས་བཤད་སྲོལ་ཡོད་ལ། ཡང་བོད་མི་ཚོར་མཚོན་ན་བུ་ཕྲུག་གིས་རང་གི་ཕ་མ་ལྷ་སའི་ཇོ་བོ་ལ་མཇལ་དུ་ཁྲིད་ཚེ། དེ་ནི་ཚེ་གང་གི་དྲིན་ཆེན་ཕ་མའི་དྲིན་ལན་འཇལ་བ་ལ་ངོས་འཛིན་བྱེད་སྲོལ་ཡོད། སྔོན་དུས་བོད་མི་ཚོས་ལོ་དང་ཟླ་བའི་ལམ་ཐག་བརྒྱུད་དེ་ལྷ་སའི་ཇོ་བོ་ལ་ཐེངས་གཅིག་མཇལ་བའི་འབད་བརྩོན་བྱ་སྲོལ་ཡོད་ལ། དབུས་ཇོ་བོར་ཐེངས་གཅིག་མཇལ་ན་ཤི་ཡང་འགྱོད་པ་མེད་ཅེས་ལ་སོགས་བོད་མིའི་ངག་རྒྱུན་གྱི་གཏན་ཚིགས་འདི་རྣམས་ལས་ཇོ་བོ་རིན་པོ་ཆེ་དང་གཞན་ཡང་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་གནས་གཙུག་ལག་ཁང་ནི་བོད་མིའི་སེམས་ནང་གི་དད་རྟེན་གྱི་གོ་གནས་ག་ཚོད་བཟུང་ཡོད་པ་ཤེས་ཐུབ་པ་ལྟར། ཡང་སྤྱི་ལོ་2000་ལོར་ལྷ་སའི་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པ་རེད། ཐེངས་འདིར་འཛམ་གླིང་ཤུལ་བཞག་རིག་དངོས་ཁོངས་སུ་ཚུད་ཅིང་བོད་མི་རིགས་ཀྱི་སེམས་ནང་གི་རྩ་ཆེན་དད་རྟེན་བཞུགས་གནས་སུ་མེ་སྐྱོན་ཤོར་བའི་སྐོར་ལ་རྒྱ་ནག་གཞུང་གིས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་དང་། ལྷག་པར་དུ་མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱེད་པ་སོགས་ཀྱི་གནད་འགག་འདི་གང་ལ་ཐུག་མིན་བཤད་ཚོད་མི་ཐེབས་ཀྱང་། ད་ལྟའི་ཆར་གཙུག་ལག་ཁང་གི་རིག་དངོས་ལ་གཏོར་སྐྱོན་ཅི་ཙམ་ཐེབས་ཡོད་མེད་དང་། མེ་སྐྱོན་ཤོར་དོན་ཅི་ཡིན་མིན། རིག་དངོས་རྩ་ཆེན་བཞུགས་ས་གི་གནས་ཆེན་གཙུག་ལག་ཁང་འདི་ལ་རྒྱ་ནག་གཞུང་གིས་མེ་སྐྱོན་སོགས་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་སོགས་གང་འདྲ་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་ཕྱི་ནང་གཡས་གཡོན་གང་ས་ལ་བདེ་འཇགས་ཀྱི་ཆེད་དུ་མེ་གསོད་རུ་ཁག་ཅིག་གྲ་སྒྲིག་ཡོད་ཚུལ་བཤད་དེ། དམག་མི་ཕོན་ཆེན་འགྲེམས་འཇོག་བྱེད་བཞིན་ཡོད་ཀྱང་། ཐེངས་འདིར་མེ་སྐྱོན་དངོས་སུ་ཤོར་བའི་སྐབས་སུ་མེ་དེ་ཡང་ལམ་སང་གསོད་མ་ཐུབ་པ་ལ་སོགས་པ་དང་། མེ་གསོད་རུ་ཁག་དུས་ཐོག་ལ་འབྱོར་མེད་པ་སོགས་ཀྱི་གནས་ཚུལ་ཡང་རིམ་བཞིན་ཐོན་གྱི་འདུག་ཇོ་ཁང་ལ་བོད་མི་ཚོས་ཡོངས་གྲགས་ལ་གཙུག་ལག་ཁང་ཞེས་འབོད་ལ། རྒྱ་སྐད་ནང་དུ་ཏཱ་ཀྲོ་སི་ཞེས་འབོད་བཞིན་པ་ལས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་དུ་ཏཱ་ཀྲོ་སི་ལ་མེ་ཤོར་བའི་དོན་རྐྱེན་ཞེས་ཇོ་ཁང་ངམ་གཙུག་ལག་ཁང་ལ་མེ་ཤོར་བ་དེ་ངོས་ལེན་བྱས་ཡོད་པ་རེད། དེ་སྔོན་1990འི་ནང་ཆབ་སྲིད་ཀྱི་ཉེས་མིང་བཏགས་ནས་ལོ་ངོ་6་ཙམ་རིང་བཙོན་འཇུག་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་མཚོ་མགོན་རྒྱལ་ལགས་ཟླ་བ་སྔོན་མའི་ནང་ཡང་བསྐྱར་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་སྐོར་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་རྣམས་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔོན་སྤྱི་ལོ་2016་ལོའི་ཟླ་12་པའི་ཚེས་22་ཉིན་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལོ་དེའི་ཟླ་12་པའི་ཚེས་9་ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ཡོངས་བསྒྲགས་བྱས་ཡོད་པ་དང་། ད་ལྟ་བོད་ཀྱི་དུས་བབ་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་10་ཉིན་ལོ་55་ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། བཙོན་ཐག་མ་བཅད་པའི་སྔོན་ཏག་ཏག་ལ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་ཁོང་ལ་ངོ་ཐུག་ཏུ་བཅུག་ཡོད་པ་དང་། དེ་ནི་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ལོ་1་ལྷག་འགོར་རྗེས་ཕ་མ་གཉིས་ལ་ངོ་ཐུག་ཏུ་བཅུག་པ་ཐེངས་དང་པོ་དེ་ཆགས་ཡོད་པའི་སྐོར་ཀྱང་འཁོད་འདུག། ཚེ་མགོན་རྒྱལ་འམ་མིང་གཞན་ལ་རྐང་གཞུང་ཨ་ཚེ་རུ་འབོད་པ་ཁོང་ནི་སྤྱི་ལོ་1963་ལོའི་ཟླ་8་པའི་ཚེས་12་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་ཁོངས་སུ་སྐྱེས་ཤིང་། སློབ་ཆེན་མཐར་ཕྱིན་རྗེས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ཀྱི་ནང་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་མྱོང་བ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པའི་རྟགས་མའང་ཐེངས་མང་པོ་བཞེས་མྱོང་མཁན་ཞིག་རེད། དེ་སྔོན་སྤྱི་ལོ་1993་ལོའི་ལོ་འགོར་ཡང་མཚོ་སྔོན་ཞིང་ཆེན་རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་ཚེ་མགོན་རྒྱལ་སོགས་མི་སྐོར་ཅིག་ལ་བོད་ཕྱི་ལོགས་སུ་ཡོད་པའི་གསང་བའི་རྩ་འཛུགས་ཁག་ལ་ངན་འབྲེལ་བྱས་ཏེ། བོད་རང་བཙན་གྱི་ཆེད་མདོ་སྨད་གཞོན་ནུའི་ཆུ་ཕུད་ཚོགས་པ་ཟེར་བ་ཞིག་བཙུགས་ཡོད་པའི་ཉེས་མིང་བཏགས་ནས་ཁོ་ལོ་ངོ་6་གི་རིང་བཙོན་འཇུག་བྱས་ཡོད་པ་དང་། སྤྱི་ལོ་1999་ལོར་ཁོང་བཙོན་གྲོལ་ཐོབ་རྗེས། རྐང་ཚ་གཙོས་པའི་མཚོ་བྱང་ས་ཁུལ་གྱི་དབང་པོ་སྐྱོན་ཅན་རྣམས་ལ་སེམས་ཤུགས་སྤར་བ་དང་། ཁོ་ཚོའི་ནུས་སྟོབས་འདོན་སྤེལ་བྱེད་ཐབས་ཀྱི་ལས་གཞི་ཞིག་འགོ་འཛུགས་ཡོད་པ་མ་ཟད། རིམ་པས་དབང་པོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཞིག་བཙུགས་ཏེ། ཞིང་ཆེན་རིམ་པ་བརྒལ་ནས་རྒྱ་ནག་གི་ནང་འཁྲབ་སྟོན་བྱས་ཡོད་ཀྱང་། ཁོང་ལ་རྒྱ་གཞུང་གིས་འགོག་རྐྱེན་སྣ་མང་བཟོས་སྟབས། ཚོགས་པ་དེ་མཇུག་མཐར་རྒྱ་གཞུང་ལ་རྩིས་སྤྲོད་བྱེད་དགོས་བྱུང་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་པའི་གནས་ཚུལ་དང་། སྤྱི་ལོ་2016་ལོའི་ཟླ་12་པའི་ཚེས་9་ཉིན། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་བསྐྱར་དུ་འཛིན་བཟུང་བྱས་ཏེ། ཟླ་8་ལྷག་ལ་བཀག་ཉར་བྱས་ཡོད་པ་དང་། སྤྱི་ལོ་2016་ལོའི་ཟླ་5་པའི་ཚེས་3་ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་བྱ་རྒྱུ་ཡིན་སྐོར་བསྒྲགས་ཡོད་ཀྱང་། སྐབས་དེར་ཚེ་མགོན་རྒྱལ་གྱི་ཕ་མ་དང་ཉེ་འབྲེལ་ཚོས་སྐད་མ་བཏང་བར་གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་གྱི་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོས་ཁོང་འཛིན་བཟུང་བྱས་ཏེ། རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཞིག་རེད། འདི་ལོའི་ལོ་གསར་དེ་བཞིན་བོད་རིགས་དང་སོག་པོ། ཀལ་མུག། བུ་རི་ཡ། ཏུ་བ་བཅས་མཉམ་དུ་འཁེལ་གྱི་ཡོད་སྟབས། ཚང་མས་གཅིག་སྒྲིལ་གྱི་ལོ་གསར་ཞེས་མོ་སི་ཀོ་ནང་ཐུན་མོང་གི་རྟེན་འབྲེལ་མཛད་སྒོ་གནང་བའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འདི་ལོ་བོད་དང་སོག་པོ། བུ་རི་ཡ། ཀལ་མུག། ཏུ་བ་བཅས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཀལ་མིག། ཏུ་བ་བཅས་ཀྱི་མི་རིགས་ཚོས་འདི་ལོའི་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག། འདིའི་སྐོར་ལ་ང་ཚོས་ར་ཤི་ཡ་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལོ་ས་ཁྱི་ལོའི་ཨ་ནི་གནམ་ལོ་གསར་ཚེས་དེ་རྣམ་པ་ཚོས་ཨ་ནི་ཆིག་སྒྲིལ་གྱི་ལོ་གསར་གྱི་མིང་ཐོག་ནས་འདུག་སེ་སྲུང་བརྩི་དགའ་སྟོན་ཞུས་གནང་བཞག། ཨ་ནི་རྣམ་པ་ཚོས་ད་ལོ་ལོ་གསར་འདི་ཆིག་སྒྲིལ་གྱི་ལོ་གསར་ཟེར་ན་ག་རེ་བྱས་ནས་བཏགས་གནང་བ་རེད། ད་འདི་ང་ཚོ་གཅིག་སྒྲིལ་ལོ་གསར་ཟེར་ནས་ང་ཚོ་བཏགས་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཟེར་ན། ད་འདི་ང་ཚོ་སོག་པོ། ཨ་ནི་དེ་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། ཁལ་མུག། བུ་རི་ཡ། ཐུ་བ། ང་ཚོ་ཚང་མ་ལོ་ད་ལོ་ད་གསར་ཚེས་འདི་ད་དུས་གཅིག་པ་གཅིག་ལ་འཁེལ་གནང་བ་རེད། ལོ་གསར་ཚེས་པ་གཅིག་དེ་ད་དུས་མཉམ་གཅིག་པ་རེ་ཆགས་དུས་གང་ལ། ཨ་ནི་དེའི་རྗེས་ལ་ཡ་ད་ ད་ང་ཚོ་ཆོས་དང་རིག་གཞུང་དང་དེ་གི་དེ་ད་ཚང་མ་གཅིག་པ་འགྲོ་སོང་ཙང་ཨ་ནི་ང་ཚོ་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ང་རང་ཚོ་ཅིག་མི་རིགས་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་དང་ད་ག་ནང་བཞིན་ང་ཚོ་དེ་ལ་ཡོད་པའི་ད་ང་ཚོ་བུར་ཡ་ཐུ་བ་ཁལ་མུག་དེ་གི་དེ་ཚང་མ་ལོ་ཅིག་གི་གཅིག་གིས་གཅིག་གི་ངོ་སྤྲོད་ཡོང་ཡ་དང་རྒྱུས་ཡོད་ཆགས་ཡ་གི་ཆེད་དུ་ད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་ཚོ་སྲུང་བརྩི་བྱས་ཅིག་རྒྱུ་མཚན་གཅིག་འདུག་ཅིག་ཆགས་བསྡད་ཡོད་རེད། སྐབས་རེ་ད་ལྟ་སོག་པོ་དང་བོད་པའི་གི་ད་ཅིག་སྤྱིར་བཏང་ད་ཁོ་རྩིས་དར་སྟངས་འགྲོ་དེ་ད་ཁོ་བོད་ནས་ད་སོག་པོ་འདུག་ཆགས། སོག་པོ་ནས་འདུག་ཨུ་རུ་སུ་འདུག་དར་བ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ཁོ་རང་ཚོ་ཅིག་སོག་ཡུལ་དང་ད་ཅིག་ཧོར་ཟླ་བརྩི་སྟངས་དང་ད་དེ་ང་ཚོ་བོད་པའི་གི་ཡང་རྩིས་བཀོད་སྟངས་དེ་ཏོག་ཙམ་ཁ་ཁ་རེ་ཅིག་ཆགས་ཅིང་ཡང་སྐབས་རེ་སྐབས་རེ་ཁོ་ཉི་མ་གཅིག་གཉིས་ཙམ་ཕར་ཚུར་ཁྱད་པར་འགྲོ་ཡ་འདྲ་བོ་དང་ཡང་ཟླ་བ་གཅིག་ཙམ་ཅིག་ཁྱད་པར་འགྲོ་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཟླ་ཉིན་ལོ་དང་ད་ལོ་དེ་ང་ཚོ་སོག་པོ་དང་བོད་པ་དང་ད་དེ་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས་བུར་ཡ་ཐུ་བ་ཁལ་མུག་དེ་གི་དེ་ཚང་མ་ད་དེ་ང་ཚོ་ལོ་གསར་དེ་དུས་གཅིག་ལ་འཁེལ་བ་འདྲ་བོ་ཅིག་ཆགས་བསྡད་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ལོའི་གི་ཆིག་སྒྲིལ་གྱི་ལོ་གསར་དེ་དགའ་སྟོན་ག་རེ་ག་རེ་གནང་ཡོད་ན་ག་འདྲས་གནང་ཡོད་པ་ཡིན་ན། ད་འདི་ང་ཚོས་སྤྱིར་བཏང་ད་ཁོ་ད་ཚེས་པ་1་ད་ལོ་གསར་གྱི་ཚེས་པ་1་འདི་ད་ཁོ་ལས་ཀ་བྱེད་པའི་ད་ཉིན་མོ་འདྲ་ཅིག་འཁེལ་བསྡད་ཙང་དེ་སོང་ཙང་ང་ཕ་གི་ཀལ་མུག་ལ་ཡ་ད་ཕ་གི་ལོ་གསར་ལ་ཡ་འདུག་ཕར་ཅིག་བཅར་དགོས་འདྲ་ཅིག་བྱུང་སོང་། ཕ་གི་མཛད་སྒོ་དང་ད་སྦྲགས་བྱས། འདི་ང་ཁ་སང་འདི་གཟའ་སྤེན་པ་ཉི་མའི་གི་དེ་གུང་སེང་འདི་ལ་ཡང་ཚུར་ཡོང་བྱས་ནས་གཟའ་ཉི་མ་ལ་ཡང་ང་ཚོ་ད་སྲུང་བརྩི་བྱས་འདུག་གོ་སྒྲིག་རེ་ཅིག་བྱས་པ་རེད། ད་དེ་ལ་ཡང་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། མཛད་རིམ་འདྲ་བོ་དུ་མ་སོང་ན་ཅིག་མང་པོ་ཅིག་ཚུར་འཛོམས་ཡག་འདྲ་བོ་ཅིག་འདུག་བཟོ་ཡ་དེ་ང་ཚོས་ད་ནང་ཆོས་ཀྱི་ཆོས་བཤད་བྱེད་ཡ་ཅིག་བྱས། ཨ་ནི་དྲི་བ་དྲིས་ལན་བྱས་བྱས། འདིའི་རྗེས་ལ་ཡང་ཨ་ནི་ཅིག་གི་ལུང་པ་སོ་སོ་གི་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ཅིག་འདི་འདྲ་ཞུ་ཡ་འདྲ་བོ་ཅིག་འདུག་གོ་སྒྲིག་རེ་ཅིག་ཞུས་པ་རེད་ལགས། ཨ་ལས། ཨ་ནི་ད་ལྟ་ནང་ཆོས་ཀྱི་ཆོས་བཤད་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ད་རེས་ཀྱི་འདི་མཛད་སྒོའི་ནང་ལ་མི་ག་ཚོད་ཕེབས་ཐུབ་ཡོད་པ་ཡིན་ན། ད་མི་ཆ་བཞག་པ་ཡིན་ན་མི་400་ལྷག་ཙམ་ཅིག་འདུག་འཛོམས་ཤག་ཨ་ནི་ང་ཚོས་འདི་ཆོས་བཤད་བྱས་དེ་ད་ང་རས་བྱས་འདུག་ཞུས་པ་ཡིན། འདི་སོང་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་ཕ་གི་ད་གཞས་སྣ་འཁྲབ་སྟོན་ཅིག་སྤྱན་འབུལ་ཞུ་ཡ་དེ་གི་དེ་ཨ་ནི་ཚོགས་པ་རུ་ཁག་ཁག་མང་པོ་ཅིག་གི་འདུག་མཉམ་རུབ་ཐོག་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ད་ལྟ་དེ་སྲུང་བརྩི་བྱེད་ཡ་དེ་ང་རང་ཚོ་དོན་གཅོད་གཅིག་པུ་ཙམ་མིན་པར་ད་ག་ནང་བཞིན་གྱི་ས་གནས་ཀྱི་ད་གཞོན་ནུའི་ལྷན་ཚོགས་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཅིག་གི་བུར་ཡད་ཀྱི་ཅིག་གི་སློབ་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་ཁོ་རང་ཚོ་ཅིག་ཚོགས་ཆུང་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་ཅིག་མཉམ་རུབ་ཐོག་ནས་ང་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་བྱེད་ག་བྱས་བྱས་ང་ཚོ་འདུག་གོ་བསྡུར་བྱས་བྱས་འདུག་གོ་སྒྲིག་ཞུས་བཞག་པ་ཅིག་རེད་ལགས། ཨ་ལས། ཨ་ནི་དུས་ཆེན་འདི་ལ་ཨ་ནི་ང་རང་ཚོའི་སོག་པོ་བྱས་ཏུ་བ་བྱས་བུར་ཡད་མི་རིགས་འདི་གས་འདི་གས་ཨ་ནི་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དོ་སྣང་ད་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཅིག་གནས་ཚུལ་གསར་པ་དེ་འདྲའི་གང་ཡང་མ་རེད། ད་བོད་དང་ང་ཚོ་བར་ལ་ཡ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་དེ་ད་ཚང་མ་ལོ་ད་ཤེས་ཤག་ཤག་རེད་ཅིག་རེད། ད་དེ་ད་རེས་སྤྱིར་བཏང་ང་ཚོས་ད་རེས་འདུ་འཛོམས་བྱས་ཏེ་ང་ཚོས་ཆེད་མངགས་དེ་ད་གཞོན་ནུ་ཚོ་ལ་ཡ་ད་དམིགས་བསལ་གྱི་ང་ཚོས་ཅིག་དོ་གཟབ་དེ་བྱས་བྱས་ད་ཁོ་ཚོ་ལ་ཡ་ད་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཀྱི་འདུག་ཁོ་ཚོའི་ཡིན་ན་ཡང་ཏོག་ཙམ་ཅིག་དོ་སྣང་སླེབས་ཡ་ལ་ཡ་ང་ཚོས་ཏོག་ཙམ་ཅིག་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། དེ་སོང་ཙང་སྤྱིར་བཏང་ད་ཁོ་མི་ག་རེ་ཟེར་དགོས་རེད། 400་ལྷག་ལྷག་ཞིག་བྱུང་བ་རེད། ད་དེའི་ནང་ནས་ད་ཁོ་མང་ཆེ་ད་གཞོན་ནུ་རྐྱང་རྐྱང་རེད། ད་ལོ་20་རྩ་གྲངས་ནང་ལ་ཡོད་བསྡད་པའི་དེ་འདྲའི་འདྲ་བོ་ཅིག་དེ་ཤ་སྟག་འདྲ་བོ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ད་དེ་མོ་སི་ཀོ་རང་ལ་ཡ་ད་སྤྱིར་བཏང་ང་ཚོ་མི་རིགས་ད་བཞུགས་མཁན་ད་ཕྱག་ལས་གནང་མཁན་ད་སློབ་སྦྱོང་གནང་མཁན་ད་དེ་འདྲའི་ཁོ་ཁྲི་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། ད་ཕལ་ཆེར་ནང་པའི་སྤྱི་མཐུན་རྒྱལ་ཁབ་གསུམ་ཚང་མ་བསྡོམས་བྱས་ད་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་རེས་དེ་ང་ཚོའི་དམིགས་སུ་ག་རེ་ཟེར་དགོས་རེད། ཅིག་ཚོགས་ཁང་ཡང་ཆེན་པོ་ཧ་ཅང་ཆེན་པོ་རང་ཡང་རག་གི་མི་འདུག་དེ་རག་པ་ཡིན་ནའི་ང་ཚོས་གྲོས་དོན་དང་དེ་འདྲའི་ཐོག་ཏོག་ཙམ་དཀའ་ངལ་རེ་འཕྲད་བསྡད་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཅིག་གོ་སྒྲིག་བྱས་པ་འདི་ལ་དཔག་པའི་དཔག་ཚོད་ཀྱིས་ང་ཚོ་འདུག་གོ་སྒྲིག་ཞུས་པ་ཅིག་ད་མི་400་ལྷག་ལྷག་ཅིག་ད་ང་ཚོ་འདུག་ཅིག་ཚོད་དཔག་བྱས་ཅིག་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ལགས་ལགས་སོ། འདི་ལོ་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ་ཨ་ནི་ཏུ་ཝ་བྱས་བུ་རི་ཡད་བྱས་ཀལ་མུག་བྱས་ད་ག་ནང་བཞིན་སོག་པོ་བཅས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་དགའ་སྟོན་སྲུང་བརྩི་ཞུས་གནང་ཤག་འདིའི་སྐོར་ལ་ང་ཚོས་ར་ཤི་ཡའི་ནང་ལ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ནི་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཏེ་ལོ་རིན་པོ་ཆེ། ཨ་ནི་རྣམ་པ་ཚོས་འདི་ལོའི་ཆིག་སྒྲིལ་གྱི་ལོ་གསར་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་དུ་ཐེ་ཇུས་བྱེད་ཤུགས་ཆེ་བར་འགྲོ་སྟངས་ལ་གཞིགས་ཏེ། རྒྱ་གར་གྱིས་གནད་ཡོད་སི་ཤེལ་མཚོ་གླིང་དུ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུ་ཡིན་འདུག་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་ས་མཚོ་གང་སར་རྒྱ་སྐྱེད་རིང་ལུགས་ལག་བསྟར་བྱས་དང་བྱེད་བཞིན་པའི་ནང་། རྒྱ་གར་དང་འབྲེལ་བའི་རྒྱ་གར་རྒྱ་མཚོའི་ཁུལ་དུའང་ལག་པ་བརྐྱང་གི་ཡོད་པ་བཅས་ནི། རྒྱ་གར་གྱི་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས། ད་ཆ་རྒྱ་གར་གྱིས་ཤར་ཨ་ཧྥེ་རི་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་1650་ཙམ་གྱི་སར་ཆགས་པའི་སེ་ཅི་ལིས་མཚོ་གླིང་གི་ནང་ལ། སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུར། ཟླ་བ་སྔོན་མའི་ནང་ལ་སེ་ཅི་ལིས་ཡི་གཞུང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ཆོག་མཆན་ཐོབ་ཡོད་པ་རེད། ད་རེས་ཀྱི་གྲོས་མཐུན་དེ་ནི་རྒྱ་གར་དང་མཚོ་གླིང་རྒྱལ་ཁབ་དེའི་དབར་ཉེ་བའི་ལོ་ཤས་ཀྱི་རིང་ལ་གོ་བསྡུར་རབ་དང་རིམ་པ་ཞིག་བྱས་པའི་མཇུག་འབྲས་ཤིག་ཡིན་འདུག་མཚོ་གླིང་དེར་རྒྱ་གར་གྱི་དམག་དོན་རྟེན་གཞི་གསར་རྒྱག་བྱེད་དགོས་པའི་རྒྱུ་མཚན་ནི། མཚོ་གླིང་དེ་བཞིན་ཧ་ཅང་གནད་འགག་རང་བཞིན་གྱི་ས་ཁུལ་ཞིག་ཏུ་གྱུར་གྱི་ཡོད་པ་དེ་ཡིན་པ་རེད། རྒྱ་གར་ནི་རྒྱ་གར་རྒྱ་མཚོ་ཆེན་མོའི་དབུས་སུ་ཆགས་ཡོད་པར། རྒྱ་གར་དང་ཉེ་འཁྲིས་ཀྱི་ཧོར་མུཛ་མཚོ་འགག་དང་མ་ལ་ཁ་དང་། བཱབ་ཨི་མན་དབ་མཚོ་འགག་ཐེ་བའི་འཛམ་གླིང་གི་རྡོ་སྣུམ་མཁོ་འདོན་གྱི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མཚོ་འགག་དེ་དག་བརྒྱུད་དེ་རྒྱ་གར་རྒྱ་མཚོའི་ནང་ལ་འཛུལ་གཏོང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གྲུ་གཟིངས་ལས་དོན་ལྷན་ཁང་གིས་བྱས་ན། རྒྱ་གར་གྱི་ཚོང་ལས་ཀྱི་བརྒྱ་ཆ་95་ཙམ་དང་། དེ་བཞིན་ཚོང་འབྲེལ་ལས་དོན་གྱི་རིན་འབབ་བརྒྱ་ཆ་70་ཙམ་ཞིག་ནི་རྒྱ་གར་རྒྱ་མཚོ་བརྒྱུད་དེ་གཉེར་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག་བྱས་ཙང་རྒྱ་གར་རྒྱ་མཚོའི་མཚོ་འགག་དང་ཉེ་འཁྲིས་ཀྱི་རང་དབང་ཅན་གྱི་མཚོ་གླིང་ཁག་གི་མཚོ་ཁའི་དབར་ཚོང་ལས་གཉེར་བདེ་པོ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་སྐྱེད་ཤུགས་ཆེ་བཏང་དང་གཏོང་མུས་ལྟར། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་ཅིག་དང་ཡང་ཚོང་འབྲེལ་གྲོས་མཐུན་བཞག་རྒྱུས་མཚོན་པའི་ཚོང་འབྲེལ་ཤུགས་ཆེ་གཉེར་བཞིན་ཡོད་པ་དེ་ཐོག་ནས། རྒྱ་གར་གྱི་མཚོ་ཐོག་ཚོང་ལས་ལ་གནོད་སྐྱོན་དོ་ཕོག་གཏོང་སྲིད་པའི་གནས་སྟངས་ཤིག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པའི་གཏམ་བཤད་བྱས་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་ནི། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མཚོ་འགག་མོལ་དིབ་སི་ནང་ལ་ཚོང་འབྲེལ་གྱི་ས་ཁུལ་འཛིན་པ་དེ་ཡིན་པ་རེད། མོལ་དིབ་སི་མཚོ་གླིང་ནི་ཤྲི་ལང་ཀ་ལྟར་ད་བར་དུ་རྒྱ་གར་གྱི་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེང་སང་མཚོ་གླིང་དེ་ནི་རྒྱ་ནག་གི་ཕྱོགས་སུ་ཉེ་བར་བསྐྱོད་དེ། པེ་ཅིང་གི་རྒྱ་སྐྱེད་རིང་ལུགས་ཀྱི་ལས་གཞི་རྒྱུད་གཅིག་ལམ་གཅིག་གི་ནང་ལ་མ་རྩ་འཛུགས་འདོད་ཆེན་པོ་བྱེད་མཁན་ཞིག་ཆགས་ཡོད་པར་བརྟེན། ཡུལ་དེའི་ཕྱོགས་འགལ་བའི་འགོ་ཁྲིད་མོ་ཧམ་མད་ན་སིད་ཡིས། ཡུལ་དེའི་སྲིད་འཛིན་ཨབ་དུ་ལ་ཡ་མིན་གྱི་གཞུང་གིས། མོལ་དིབ་མཚོ་གླིང་འདི་རྒྱ་ནག་ལ་ཚོང་སྦྱོར་བྱེད་ཀྱི་འདུག་ཅེས་སྐད་ཅོར་བརྒྱབ་སྟེ་ངོ་རྒོལ་བྱས་པ་ལྟར་ཡིན་པ་རེད། བྱས་ཙང་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་སྐྱེད་དང་གནོན་ཤུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པའི་སྐབས་དེར། རྒྱ་གར་གྱིས་སེ་ཅི་ལིས་མཚོ་གླིང་གི་ནང་ལ་དམག་དོན་རྟེན་གཞི་ཞིག་གསར་འཛུགས་ཀྱི་ཐོག་རྒྱ་གར་རྒྱ་མཚོ་ཆེན་མོ་བརྒྱུད་དེ་སོ་སོའི་ཚོང་ལས་ཀྱི་བྱ་སྤྱོད་ཁག་གཉེར་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་འདུག་རྩ་བའི་ད་རེས་བཞག་པའི་གྲོས་མཐུན་དེའི་ནང་དོན་རེ་རེ་བྱས་ཏེ་ཕྱིར་བསྒྲགས་བྱས་མེད་པ་ཡིན་ན་ཡང་། གནས་ཚུལ་ཐོན་པ་ཁག་ལ་གཞིགས་ན། ད་རེས་ཀྱི་ལས་དོན་དེ་ནི་ཡུལ་དེ་གཉིས་དབར་ཟུང་འབྲེལ་གྱི་ཐོག་ནས་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་འོག་མཚོ་ཐོག་ཇག་བཅོམ་བཀག་འགོག་དང་། ཁྲིམས་འགལ་གྱི་ཉ་འཛིན་མཁན་ལ་ཚོད་འཛིན་དམ་དྲག་དང་། གཞན་ཡང་དུག་རྫས་དང་མི་ནག་ཚོང་བཀག་འགོག་སོགས་བྱེད་རྒྱུ་ཚུད་ཡོད་འདུག། ཨོ་སི་ཁྲུ་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་བཅས་ནས་རྒྱ་ནག་གིས་ཨ་སྒོར་ཐེར་འབུམ་མང་པོ་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་དེ་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱ་རྒྱུ་ཡོད་པ་དང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་དང་ཁྱབ་འགྲོ་བཞིན་ཡོད་པ་དེར་ཁ་གཏད་གཅོག་རྒྱུའི་ཐབས་ཤེས་ཤིག་ཡིན་པ་དང་། ཨོ་སི་ཀྲོ་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་ལུང་འདྲེན་བྱས་ཏེ་ གནས་ཚུལ་སྤེལ་ཡོད་པ་དེ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དང་། ཡུལ་དེའི་ཨ་སྒོར་ཐེར་འབུམ་མང་པོའི་འཛུགས་སྐྲུན་ལས་གཞི་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་དེར་ཁ་གཏད་གཅོག་རྒྱུར་ཨོ་སི་ཁྲི་ལི་ཡས་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་མཉམ་གྲོས་མོལ་བྱས་ཏེ། ཐུན་མོང་གི་མངའ་ཁུལ་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་འཆར་གཞི་བྱ་བཞིན་ཡོད་པ་རེད་འདུག། དེ་ཡང་ཨོ་སི་ཁྲི་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་གིས་རྒྱ་ནག་གི་ཨ་སྒོར་ཐེར་འབུམ་མང་པོའི་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱ་བཞིན་ཡོད་པ་དང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དེར་ཁ་གཏད་གཅོག་རྒྱུའི་ཐབས་ཤེས་ཤིག་ཡིན་པ་ཨོ་སི་ཁྲི་ལི་ཡ་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་གིས་གསུངས་པ་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་ཡོད་པ་རེད་འདུག། བདུན་ཕྲག་འདིའི་གཟའ་མཇུག་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་མཱལ་ཁམ་ཊོན་བུལ་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས། འཆར་གཞི་འདི་སྲིད་འཛིན་ཌོ་ནལ་ཊམ་དང་བཀའ་བསྡུར་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་པ་དང་ཆབས་ཅིག་མངའ་ཁུལ་གྱི་དཔལ་འབྱོར་ཟླ་གྲོགས་ཤིག་ཐེ་གཏོགས་ཡོད་པའི་འཆར་གཞི་དེ་ད་ལྟ་གཞི་ནས་གྲོས་མོལ་བྱ་བཞིན་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་པའི་སྐབས། འཆར་གཞི་འདི་གསལ་བསྒྲགས་བྱ་རྒྱུ་ཐག་གཅོད་ཡོང་རྒྱུ་མིན་པ་གོང་ཞུས་མཚན་སྨོས་མ་གནང་བའི་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་ཡོད་པ་ལུང་འདྲེན་བྱས་ཡོད་པ་དང་། དེ་ལྟར་ཡིན་ནའང་དཔོན་རིགས་དེ་ཡིས་ལས་འཆར་དེ་འཚམས་གཟིགས་འདིའི་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་ཊོན་བུལ་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བཀའ་བསྡུར་གནང་རྒྱུའི་གྲོས་གཞི་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། གནས་ཚུལ་འབྱུང་ཁུངས་ཀྱི་ཁ་སྣོན་དུ་བརྗོད་ཡག་ལ། འཆར་གཞི་དེར་གདམ་ག་བྱས་པའི་ཐ་སྙད་དེ་རྒྱ་ནག་གི་རྒྱུད་དང་ལམ་གསར་གཏོད་ལས་གཞི་དེར་ཁ་གཏད་ཞེས་མ་ཡིན་པར་གདམ་ག་ཞེས་བརྗོད་རྒྱུ་ཡིན་པ་དང་། རྒྱ་ནག་གི་རྨང་གཞི་འཛུགས་སྐྲུན་ལས་གཞི་བྱེད་ཆོག་གི་མེད་པ་སུ་ཞིག་གིས་བརྗོད་ཀྱི་མེད་པ་དང་། རྒྱ་ནག་གིས་གྲུ་ཁ་བཟོ་སྲིད་པ་དང་། དེ་རང་དཔལ་འབྱོར་གྱིས་འཚོ་རྒྱུ་ཁག་པོ་ཡིན་པ་རེད། ཡིན་ནའི་ང་ཚོས་གྲུ་ཁ་དེ་ཚོ་དང་འབྲེལ་མཐུད་བྱ་རྒྱུའི་གཞུང་ལམ་དང་མེ་འཁོར་ལྕགས་ལམ་བཟོས་ཏེ། དེ་ཚོ་དཔལ་འབྱོར་གྱི་འཚོ་གནས་ཐུབ་པ་ང་ཚོས་བཟོ་ཐུབ་རྒྱུ་ཡིན་པའི་སྐོར་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་ཨོ་སི་ཀྲོ་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། དེའི་བར་ན་ཉི་ཧོང་གིས་རང་གི་གཞུང་འབྲེལ་ཡར་རྒྱས་རོགས་རམ་ལས་གཞི་དེ་སྤུས་ཀ་ཚད་མཐོ་པོ་ཡོད་པའི་རྨང་གཞི་འཛུགས་སྐྲུན་ཐེབས་པའི་རྒྱ་ཆེ་བའི་རང་དབང་དང་གུ་ཡངས་ཅན་གྱི་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་སྐུལ་སྤེལ་བྱ་རྒྱུར་བེད་སྤྱོད་བྱ་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་དེ་ཨ་མི་རི་ཀས་རྒྱབ་གཉེར་བྱས་ཡོད་པ་མ་ཟད། དེས་རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་ལ་ཁ་གཏད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཕྱི་ལོ་2013ལོར་ཀ་ཛ་ཁ་སི་ཐན་ནང་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་གཏམ་བཤད་བྱས་པའི་སྐབས། དཔལ་འབྱོར་ལས་གཞི་དེ་ཐོག་མར་འགྲེལ་བརྗོད་བྱས་ཡོད་པ་དང་། རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་འཆར་གཞི་དེ་རྒྱལ་ཁབ་60ལྷག་ནང་ཚོང་ལས་འབྲེལ་མཐུད་དང་གོ་ལའི་སྐྱེལ་འདྲེན་བཟོ་སྐྲུན་དང་མ་འཛུགས་བྱས་པའི་བརྒྱུད། ཨེ་ཤི་ཡའི་རྒྱལ་ཁབ་རྒྱལ་སྤྱིའི་སྡིངས་ཆ་ཐོག་འགན་ཆེན་པོ་ལེན་རྒྱུའི་ལམ་ཞིག་ཡིན་པ་རེད། སྲིད་འཛིན་ཞི་ཅིན་ཕིང་ཡིས་སྔ་ལོ་སྤྱི་ཟླ་5པའི་ནང་ལས་འཆར་འགོ་འཛུགས་ཀྱི་ཆེས་མཐོའི་ལྷན་ཚོགས་སྐབས། འཛམ་གླིང་གི་འགོ་ཁྲིད་གདན་ཞུ་བྱས་ཏེ། དཔལ་འབྱོར་ལས་གཞི་དེ་གཞི་རྒྱ་ཆེན་པོས་སྐུལ་སྤེལ་བྱས་ཡོད་པ་མ་ཟད། ལས་འཆར་དེའི་ཆེད་ཨ་སྒོར་ཐེར་འབུམ་124མ་འཛུགས་བྱ་རྒྱུའི་ཁས་ལེན་དང་། སྤྱི་ཟླ་10པའི་ནང་གཞུང་འཛིན་དམར་ཤོག་ཚོགས་པའི་རྩ་ཁྲིམས་ནང་ལ་ཡང་བཀོད་ཡོད་པ་རེད་འདུག། ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲེ་ལི་ཡས་རྒྱ་ནག་གིས་མཁོ་སྤྲོད་བྱས་པའི་མངའ་ཁུལ་གྱི་རྨང་གཞི་འཛུགས་སྐྲུན་ལས་གཞིའི་མ་འཛུགས་གདམ་ག་གཞན་ཞིག་འབྲེལ་མཐུད་དང་ཉེན་སྲུང་གི་མཉམ་ལས་གཏིང་ཟབ་རུ་གཏོང་རྒྱུའི་ཕྱོགས་བཞིའི་གྲོས་མོལ་ཉེ་ཆར་བསྐྱར་གསོ་བྱས་ཡོད་པ་དང་། མཉམ་ལས་དང་སྲུང་སྐྱོབ་སྐོར་གྲོས་བསྡུར་བྱ་རྒྱུར་གོང་ཞུས་རྒྱལ་ཁབ་བཞིའི་སྐུ་ཚབ་ཐོག་མར་ལོ་ངོ་བཅུ་ཕྲག་གཅིག་གོང་ཐུག་འཕྲད་གནང་ཡོད་པ་དེས། རྒྱ་ནག་ལ་སུན་གཙེར་ཆེན་པོ་བྱུང་ཡོད་པ་དང་། དེས་རང་མདུན་སྐྱོད་བྱ་རྒྱུར་མངའ་ཁུལ་དམངས་གཙོ་ལྡན་པའི་རྒྱལ་ཁབ་ཚོས་བཀག་སྡོམ་བྱ་རྒྱུའི་ཐབས་ཤེས་ཤིག་ཡིན་པ་རྒྱ་ནག་གིས་མཐོང་ཡོད་པ་དང་། ཕི་ལི་ཕིན་གྱི་རྒྱལ་ས་མ་ནི་ལ་ནང་སྔ་ལོའི་སྤྱི་ཟླ་11ནང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་དང་ཤར་ཨེ་ཤི་ཡའི་ཆེས་མཐོའི་ལྷན་ཚོགས་ཚོགས་པའི་ཞོར་འཕྲོས་དུ་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲི་ལི་ཡའི་དཔོན་རིགས་རྣམས་ལྷན་འཛོམས་ཀྱིས་གྲོས་མོལ་གནང་ཡོད་པ་རེད་འདུག། ཕྱི་ཚེས་19ཉིན་ཐའེ་ཝན་ནས་གནས་ཚུལ་སྤེལ་གསལ་ལ། ཨི་ཊ་ལིའི་གསར་ཤོག་ཞིག་ནང་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་དང་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་གཉིས་དབར་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་ཕྱོགས་ཐོག་གྲོས་མོལ་བྱུང་ཡོད་པའི་སྐོར་ལ། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་ཚགས་པོའི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡོད་པ་དང་། གལ་ཏེ་གྲོས་མཐུན་དེར་མིང་རྟགས་བཀོད་དེ་ལམ་ལྷོང་བྱུང་བ་ཡིན་ན། དེས་ཡེ་ཤུའི་གདན་སར་ཡོད་པའི་ཐའེ་ཝན་གྱི་གཞུང་ཚབ་ས་གནས་གཞན་དུ་སྤོ་དགོས་པ་ཆགས་རྒྱུ་ཡིན་པའི་སྐོར་གཤམ་ལ་སྙན་སྒྲོན་གནང་གི་རེད། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཨན་ཌྲུ་ལི་གིས་ཨི་ཊ་ལི་ཡན་གསར་ཤོག་ཀོ་རི་ཡེ་རེ་ཌི་ལ་སེ་ར་ཞེས་པའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་དང་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་གཉིས་དབར། རྒྱ་ནག་ནང་ཡེ་ཤུ་གི་ཆོས་དཔོན་བསྐོ་ཕྱོགས་ཐད་ལ་གྲོས་མོལ་བྱུང་སྟེ། ཟླ་བ་རྗེས་མའི་ནང་ གྲོས་མཐུན་དེར་མཚན་རྟགས་བརྒྱབ་རྒྱུ་ཡིན་པ་དེར། ཐའེ་ཝན་ཕྱོགས་ནས་གྲོས་མཐུན་དེར་ཞིབ་ཚགས་པོས་དོ་སྣང་དང་ཉམས་ཞིབ་བྱེད་ཀྱི་ཡོད་པ་བཤད་འདུག་ཨི་ཊ་ལིའི་གསར་ཤོག་དེའི་ནང་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ཀྱིས་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་རྒྱུ་དེ་རྒྱ་ནག་པེ་ཅིན་གཞུང་གི་མོས་མཐུན་ཡོད་པའི་ཐོག་ནས་བསྐོ་གཞག་བྱ་རྒྱུར་མོས་མཐུན་བྱས་ཡོད་པ་རེད་ཅེས་གནས་ཚུལ་བཀོད་འདུག་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་ཧོ་ལི་སི་ཞེས་པའི་མིང་འབོད་བྱ་འདོད་མེད་པའི་དཔོན་རིགས་མཐོ་གྲས་ཤིག་གིས་ད་ལམ་གྱི་གྲོས་མོལ་འདིའི་སྐབས་ཆབ་སྲིད་དང་འབྲེལ་བའི་གནས་བབ་གང་ཡང་གྲོས་བསྡུར་བྱས་མེད། ཡིན་ན་ཡང་གནད་དོན་དེ་ནི་སྔ་ཕྱི་མ་གཏོགས་ཡོང་རྒྱུ་རེད་ཅེས་བཤད་འདུག་ཁོང་གིས་ད་དུང་ཐའེ་ཝན་མཉམ་དུ་ད་ལྟ་འབྲེལ་བ་གཏིང་ཟབ་ཡོད་པ་དང་། ཡོ་རོབ་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་འབྲེལ་བ་ཡོད་པ་བླ་ཆེན་པོབ་ཀྱི་གདན་ས་གཅིག་པུ་ཡིན་པས་འབྲེལ་བ་དེ་བརྟན་པོ་དང་གང་ལེགས་ཡོད་ཅེས་བཤད་འདུག་ཐའེ་ཝན་གྱི་བླ་ཆེན་པོབ་ཀྱི་གདན་ས་མཉམ་དུ་དཔོན་རིགས་མཐོ་གྲས་ཕན་ཚུན་མཇལ་འཕྲད་གནང་གི་ཡོད་པ་དང་། ཁུལ་དེར་ཆོས་དད་རང་དབང་གི་རྩོད་གླེང་དང་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ནི་ཐའེ་ཝན་ཡིན་པ་རེད་ཅེས་འགྲེལ་བརྗོད་ཀྱང་བྱས་འདུག་ད་ལྟ་གསར་དུ་བྱུང་བའི་གནས་ཚུལ་དེ་ནི་སྤྱི་ལོ་2013་སྤྱི་ཟླ་3་པ་ནས་བཟུང་རྒྱ་ནག་གིས་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ལ་རྣམ་འགྱུར་བཟང་ཕྱོགས་བསྟན་པའི་འབྲས་བུ་ཞིག་ཡིན་པ་རེད། ད་ལྟ་རྒྱ་ནག་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འཇུག་པ་རྣམས་ཁ་གྱེས་ནས་དུམ་བུ་གཉིས་ཆགས་ཡོད་པ་རེད། རྗེས་འཇུག་པ་གཅིག་ནི་ས་འོག་ཏུ་མངོན་གསལ་མེད་པའི་ཡེ་ཤུའི་ཆོས་དད་པ་ཚོ་དང་། གཞན་དེ་ནི་བླ་ཆེན་པོབ་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གཞུང་དང་གྲོས་བསྡུར་གྱིས་གཞུང་གི་སྟངས་འཛིན་འོག་ཏུ་ཡོད་པའི་ཡེ་ཤུའི་རྒྱལ་གཅེས་ཚོགས་པ་ཞེས་པ་དེ་ཡིན་པ་རེད། ད་ལྟའི་རྒྱ་ནག་གཞུང་དང་བླ་ཆེན་པོབ་གཉིས་དབར་གྲོས་མོལ་གནང་བཞིན་པ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་བསྐོ་གཞག་བྱ་རྒྱུའི་ཡེ་ཤུའི་ཆོས་དཔོན་དེའི་ཐོག་བླ་ཆེན་པོབ་ཀྱིས་ཐེ་བྱུས་ཡོད་པ་བཟོ་རྒྱུ་དེ་ཡིན་པ་རེད་འདུག་པེ་ཅིན་གཞུང་གི་འཐུས་མི་དེ་དག་སྤྱི་ཟླ་3་པའི་ནང་གྲོས་མཐུན་མཐའ་མ་དེ་བཞག་རྒྱུར་ཡེ་ཤུ་པོབ་ཀྱི་གདན་སར་བསྐྱོད་རྒྱུ་ཡིན་པ་དང་། གལ་ཏེ་རྒྱ་ནག་ནང་ཡེ་ཤུ་ཆོས་དཔོན་བསྐོ་ཕྱོགས་དེར་མོས་མཐུན་བྱུང་བ་ཡིན་ན། དེས་ད་བར་ཕྱི་ལོ་1951་ནས་འབྲེལ་བ་བཅད་པ་དང་ཕན་ཚུན་བསམ་ཚུལ་མི་མཐུན་པ་དེ་དག་རང་སར་ཞི་འགྲོ་གི་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་དེ་ནི་ཕྱི་སྲིད་བློན་ཆེན་གཞོན་པ་ཞིག་གིས་འགོ་ཁྲིད་རྒྱུ་རེད། རྒྱ་ནག་གི་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་འགོ་གཙོ་ཚུའུ་ཧུང་ཅང་གིས་ད་ལྟ་རྒྱ་ནག་དང་བླ་ཆེན་པོབ་གདན་ས་གཉིས་དབར་དཀའ་རྙོག་གཙོ་བོ་དེ་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་རྒྱུ་དེ་རེད། གལ་ཏེ་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། གནད་དོན་གཞན་ཁག་ལ་དཀའ་ངལ་སེལ་མ་ཐུབ་པ་གང་ཡང་མེད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། སྐབས་རེ་ང་ཚོས་འཛམ་གླིང་ནང་གཞན་ལ་ཕན་བདེ་སྒྲུབ་མཁན་དང་རླབས་ཆེན་གྱི་མཛད་རྗེས་བཞག་གནང་བའི་གྲགས་ཅན་མི་སྣ་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་གི་ཡོད་པས། ད་རིང་གི་ལས་རིམ་ནང་ཨ་མི་རི་ཀའི་མི་རིགས་ནག་པོ་རྣམས་ཀྱི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གནང་མཁན་སྐུ་ཞབས་མཱ་ཊིན་ལུ་ཐར་ཀིང་སྐོར་ལོ་རྒྱུས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁོང་གིས་ཨ་མི་རི་ཀའི་ནང་ལོ་རབས་50་དང་60་ནང་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་ཁག་ལ་འཚེ་མེད་ཞི་བའི་ཐབས་ལམ་འབའ་ཞིག་གི་སྒོ་ནས་རྩོད་ལེན་གནང་སྟེ། དེང་སྐབས་ཨ་མི་རི་ཀའི་ནང་མི་རིགས་ནག་པོ་ལ་ཐོབ་ཐང་འདྲ་མཉམ་ཡོད་པ་བཅས་ཀྱི་སྐོར། ཀུན་བཟང་སྒྲོལ་མ་ལགས་ཀྱིས་ང་ཚོའི་རྩོམ་སྒྲིག་པ་འཕྲིན་ལས་སྙན་གྲགས་ལགས་སུ་གནས་འདྲི་གནང་བའི་ལས་རིམ་དེ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཡང་བསྐྱར་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འཛམ་གླིང་གི་མི་སྣ་གྲགས་ཅན་སྐོར་ལ་ཡ་གླེང་མོལ་ཞུ་ཡས་ཀྱི་དུས་ཚོད་འདི་རེད། ད་ད་རེས་ཡང་བསྐྱར་འཕྲིན་ལས་སྙན་གྲགས་ལགས་སུ་ཨ་ནི་ཨ་མི་རི་ཀའི་ད་མི་རིགས་ནག་པོའི་སྤྱི་འབངས་མི་སེར་གྱི་ཐོབ་ཐང་འཐབ་རྩོད་པ་ཌོག་ཊར་མཱ་ཊིན་ལུ་ཐར་ཀིང་གི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། འཕྲིན་ལས་ལགས། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀའི་གི་སྤྱི་འབངས་མི་སེར་ཐོབ་ཐང་འཐབ་རྩོད་གནང་མཁན་ཌོག་ཊར་མཱ་ཊིན་ལུ་ཐར་ཀིང་གི་ཁོ་རང་སྐུ་ཚེ་སྟོད་ཀྱི་ལོ་རྒྱུས་ཨ་ལེ་ཏིག་ཅིག་གསུངས་གནང་དང་། ལགས་སོ་རེད། ཀུན་བཟང་སྒྲོལ་མ་ལགས། ད་ད་ལྟ་མཱ་ཊིན་ལུ་ཐར་ཀིང་ད་ཨ་མི་རི་ཀའི་ག་ཟེར་རེད། སྤྱི་འབངས་ཐོབ་ཐང་རྩོད་ལེན་གནང་མཁན་གྱི་ད་དབུ་ཁྲིད་སྐད་གྲགས་ཆེ་ཤོས་ཅིག་རེད། ད་ཁོ་རང་གི་ག་ཟེར་མི་ཚེའི་སྟོད་ཀྱི་ལོ་རྒྱུས་འདི་ཞུས་པ་ཡིན་ན། ཁོ་རང་འཁྲུངས་ས་དེ་ཨ་མི་རི་ཀའི་མངའ་སྡེ་ཇོར་ཇི་ཡ་དང་གྲོང་ཁྱེར་ཨ་ཊ་ལན་ཊ་གི་ལ་1929་ཕྱི་ཟླ་དང་པོའི་ཚེས་15འི་ཉིན་ཀ་འཁྲུངས་ཤག་ཨ་ནི་ཁོ་རང་གི་ཡབ་དེ་དང་ད་ཡུམ་དང་དེ་ དེ་ཚོ་སྔོན་མའི་ག་སོ་རེ་ཅིག་གི་ད་མི་རིགས་ནག་པོའི་གྲས་དེ་མང་ཆེ་ཨ་ནི་ཨ་ཧྥེ་རི་ཁ་ནས་འདུག་སེ་ཚུར་ཚེ་གཡོག་བྱས་ཁྲིད་ཡོང་པ་དེ་འདྲ་རེད། ཡིན་ནའང་ད་ཁོ་རང་དེ་ཡབ་དང་ཡུམ་དེ་ཚོ་ཚང་མ་ཅིག་ཞེ་པོ་ཅིག་ཉམ་ཐག་དེ་འདྲ་རེད་མི་འདུག་དམིགས་བསལ་གྱི་ཁོ་རང་གི་ཡབ་དེ་དེའི་སྐབས་ནས་ཡེ་ཤུའི་ཆོས་དཔོན་དེ་འདྲ་རེད་ཤག་ཨ་ནི་རྦད་དེ་སྔོན་མ་ནས་ཁོ་རང་སྐུ་ལས་བསྐྱོན་ནས་ག་སོ་རེ་སློབ་སྦྱོང་ལ་དོ་སྣང་བྱས་ནས་སློབ་སྦྱོང་གནང་། ཆོས་ཀྱི་སློབ་སྦྱོང་གནང་། ཨ་ནི་ད་ག་ནང་བཞིན་ཁོ་རང་གི་ཡུམ་གྱི་པཱ་ལགས་དེ་ཡེ་ཤུའི་ཆོས་དཔོན་རེད་ཤག་བྱས་དུས་ག་ལ་ཆུང་དུས་ནས་ཁོ་རང་ལ་ཆོས་ཕྱོགས་ཀྱི་ཤུགས་རྐྱེན་དེ་ཞེ་པོ་ཤུགས་ཆེན་པོ་ཅིག་ཐེབས་ཤག་ད་1950 ད་1940 ད་ཁོ་རང་དགུང་ལོ་དཔེར་ན་ཆ་བཞག་པ་དེའི་སྐབས་དེ་ཨ་མི་རི་ཀའི་ནང་ལ་ད་དམིགས་བསལ་གྱི་ཨ་མི་རི་ཀའི་ལྷོ་ཕྱོགས་ནང་ལ་ཨ་ནི་མི་རིགས་དབྱེ་འབྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ད་མི་རིགས་དཀར་པོ་དང་ནག་པོ། དཔེར་ན་ཟ་ཁང་ཡིན་ནའང་འདྲ། རྩེད་མོ་རྩེ་ས་ཡིན་ནའང་འདྲ། གསང་སྤྱོད་ཡིན་ནའང་འདྲ། ད་ཚོང་ཁང་ཡིན་ནའང་འདྲ། ག་ས་ག་ལ་ད་ཡི་གེ་སྦྱར་ནས་ད་ཅིག་མི་རིགས་དཀར་པོ་ཁེར་རྐྱང་ཟེར་ཡ་རེད་པ་དེ་འདྲ། མི་རིགས་ནག་པོ་ཁེར་རྐྱང་ཟེར་ཡ་རེད་པ་དེ་འདྲའི་ཡི་གེ་སྦྱར་ནས་ད་དཀར་ནག་གཉིས་དཔེར་ན་སློབ་གྲྭ་ཡིན་ན་རེད། མི་རིགས་སྤྲད་བཤད་པའི་སློབ་གྲྭ་མེད་པ་བྱས། མི་རིགས་དཀར་པོའི་སློབ་གྲྭ་བྱས། མི་རིགས་ནག་པོའི་སློབ་གྲྭ་བྱས། ཟ་ཁང་ཡིན་ན་མི་རིགས་ནག་པོ་བྱས། མི་རིགས་དཀར་པོའི་ཟ་ཁང་ནང་ལ་ཕྱིན་པ་ཡིན་ན་ཞལ་ལག་ཁོང་ཚོས་རྒྱག་གི་མེད་པ་དང་དེ་འདྲའི་གི་ཨ་ནི་གནས་ཚུལ་དཔེ་མ་སྲིད་པའི་མི་རིགས་དབྱེ་འབྱེད་ཀྱི་ཚབས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་ཤག་དེ་སྐབས་དེ་བ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་མཱར་ཊིན་ལུ་ཐར་ཀིང་ཁོ་རང་དགུང་ལོ་6་ཡིན་པའི་སྐབས་དེ་ད་ཁོ་རང་གི་མི་རིགས་ནག་པོའི་དབྱེ་འབྱེད་ཀྱི་ཉམས་མྱོང་དང་པོ་དེ་ཁོ་རང་ལོ་6་ཡིན་དུས་ག་ལ་ཁོ་རང་ནམ་རྒྱུན་མི་རིགས་དཀར་པོའི་བུ་གཅིག་མཉམ་དུ་རྩེད་མོ་རྩེ་འདུག་སེ་གནང་གི་ཡོད་པ་འདྲ། ཉི་མ་གཅིག་ཨ་ནི་ཁོ་རང་འོ་ད་བུ་དེ་ཨ་ནི་ཁོ་རང་ལ་ལབ་ནས་ང་ཚོ་སང་ཉིན་ནས་ང་གཉིས་རྩེད་མོ་རྩེ་ཡ་ཡོད་མ་རེད། གང་ཟེར་ན་ངའི་ཕ་མས་ཁྱེད་རང་མཉམ་དུ་རྩེད་མོ་རྩེ་ཆོག་གི་མ་རེད་ལབ་ཀྱི་འདུག་བྱེད་དུས་ད་ཁོ་རང་དགུང་ལོ་6་ཡིན་དུས་མཱར་ཊིན་ལུ་ཐར་ཀིང་དེ་དུས་ག་ལ་དགུང་ལོ་6་ཡིན་དུས་ག་ལ་ད་ག་རེ་བྱས་རྩེད་མོ་རྩེ་ཆོག་གི་མ་རེད། ཁོ་རང་རྦད་དེ་སེམས་པ་ཞེ་པོ་ཅིག་སྐྱོ་ནས་ཨ་ནི་ཁོ་རང་ནང་ལ་ཕེབས། ཨ་ནི་ཁོ་རང་གི་ཨ་མ་ལགས་དེ་ལ་ཡ་བཀའ་འདྲི་གནང་འདུག་བ། ང་གྲོགས་པོ་དེ་མཉམ་དུ་ག་རེ་བྱས་རྩེད་མོ་རྩེ་ཆོག་གི་མ་རེད། ད་ཨ་མ་ལགས་དེ་ཨ་ནི་ད་ཕལ་ཆེར་ཁོ་རང་ལ་ད་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་བཤད་ཡག་གི་དུས་ཚོད་ཅིག་རེད་དགོངས་ནས་ཨ་ནི་འོ་ཨ་མ་ལགས་དེ་ཨ་ནི་ཁོ་རང་ལ་འགྲེལ་བཤད་སྐྱོན་ཤག་མི་རིགས་ནག་པོ་ཟེར་ཡ་དེ་དང་པོ་ཐོག་མར་ཨ་ཧྥེ་རི་ཁ་ནས་ཡོང་ཡ་ལོ་རྒྱུས་དང་། ད་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་ད་གྲོང་ཁྱེར་དང་མངའ་སྡེ་དེ་ཚོའི་ནང་ལ་མི་རིགས་ནག་པོ་ལ་དབྱེ་འབྱེད་ཀྱི་ད་བྱ་སྤྱོད་མང་པོ་ཅིག་ཡོད་པ་དེ་ཚོ་ཚང་མ་འགྲེལ་བཤད་སྐྱོན། འགྲེལ་བཤད་སྐྱོན་ནས་ཨ་ནི་ཁོ་རང་གི་ཨ་མ་ལགས་ཀྱིས་ཁོ་རང་ལ་འདི་གསུངས་ཤག་ཡིན་ནའང་ཁྱེད་རང་ག་ཚོད་ར་རྨ་ཆགས་དགོས་ཡ་ཡོད་མ་རེད། གང་ཟེར་ན་ཁྱེད་རང་ལ་འཇོན་ཐང་དང་ཁྱེད་རང་ལ་རིག་པ་དང་ཁྱེད་རང་ལ་ཀླད་པ་དང་དེ་ཚོ་མི་རིགས་དཀར་པོ་ཡིན་ན་སུ་དང་སུ་ཡིན་པ་ཅིག་ལ་འདྲ་འདྲ་ཁྱེད་རང་གི་ལས་ཀ་བྱེད་ཐུབ་ཡག་གི་ཁྱེད་རང་ལ་ནུས་པ་ཅིག་ཡོད་རེད། དེ་ཁྱེད་རང་མ་བརྗེད་པ་བྱེད། དེ་འདྲའི་གི་ཨ་མ་ལགས་ཀྱིས་ཁོ་རང་ལ་འདུག་སེ་བསླབ་བྱ་རྒྱག་བྱུང་ཤག་ཨ་ནི་དེ་ནས་ཐེངས་མ་གཉིས་པ་དེ་ཁོ་རང་ཉམས་མྱོང་བྱེད་ཡ་དེ་ད་མཱར་ཊིན་ལུ་ཐར་ཀིང་དེ་ཆུང་དུས་ནས་ད་ཁོ་རང་ཡེ་ཤུའི་ཆོས་ཁང་པཱ་ལགས་དེ་ཆོས་དཔོན་ཡོད་ཙང་གཟའ་ཉི་མ་རྟག་པར་ཆོས་ཁང་ལ་ཕེབས་ནས་ད་བོད་ཡ་པཱ་ལགས་ཀྱི་ཆོས་འགྲེལ་བཤད་སྐྱོན་ཡ་ད་དེ་འདྲ་གསུང་བཤད་གནང་དུས་ཁོ་རང་ཡང་རང་བཞིན་གྱིས་ད་ཅིག་གསུང་བཤད་གནང་ཡ་ད་ཨིན་ཇི་བེད་སྤྱོད་བཏང་ཡ་ད་དེ་ཚོ་དགུང་ལོ་ཆུང་ཆུང་ཡིན་ན་མི་ཚང་མས་འུ་ཚོ་སྤུ་གུ་དེ་ཅིག་བཀའ་མོལ་གནང་སྟངས་དེ་ཞེ་པོ་ཅིག་འདུག་མི་རྒན་གྱིས་བཀའ་མོལ་གནང་གི་འདུག་བྱས་ཙང་ཁོ་རང་འདི་ཚོ་དེ་དུས་ནས་ཉམས་མྱོང་དེ་འདྲས་བྱེད་དུས་ག་ལ་ད་ཁོ་རང་སློབ་གྲྭའི་ནང་ལ་ཐད་དུས་ག་ལ་སློབ་གྲྭ་ལ་ཉི་མ་གཅིག་ད་སློབ་གྲྭའི་ཕར་ཚུར་སློབ་གྲྭའི་ནང་ལ་གསུང་བཤད་གནང་ཡག་གི་འགྲན་བསྡུར་དེ་འདྲ་སློབ་གྲྭ་ཕན་ཚུན་ཁག་བར་སློབ་གྲྭ་ད་དཔེར་ན་གྲོང་ཁྱེར་གཅིག་ནས་གྲོང་ཁྱེར་གཞན་གྱི་སློབ་གྲྭ་དེ་ཚོའི་བར་འགྲན་བསྡུར་གསུང་བཤད་ཀྱི་འགྲན་བསྡུར་དེ་འདྲ་ཅིག་ཡོད་དུས་ག་ལ་དེའི་ནང་ལ་ཁོ་རང་ཞུགས་དུས་ག་ལ་ད་ཁོ་རང་གི་གསུང་བཤད་ཅིག་བྲིས་ཡ་དེ། མི་རིགས་ནག་པོ་དང་ཨ་མི་རི་ཀའི་རྩ་ཁྲིམས་ཟེར་ཡ་ཅིག་གསུང་བཤད་ཅིག་བྲིས་ནས་ཨ་ནི་ཁོ་རང་ཕ་གིའི་འགྲན་བསྡུར་ནང་ལ་ཞུགས་དུས་ག་ལ་ཁོ་རང་ཨང་དང་པོ་ལེན་ཤག་ཨང་དང་པོ་ལེན་ནས་ད་ ཁོ་རང་གི་རྒན་ལགས་དེ་ནག་པོ་རེད། བྱས་ཙང་ད་ཁོ་གཉིས་ཁོ་རང་གཉིས་ཚུར་ས་ཆ་འགྲན་རྩོད་བྱེད་ས་དེ་ནས་ད་ཚུར་ཨ་ཊ་ལན་ཊ་ལ་ཚུར་ལོག་ཕེབས་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་ཕེབས་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འོ་ད་མི་རིགས་དཀར་པོ་ཚོ་མདུན་ལ་བསྡད་ཡ་དང་མི་རིགས་ནག་པོ་ཚོ་རྒྱབ་ལ་བསྡད་ཡ་རྐུབ་བཀྱག་ཚང་མ་ལ་རྟགས་བརྒྱབ་ཡོད་པ་འདྲ། དེ་ཡིན་དུས་ག་ལ་ད་དཔེར་ན་ད་གྲོང་ཁྱེར་དང་མངའ་སྡེའི་གི་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་ད་མི་རིགས་ནག་པོ་དེ་ཚོ་ལ་རྒྱབ་ལ་བསྡད། ཨ་ནི་གལ་ཏེ་ཡང་མི་རིགས་དཀར་པོ་ཡོང་པ་ཡིན་ན་ཁོ་ཚོ་ཡར་ལངས་ནས་ཁོ་ཚོ་རྐུབ་བཀྱག་དེ་མི་རིགས་དཀར་པོ་ལ་སྤྲད་དགོས་འདུག་དེ་ཚུར་ཡོང་དུས་ག་ལ་ཨ་ནི་འོ་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ལབ་ཤག་མི་རིགས་དཀར་པོ་ཁ་ཤས་ཅིག་སླེབས་དུས་ག་ལ་ཨོ་ཁྱེད་རང་གཉིས་ཡར་ལངས། རྐུབ་བཀྱག་དེ་མི་རིགས་དཀར་པོ་དེ་སྤྲད་དགོས་རེད། ད་ཁོ་རང་དེ་དུས་ནས་དངོས་གནས་ངོ་རྒོལ་བྱེད་ཡག་གི་དབུ་འཛུགས་གནང་ཡག་དེ་བྱས་དོན་ཡིན་ན་རྒན་ལགས་དེ་ཨོ་ཀེ་གལ་བྱེད་ཀྱི་མ་རེད། ད་ང་གཉིས་ཡར་ལངས་བྱས་འདུག་བྱས་ད་འོ་ཐོག་མར་ཉམས་མྱོང་ག་ཚོད་རེད། མི་རིགས་དབྱེ་འབྱེད་ཀྱི་ཉམས་མྱོང་བྱུང་ཡག་ཐེངས་མ་གཉིས་དེ་འདྲའི་ཁོ་རང་དགུང་ལོ་ཆུང་ཆུང་སྒང་ནས་དེ་འདྲའི་བྱུང་ཤག་ལགས་ལགས་སེ། ད་ད་ལྟ་འཕྲིན་ལས་ལགས་ཀྱིས་གསུང་ཡ་ལ་བྱས་པ་ཡིན་ན་ཨ་ནི་སྐབས་དེ་དུས་ག་ནས་ད་1940ཞེ་གྲངས་རེད། 50ང་གྲངས། 60རེ་གྲངས་ཀྱི་འགོ་སྟོད་དུ་བ་ཨ་ནི་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་དང་མི་རིགས་དཀར་པོའི་བར་ལ་ཡ་ད་དབྱེ་འབྱེད་ཚབས་ཆེན་པོ་ཡོད་པ་གསལ་སྟོན་གནང་སོང་། དམིགས་བསལ་གྱིས་ཨ་མི་རི་ཀའི་གི་ཨ་ནི་ལྷོ་ཕྱོགས་མངའ་སྡེ་ཁག་གི་ནང་ལ་ཨ་ནི་དེ་བས་ཀྱང་དབྱེ་འབྱེད་ཀྱི་ལམ་ལུགས་དེ་ཤུགས་ཆེན་པོ་ཡོད་པ་བྱས་རྗེས་ད་ལྟ་མངའ་སྡེ་ཨ་ལ་པ་མ་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་གོང་དུ་གསུངས་པའི་ཌོག་ཊར་མར་ཊིན་ལུ་ཐར་ཀིང་ཁོ་རང་འཁྲུངས་ས་དེའི་ནང་ལ་ཡ་ད་ཁོ་རང་ལ་ཆུང་དུས་ནས་ད་ལོ་6གི་སྐབས་ནས་བྱས་ནས་ཨ་ནི་རྦད་དེ་སློབ་གྲྭའི་ནང་ལ་ཡིན་ནའི་རེད། སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ་བའི་སྐབས་ལ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་རྦད་དེ་མཐོང་ཆུང་ཁྱད་གསོད། མི་རིགས་དཀར་པོས་མི་རིགས་ནག་པོ་ལ་མཐོང་ཆུང་ཁྱད་གསོད་བྱས་པའི་གི་ཉམས་མྱོང་མང་པོ་ཅིག་བསགས་པའི་སྐོར་འདི་འདྲའི་གསུངས་གནང་སོང་། དེ་ནས་ཨ་ནི་ད་སྐུ་ཞབས་མར་ཊིན་ལུ་ཐར་ཀིང་ཁོ་རང་གིས་ཨ་ནི་ད་མི་རིགས་ནག་པོ་འདི་ཚོ་ལ་ཡ་ཨ་མི་རི་ཀའི་མི་རིགས་དཀར་པོའི་ཐུབ་ཚོད་བཏང་སྟངས་འདི་ལ་བལྟས་པ་ཡིན་ན་ཨ་ནི་ད་དངོས་གནས་དྲང་གནས་འདི་ད་ཁྱོན་ནས་འགྲིག་གི་མི་འདུག་བསམ་བྱས་ཨ་ནི་ངོ་རྒོལ་ཅིག་བྱེད་དགོས་འདུག་བྱས་བྱས་དགོངས་བྱས་ཨ་ནི་མི་རིགས་ནག་པོའི་ཐོབ་ཐང་འཐབ་རྩོད་གནང་ཡ་ལ་ཡ་ཨ་ནི་སྤྱི་སྤྱོད་ད་ལྟ་ཨ་ལ་པ་མ་མངའ་སྡེ་མོན་གྷ་མ་རི་ས་གནས་ནང་ལ་ཡ་ད་སྤྱི་སྤྱོད་རླངས་འཁོར་ནང་ལ་འགྲུལ་བཞུད་བྱེད་མ་ཆོག་པའི་གི་དམ་དྲག་བཟོས་བྱས་ཁོ་རང་ཚོས་གི་དེ་ག་ཞུ་བར་ད་ངོ་རྒོལ་གྱི་རྣམ་པ་མཚོན་ཆེད་དུ་སྤྱི་སྤྱོད་རླངས་འཁོར་ནང་ལ་མ་འགྲོ་བ་དེ་འདྲས་འདུག་བྱས་བྱས་འཐབ་རྩོད་གནང་འདུག་བ། དེའི་སྐོར་ལ་ཅིག་གསུངས་གནང་དང་། ལགས་རེད། ད་དང་པོ་དེ་འདུག་རེད་ཤག་དཔེར་ན་1955ཕྱི་ཟླ་12པའི་ཚེས་1ཉིན་ཀ་དེ་ཨ་ནི་རོ་ས་པཱག་ཞུ་མཁན་མི་རིགས་ནག་པོ་ཡིན་པ་བུད་མེད་དེ་ད་དགོང་དག་ཕྱག་ལས་ནས་ཚུར་ད་སོ་སོའི་ནང་ལ་ཕར་ལོག་ཐད་དུས་ག་ལ་ད་སྤྱི་སྤྱོད་རླངས་འཁོར་ནང་ལ་བཞུགས་དུས་ག་ལ་ད་ཕ་གིའི་ནམ་རྒྱུན་ད་མི་རིགས་ནག་པོ་བསྡད་ས་དེ་རྒྱབ་ལོགས་དེ་ད་རྐུབ་བཀྱག་ཅིག་གི་སྒང་དེ་ད་ཁོ་རང་དེའི་སྐབས་དེ་སྐུ་ལས་ག་རོ་ཁག་ཡོད་འདྲ། དེ་བྱས་དུས་ག་ལ་ད་ཡུན་ཙམ་ཅིག་ལ་སྤྱི་སྤྱོད་རླངས་འཁོར་དེའི་ནང་ལ་ཨ་ནི་རྦད་དེ་མི་རིགས་དཀར་པོ་མང་པོ་ཅིག་ཡོད་དུས་ཨ་ནི་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ཨ་ནི་དེ་ད་ལྟ་རོ་ས་པཱག་གི་མཉམ་དུ་ད་དུང་མི་རིགས་ནག་པོ་གསུམ་ཙམ་ཡོད་པ་འདྲ། བྱས་དུས་ག་ལ་ད་ཁོ་ཚོ་ཡང་མི་རིགས་ནག་པོ་དེ་ཚོ་ཡང་ཡར་ལངས། ཁྱེད་རང་ཚོ་ཡར་ལངས། རྐུབ་བཀྱག་དེ་ཚང་མ་དེ་མི་རིགས་དཀར་པོ་ཚོ་ལ་སྤྲད་དགོས་རེད། སྤྲད་དགོས་རེད་ཟེར་དུས་ག་ལ་མི་རིགས་ནག་པོ་གསུམ་པོ་དེ་ཡར་ལངས། རྐུབ་བཀྱག་དེ་སྤྲད་དེ་བྱས་ཤག་ཨ་ནི་རོ་ས་པཱག་གིས་མོ་རང་ཡང་སྔོན་མ་ནས་ག་ཚོད་ཅིག་གི་མི་རིགས་ཐོབ་ཐང་ལ་དེ་འདྲའི་བསམ་བློ་འཁོར་བ་དེ་འདྲའི་ཅིག་རེད་ཤག་དེ་ཡིན་དུས་ག་ལ་ད་དམིགས་བསལ་གྱིས་དེའི་དགོང་དག་དེ་ཁོ་རང་སྐུ་ལས་རབ་ཅིག་ཁག་དུས་ག་ལ་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ཁྱེད་རང་ཡར་ལངས། ད་མ་ལངས་ན་དེ་བདེ་འཇགས་མི་སྣ་སྐད་བཏང་གི་ཡིན་ཟེར། ཁྱེད་རང་ག་རེ་བྱེད་ཀྱི་ཡིན་ན་བྱེད་ཟེར། ང་རྩ་བ་ཉིད་ནས་ཡར་ལངས་ཀྱི་མིན་ཟེར། ངོ་རྒོལ་བྱས། རྒྱུན་ནས་ཡར་མ་ལངས་བྱས། ཨ་ནི་ངོ་རྒོལ་འདུག་བྱས་དུས་ག་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་བཏང་གི་དེ་ཨ་ནི་ག་ཚོད་རེད། བདེ་འཇགས་མི་སྣ་སྐད་བཏང་། བདེ་འཇགས་མི་སྣ་སྐད་བཏང་དུས་ག་ལ་ཨ་ནི་དེའི་མི་མོན་གྷ་མ་རི་ཟེར་དེ་རེད། ད་མངའ་སྡེ་ཨ་ལ་བ་མ་བྱས་མོན་གྷ་མ་རི་གྲོང་ཁྱེར་དེའི་གི་ད་སྤྱི་སྤྱོད་རླངས་འཁོར་གྱི་སྒྲིག་གཞིའི་ནང་ལ་ད་ག་རང་རེད་ཤག་མི་རིགས་ད་མི་རིགས་དཀར་པོ་ཚོ་མདུན་ལ་བྱས། མི་རིགས་ནག་པོ་ལ་མི་རིགས་ནག་པོ་རྒྱབ་ལ་ཡོད་པ་བྱས། ད་མི་རིགས་དཀར་པོ་ཡོང་བ་ཡིན་ན་མི་རིགས་ནག་པོའི་རྐུབ་བཀྱག་དེ་ཚོ་མི་རིགས་དཀར་པོ་ལ་སྤྲད་དགོས་ཡག་གི་ཁྲིམས་ནང་ལ་ཡོད་རེད། ད་ཁྲིམས་དང་འགལ་དུས་ག་ལ་ཁོ་རང་འཛིན་བཟུང་བྱས། ད་བཙོན་ཁང་ནང་ལ་འདུག་སེ་བཅུག་པ་རེད། བཙོན་ཁང་ནང་ལ་བཅུག་དུས་ག་ལ་ཨ་ནི་ད་དེའི་སྐབས་དེ་ག་ཚོད་རེད། མི་རིགས་ནག་པོའི་དེ་གྲོང་ཁྱེར་མོན་གྷ་མ་རི་ནང་ལ་ཡོད་པའི་མི་རིགས་ནག་པོའི་འགོ་ཁྲིད་ཁག་ཅིག་ད་ད་ལྟ་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་ཆོས་ཁང་དེའི་ནང་ལ་ཨ་ནི་འཛོམས་ནས་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་ནས་ད་དཔེར་ན་སྤྱི་སྤྱོད་རླངས་འཁོར་ལ་དབྱེ་འབྱེད་དེ་ད་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་བྱེད་དགོས་འདུག་ད་ད་རེས་རོ་ས་པཱག་གི་ག་ཚོད་རེད། གནས་ཚུལ་དེ་ལ་གཟིགས་ནས་ད་ཨ་ནི་དེ་བྱེད་དུས་ཀ་ད་རོ་ས་པཱག་ཕ་ནས་ཚུར་བཙོན་ཁང་ནས་ཚུར་གློད། ཨ་ནི་ཁོ་རང་ལ་དེ་དུས་ཀ་ལ་དངུལ་གྱི་ཉེས་པ་ཅིག་བཏང་ཤག་ཕལ་ཆེར་དེ་དུས་ཀ་ལ་ཨ་མི་རི་ཀའི་ཌོ་ལར་10་ཙམ་ཡིན་མི་འདྲ། 10་ཙམ་བཏང་དུས་ཀ་ལ་རོ་ས་པཱག་གིས་དེ་ང་སྤྲད་ཀྱི་མེད་ཟེར་ཏེ། ད་སྤྲད་ཀྱི་མེད་ཟེར་བྱས་དུས་ཀ་དེའི་དུས་ཚོད་མ་སྤྲད་པ་བྱས། མཐའ་མ་དེ་རོ་ས་པཱག་ཚུར་བཙོན་ཁང་ནང་ནས་གློད་གྲོལ་བྱས། འགོ་ཁྲིད་ཚོས་མི་རིགས་ནག་པོའི་འགོ་ཁྲིད་ཚོས་མཱ་ཏིན་ལུ་ཐར་གཙོས་པའི་ཨ་ནི་ཁོ་ཚོས་ད་ཇུས་ག་རེ་བཏིང་ཡོད་རེད་ཟེར་ན། སྲིད་ཇུས་རོ་ག་རེ་བཏིང་ཡོད་ཟེར་ན། ད་མོན་གྷ་མ་རི་གི་སྤྱི་སྤྱོད་རླངས་འཁོར་དེ་མི་རིགས་ནག་པོ་ཚོས་དེའི་ནང་རླངས་འཁོར་ནང་ལ་འགྲུལ་བཞུད་བྱེད་ཡ་མེད་པ་དཔེ་མཚམས་འཇོག་བྱས་ནས། དེ་ད་དེ་བྱས་པ་ཡིན་ན་ཨ་ནི་ཁོ་ཚོའི་སྒྲིག་ཁྲིམས་དེ་ལ་འགྱུར་བ་ཅིག་ཐེབས་མ་ཡོང་ངམ་བསམ་ནས་དེའི་རེ་བ་བྱས་ནས་ཨ་ནི་ཁོ་ཚོས་ལས་འགུལ་དེ་སྤེལ་བྱས། དང་པོ་ད་ལས་འགུལ་དེ་སྤེལ་དུས་ག་ལ་ད་ཉི་མ་དང་པོ་དེ་ཨ་ནི་ཁོ་ཚོ་འོ་ད་མི་རིགས་ནག་པོ་སུ་གཅིག་སྤྱི་སྤྱོད་རླངས་འཁོར་ནང་ལ་མ་ཕྱིན་པ་བྱས། ཨ་ནི་ཕར་ཚུར་མི་རིགས་ནག་པོ་གོམ་པ་རྒྱག་མཁན་གྱི་གོམ་པ་བརྒྱབ། ད་ཕར་ཚུར་གཅིག་ཀྱང་རོགས་པ་བྱེད་མཁན་གྱི་རོགས་པ་བྱས། ཕར་ཚུར་སྐྱེལ་རོགས་བྱེད་ཡ་ད་འདུག་བྱས་ནས་ད་འདུག་བྱས་དུས་ག་ལ་ད་འགོ་ཁྲིད་ཚོས་ད་ལྟ་སྤྱི་སྤྱོད་རླངས་འཁོར་གྱི་ལས་ཁུངས་དང་ལས་ཁུངས་ཀྱི་འགོ་ཁྲིད་ཚོ་དང་ད་གྲོས་མོལ་བྱས་ནས་ད་དེ་འདྲའི་ག་ཟེར་ངོ་རྒོལ་བྱེད་ཡ་དེ་ད་ཉི་མ་ཁ་ཤས་ནང་ལ་ཚར་གྱི་རེད་བསམ་པའི་རེ་བ་བྱུང་ཤག་ཡིན་ན་ཁོ་ཚོའི་སྤྱི་སྤྱོད་རླངས་འཁོར་གྱི་བཟོ་ལས་ཁང་གི་འགོ་ཁྲིད་ཚོས་ད་ག་ནང་བཞིན་མཁྲེགས་པོ་བྱས་ནས་རྒྱུན་ནས་ཉག་ག་ཟེར་ཅིག་གུ་ཡངས་ར་བ་རྩ་བ་ཉིད་ནས་མ་བྱས་པ་བྱས། བྱས་དུས་ག་ལ་མཐའ་མ་དེ་ད་སྤྱི་སྤྱོད་རླངས་འཁོར་གྱི་ངོ་རྒོལ་དེ་ཉི་མ་རྦད་དེ་382་ཙམ་ཞིག་ཡར་ཕྱིན་ནས། དེ་བྱས་དུས་ག་ལ་ད་མུ་མཐུད་ནས་ག་ཟེར་རེད་ཅིག་ངོ་རྒོལ་བྱས། དེ་བྱས་དུས་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། མི་ཚང་མ་ལ་དཀའ་ངལ་ཡིན་ན་ད་དེའི་སྐབས་དེ་ད་དེའི་ངོ་རྒོལ་གྱི་འགོ་ཁྲིད་དེ་ད་ཕ་གིར་ཁོ་ཚོ་ད་དགོང་དག་རེ་ཞིག་ཁོ་ཚོ་དེ་ཡེ་ཤུའི་ཆོས་ཁང་ནང་འཛོམས། འགོ་ཁྲིད་དང་མི་མང་ཚོ་འཛོམས། ཨ་ནི་ད་ཉིན་རེ་ནས་ཉིན་རེ་ཁོ་ཚོ་ག་ཟེར་རེད་ཇུས་ར་བ་དེ་ཚོ་བཏིང་། དེ་བྱེད་དུས་ག་ལ་མཐའ་མ་དེ་ད་ང་ཚོ་ད་རྒྱུན་རིང་པོ་འདི་འདྲས་བྱས་ངོ་རྒོལ་བྱས་ལས་འགུལ་དེ་སྤེལ་དགོས་དུས་ག་ལ་ད་འདི་ལ་སྣེ་ཁྲིད་མཁན་གྱི་མི་ཅིག་དགོས་ཀྱི་འདུག་དེ་བྱས་དུས་ཁོ་ཚོ་འོས་ཤོག་འཕེན་པའི་ཐོག་ནས་བྱེད་དུས་ག་ལ་ཨ་ནི་འོ་དེའི་སྐབས་དེ་མཱ་ཏིན་ལུ་ཐར་ཀིང་དེ་དུས་ཁོ་ཚོའི་ད་ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་ལ་ཁོ་ཚོས་འོས་འདེམས་གནང་ཤག་ད་དེ་འོས་འདེམས་གནང་དུས་ག་ལ་དེའི་སྐབས་དེ་ད་མཱ་ཏིན་ལུ་ཐར་ཀིང་ཡང་ད་ལྟ་མོན་གྷ་མེ་རི་ནང་ལ་ཕེབས་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་མི་འདུག་ལོ་གཅིག་ཙམ་མ་ཤོར་ཁོ་རང་གསར་པ་བྱས། ཨ་ནི་ཁོ་རང་དགུང་ལོ་ཆུང་ཆུང་རེད་ཤག་དགུང་ལོ་27་རེད་ཤག་དེའི་སྐབས་དེ་27་བྱས། ཨ་ནི་ཁོ་རང་ལ་འཁྲུངས་ས་སྐྱོན་ཚར་བྱས། ཨ་ནི་ཁོ་རང་ལ་སྤུ་གུ་ཆུང་ཆུང་བྱས་བྱེད་དུས་ག་ལ་དེ་ཨོ་ད་འགན་དེ་འགན་ཆེན་པོ་རེད། ད་ག་འདྲའི་རབ་བྱེད་དགོས་ཡིན་ན་བསམ་དེ་དགོངས་དུས་ག་ལ་ཡིན་ན། ཁོ་ཚོ་ཚོགས་འདུ་ཚོགས་དུས་ག་ལ་གསུང་བཤད་གཅིག་གནང་དུས་ག་ལ་ཁོ་རང་ནང་བཞིན་གསུང་བཤད་གནང་ཐུབ་མཁན་ཅིག་མེད་པ་འདྲ། འགོ་ཁྲིད་ཚོས་ཟེར། དེ་ཡིན་དུས་ག་ལ་མི་ཚང་མས་ད་སྐུ་མཁྱེན་ཁྱེད་རང་གནང་རོགས་གནང་ཟེར་བྱས་དུས་ཨ་ནི་ཁོ་རང་གིས་རྦད་དེ་ད་འགན་རབ་ཏུ་ཁུར་ནས་ད་སྤྱི་འབངས་ཀྱི་ཐོབ་ཐང་མི་རིགས་ནག་པོའི་ཨ་མི་རི་ཀའི་ནང་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཡ་དེ་ཐོག་མ་དེ་འོ་འགོ་བཙུགས་སྟངས་དེ་ད་འདུག་བཙུགས་པ་རེད། ད་དེའི་ནང་བཞིན་ད་འགོ་བཙུགས་དུས་ག་ལ་ད་ཁོ་རང་གི་གྲོང་ཁྱེར་མང་པོ་ཅིག་ནང་ལ་ཐད་གསུང་བཤད་ད་གྲོང་ཁྱེར་ད་ལྷོ་ཕྱོགས་ཀྱི་གྲོང་ཁྱེར་མང་པོ་ཅིག་ནང་ལ་ད་འདི་ཡོད་རེད། མི་རིགས་དབྱེ་འབྱེད་དེ་ཡོད་དུས་ག་ལ་ད་དེ་ཚོ་ཚང་མ་ག་འདྲས་མི་རིགས་དབྱེ་འབྱེད་དེ་ཐོབ་ཐང་འདྲ་མཉམ་ག་འདྲས་བཟོ་དགོས་འདུག་འདི་ཚོ་ཚང་མ་གསུང་བཤད་གནང་ཡ། ད་ག་ནང་བཞིན་མི་མང་ཚོས་ངོ་རྒོལ་བྱས། ངོ་རྒོལ་བྱེད་དུས་གོམ་བགྲོད་བྱེད་ཡ། ད་ཁ་ཤས་དཔེར་ན་ཟ་ཁང་ནང་ལ་ཕྱིན་པ་ཡིན་ན་ད་ཟ་ཁང་ཁ་ཤས་ནང་ལ་མི་རིགས་ནག་པོ་དེ་ཚོ་འགྲོ་དུས་ག་ལ་ཁ་ལག་སྤྲད་ཀྱི་ཡོད་མ་རེད། ཁ་ལག་མ་སྤྲད་དུས་ག་ལ་ད་ཁོང་ཚོ་ཁ་ལག་མ་སྤྲད་ས་དེ་ཚོ་ཡ་འདུག་སེ་རྦད་ངོ་རྒོལ་བྱས་འདུག་སེ་བསྡད། ཁ་ལག་སྤྲད་ན་རེད་མ་སྤྲད་ན་རེད། ད་དེ་ངོ་རྒོལ་གྱི་རྣམ་པ་མཚོན་བྱེད་ལ་འོ་ད་ཅིག་ངོ་རྒོལ་གནང་སྟངས་དེ་ཚོ་ འདྲ་མི་འདྲ་ཆ་ཡིན་ན་མར་ཏིན་ལུ་ཐར་ཁིང་གིས་དེའི་སྐབས་ནས་འདི་གསུངས་ཤག་ད་ང་ཚོ་ངོ་རྒོལ་ག་རེ་བྱས་པ་ཡིན་ན་དེ་ངོ་རྒོལ་དེ་འཚེ་མེད་ཞི་བའི་ཐབས་ལམ་ཁོ་ནས་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་འཚེ་བའི་ཐོག་ནས་ངོ་རྒོལ་བྱས་པ་ཡིན་ན་ལས་འགུལ་དེའི་ནང་ལ་ང་རྩ་བ་ནས་ཞུགས་ཀྱི་མིན། འོ་འདི་ཁོ་རང་གིས་གསལ་པོ་ཞེ་དྲག་བཟོས་གནང་ཤག་བྱས་ཙང་ད་དེའི་སྐབས་དེ་ད་ངོ་རྒོལ་བྱེད་མཁན་ཚོར་ཕ་གིར་ཅིག་སྤྱི་སྤྱོད་རླངས་འཁོར་ནང་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ཟ་ཁང་དེ་པར་ནང་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ད་གོམ་བགྲོད་བྱས་ནས་ངོ་རྒོལ་བྱེད་མཁན་ཡིན་ན་རེད། དེ་ཚོ་ལ་ད་མི་རིགས་དཀར་པོའི་ག་ཟེར་རེད། བདེ་འཇགས་མི་སྣ་ཚོས་ཉེས་རྡུང་བཏང་བ་དང་། ཉེས་རྡུང་ཚད་མེད་བཏང་བ་དང་། ད་ག་ནང་བཞིན་མི་རིགས་དཀར་པོ་གཞན་གྱིས་རྦད་དེ་ཁོང་ཁྲོ་ལངས་ནས་ངོ་རྒོལ་བྱེད་མཁན་ཚོ་ལ་རྦད་དེ་ཉེས་རྡུང་བཏང་། དེ་བྱེད་དུས་ག་ལ་ཁོ་ཚོས་རྦད་བརྡུངས་པ་དེ་ཚོ་སྒུག་བསྡད་མ་ཤོད་ཅིག་གི་ཕར་དྲག་པོའི་ཐོག་ནས་ལན་རྩ་བ་ཉིད་ནས་མ་སློག་དུས་ག་ལ་ཨ་ནི་བདེ་འཇགས་མི་སྣ་ཚོས་ཕ་གིར་ཅིག་གི་དངོས་གནས་རྡུང་མཁན་ཚོས་མི་རྡུང་ས་དེ་ཚོ་ལ་ཅིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱས་པའི་དེ་འདྲའི་གནས་ཚུལ་མང་པོ་བྱས། ད་གནས་ཚུལ་དེ་ཚོ་ཁྱབ་ཆེ་རུ་ཆེ་ཆེ་ཨ་མི་རི་ཀའི་ནང་ལ་རྦད་དེ་གསར་འགོད་པ་དང་བརྙན་འཕྲིན་ལས་ཁང་དང་དེ་ཚོས་དེ་ལ་ད་དོ་སྣང་དང་ངོ་རྒོལ་དེ་ཚོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དོ་སྣང་ཆེ་རུ་འགྲོ་དུས་ག་ལ་ད་ཨ་མི་རི་ཀའི་སྲིད་འཛིན་ཡིན་བརྗོད་ནས་ད་དངོས་གནས་མི་རིགས་ནག་པོའི་དེ་ལ་ཐབས་ལམ་ཅིག་འཚོལ་དགོས་ཡག་གི་དགོངས་པ་ཅིག་དེ་འདྲས་བཞེས་ནས་དེ་འདྲས་ཀྱི་ད་མར་ཏིན་ལུ་ཐར་ཀིང་གི་ད་ལས་འགུལ་སྤེལ་ཡག་དེ་བ་ད་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་སྒོ་ནས་འདུག་དེ་འདྲས་ཅིག་གནང་ཤག་ཨ་ནི་ད་མཐའ་མ་དེ་ག་ཚོད་རེད། ད་ལོ་གཅིག་ལྷག་ཙམ་ཅིག་གི་རྗེས་ལ་ད་ལྟ་མོན་གྷོ་མ་རི་གི་ཐག་གཅོད་གནང་ཡག་དེ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ནས་འདི་གསུངས་ཤག་མོན་གྷོ་མ་རི་གི་སྤྱི་སྤྱོད་རླངས་འཁོར་ནང་ལ་མི་རིགས་དབྱེ་འབྱེད་ཀྱི་ཁྲིམས་གཞི་དེ་ཨ་མི་རི་ཀའི་རྩ་ཁྲིམས་དང་འགལ་བ་རེད། ད་འདི་ནས་ཐག་གཅོད་བྱུང་བ་རེད། ལགས་ལགས་སོ། བྱས་ན་ཨ་ནི་དུས་དེ་ནས་བཟུང་བྱས་ཨ་ནི་ཕ་གིའི་མོན་གྷོ་མ་རི་ས་གནས་ནང་ལ་ཡ་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ད་མི་རིགས་འདྲ་མཉམ་གྱི་ཐོག་ནས་བསྡད་ཡོད་རེད་བ། རེད་རེད་རེད། ལགས་ལགས་སོ། ཨ་ནི་དེ་ནས་ཨ་ནི་མར་ཏིན་ལུ་ཐར་ཀིང་ལ་ཡ་ཆ་བཞག་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཨ་ནི་ཁོ་རང་གིས་སྣེ་ཁྲིད་གནང་བྱས་ཚང་མ་ལོ་ཨ་ནི་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གནང་ཤག་ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ད་ལྟ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་གི་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་རྒྱ་གར་རང་བཙན་ལེན་པ་དེ་རིགས་ལ་ཨ་ནི་ཁོ་རང་ཞེ་པོ་ཅིག་ཡིད་དབང་འཕྲོག་གནང་བྱས་ཨ་ནི་འདི་འདྲས་ཀྱི་ལོ་རྒྱུས་ཤིག་འདུག་ད་གྷན་དྷི་ཇི་གིས་ད་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་རྒྱ་གར་ལ་དབྱིན་ཇིའི་མངའ་འོག་ནས་རང་བཙན་རག་པ་འདི་གི་ཨ་ནི་ཐབས་ལམ་འདི་གིས་ད་ལྟ་སྐུ་ཞབས་མར་ཏིན་ལུ་ཐར་ཀིང་གི་འཐབ་རྩོད་འདི་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་ཤག་རེད་བ། ཁོ་རང་ཞེ་པོ་ཅིག་འདི་ལ་ཡ་ཡིད་དབང་འཕྲོག་འདུག་བ། ལགས་རེད། སྐུ་ཞབས་མར་ཏིན་ལུ་ཐར་ཀིང་སྔོན་མ་དེ་ཁོ་རང་ཆོས་ཕྱོགས་ཀྱི་སློབ་སྦྱོང་གནང་བའི་སྐབས་དེ། དེ་དུས་སྐབས་ལ་ཁོ་རང་གིས་ཕྱག་དེབ་འདྲ་མི་འདྲ་ཀློག་གནང་ཤག་དཔེ་དེ་འཛམ་གླིང་ནང་ལ་ད་ཅིག་དབུ་ཁྲིད་དང་དེ་ནས་ཆོས་ཕྱོགས་ཀྱི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད། དེ་འདྲའི་ནང་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཇི་གི་སྐོར་ལ་དེ་འདྲ་ཅིག་ཀློག་གནང་ཤག་དེ་ནས་ཨ་ནི་ཁོ་རང་དེ་མཐོ་རིམ་སློབ་གྲྭར་ཕེབས་པའི་སྐབས་དེ། ཁོ་ཚོའི་སློབ་དཔོན་ཅིག་རྒྱ་གར་ནས་ཚུར་ཕེབས་ནས་དགོང་དག་ཅིག་ཕ་གིའི་སློབ་གྲྭ་ལ་གསུང་བཤད་གནང་ཤག་གསུང་བཤད་གནང་དུས་སྐབས་ལ་ཁོ་རང་གིས་གསུང་བཤད་དེ་བདག་ཉིད་ཆེན་པོ་གྷན་དྷིའི་སྐོར་གནང་ཤག་གྷན་དྷིའི་སྐོར་གནང་དུས་སྐབས་ལ་ཁོ་རང་དཔེ་ག་ཟེར་རེད་ཅིག་གྷན་དྷིའི་འཚེ་མེད་ཞི་བའི་ཐབས་ལམ་དང་གྷན་དྷིའི་ལྟ་གྲུབ་ལ་དཔེ་མི་སྲིད་པའི་ཁོ་རང་ཅིག་ཡིད་དབང་འཕྲོག་ནས་ད་དུང་ཨ་ནི་མཇུག་རྩ་དེ་བ་དཔེ་དང་གྷན་དྷི་བདག་ཉིད་ཆེན་པོ་གྷན་དྷི་ཇི་གི་སྐོར་ལ་དེབ་ག་ཚོད་ཡོད་པ་ཡིན་ན་རེད། དེ་ཚོ་ཚང་མ་དཔེ་ཁོ་རང་ལྗགས་ཀློག་གནང་། ད་ག་ནང་བཞིན་ཨ་ནི་1959ལོ་དེ་ཨ་ནི་དམིགས་བསལ་གྱི་ཁོ་རང་རྒྱ་གར་ལ་ཕེབས་ནས། རྒྱ་གར་ལ་ཕེབས་ནས་ཕ་གིའི་རྒྱ་གར་ནས་ཕ་གིའི་གྷན་དྷི་ག་ཟེར་ཐེབས་རྩ་ཁང་ནས་ཁོ་རང་ལ་རྒྱ་གར་ཕེབས་རོགས་བྱེད་ཟེར་མགྲོན་འབོད་གནང་ཤག་དེ་གཞིར་བཟུང་གིས་59ལོ་ལ་རྒྱ་གར་ཕེབས། ཕ་གིའི་ད་གྷན་དྷི་གི་ག་ཟེར་རེད་ཅིག་ཕ་གིའི་གྷན་དྷི་ཐེབས་རྩ་ཁང་གི་ཕྱག་ལས་གནང་མཁན་དང་ད་ག་ནང་བཞིན་ཕ་གིའི་གྷན་དྷི་གི་འབྲེལ་ཡོད་དེ་ཚོ་ཚང་མ་ལ་དེ་ཕར་ཕེབས་ནས་དེ་ཚོ་སློབ་སྦྱོང་གནང་། ཨ་ནི་ཕ་གིའི་ཟླ་བ་ཁ་ཤས་ཅིག་རྒྱ་གར་ལ་འདུག་གྷན་དྷིའི་ལྟ་གྲུབ་ཐོག་ལ་སློབ་སྦྱོང་གནང་བ་དང་འབྲེལ་ཡོད་མི་སྣ་ཚོ་ལ་བཀའ་མོལ་གནང་བ་དེ་འདྲ་བྱས་ནས་ཁོ་རང་ལ་དཔེ་མི་སྲིད་པའི་སེམས་ཤུགས་དེ་འདུག་སེ་ཐེབས་ཤག་དེ་དུས་སྐབས་ལ་ད་མཐའ་མ་དེ་ཁོ་རང་གི་མར་ཏིན་ལུ་ཐར་ཀིང་ཁོ་རང་གི་ད་ སྤྱི་དམངས་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ཅིག་བྱས་པའི་སྐབས་དེ་ད་ཁོ་རང་གིས་དེ་སྐོར་དེ་དགོངས་པ་བཞེས་ཡ་ཅིག་ད་ཐབས་ལམ་དེ་ད་བདག་ཉིད་ཆེན་པོ་གྷན་དྷི་ཇི་གི་ཐབས་ལམ་དེ་ཡག་ཤོས་རེད་བསམ་ནས་ཨ་ནི་ད་ག་རང་བེད་སྤྱོད་གནང་ནས་གྷན་དྷི་ཇི་གིས་འདི་གསུངས་ཡོད་རེད། ད་དཔེར་ན་གྲོང་ཁྱེར་ཡིན་ན་རེད། རྒྱལ་ཁབ་ཀྱི་ཡིན་ན་རེད། དྲང་བདེན་མ་ཡིན་པའི་ཁྲིམས་ལུགས་ཤིག་ཡིན་ན། ཨ་ནི་ཁྲིམས་ལུགས་དེ་ལ་མི་མང་གིས་བརྩི་བཀུར་ཞུ་དགོས་ཡ་ཡོད་མ་རེད། དེ་ལ་ཁྲིམས་ལུགས་དེ་ལ་མི་མང་གིས་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཆ་ཚང་ཡོད་རེད། ད་ངོ་རྒོལ་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་རེད་ཟེར་ན། ངོ་རྒོལ་དེ་འཚེ་བའི་ཐོག་ནས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ངོ་རྒོལ་དེ་རྦད་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་དང་། བརྩེ་བ་དང་བྱང་སེམས་ཐོག་ནས་ངོ་རྒོལ་བྱེད་དགོས་དེ་དེ་འདྲས་སེ་བྱེད་དགོས་རེད། དེ་གྷན་དྷི་ཇི་གིས་དེ་གསུངས་ཡོད་རེད། ད་ག་ནང་བཞིན་མཱ་ཏིན་ལུ་ཐར་ཀིང་གིས་ཨ་མི་རི་ཀའི་ནང་ལ་ཚུར་ད་ག་སུ་རེད། བདེ་འཇགས་མི་སྣ་ཚོས་ཉེས་རྡུང་བཏང་བ་དང་ད་ཁོ་རང་ད་རྦད་དེ་བཙོན་འཇུག་བཙོན་ཁང་ནང་ལ་ཐེབས་པ་དང་དེ་འདྲ་མང་པོ་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་ན་ཕར་ཅིག་དེ་ཚོ་ཚུར་གནོད་སྐྱེལ་མཁན་དེ་ཚོ་ལ་སྡང་སེམས་དང་འཚེ་བའི་བསམ་བློ་རྩ་བ་ཉིད་ནས་མེད་པའི་ཐོག་ནས་ད་དུང་ག་སུ་རེད་ཅིག་བརྩེ་དུང་དང་བྱམས་བརྩེའི་བསམ་བློའི་ཐོག་ནས་ཕར་གདོང་ལེན་གནང་ཡ་དེ་མཱ་ཏིན་ལུ་ཐར་ཀིང་ཁོ་རང་གིས་ད་གྷན་དྷི་གིས་གསུངས་པ་ནང་བཞིན་འདུག་སེ་ཨ་ནི་ད་ལག་ལེན་བསྟར་གནང་ཤག་དེ་བྱེད་དུས་ག་ལ་ད་དངོས་གནས་ཁོ་རང་གིས་བདག་ཉིད་ཆེན་པོ་གྷན་དྷི་ཇི་གིས་དྲང་བདེན་མ་ཡིན་པའི་ཁྲིམས་ལུགས་ལ་ངོ་རྒོལ་གནང་ཡག་གི་ཐབས་ལམ་དེ་གྷན་དྷི་ཇི་གིས་འཚེ་མེད་ཞི་བའི་ཐབས་ལམ་དེ་བེད་སྤྱོད་གནང་ནས་ད་འདི་ཨ་མི་རི་ཀའི་ནང་ལ་ད་ག་ནང་བཞིན་གནང་ཡོད་རེད། ཨ་ནི་དེ་ནས་མཐའ་མ་དེ་བཀའ་འདྲི་འདི་ཞུ་འདོད་བྱུང་ད། དེ་ནས་ད་ད་ལྟ་མཱ་ཏིན་ལུ་ཐར་ཀིང་ཁོ་རང་གིས་ད་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ཨ་ནི་ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་འབངས་མི་སེར་གྱི་ཐོབ་ཐང་འཐབ་རྩོད་ཀྱི་ལས་འགུལ་ཟམ་མ་ཆད་པ་བྱས་རྗེས་སྤེལ་གནང་པའི་རྗེས་ལ་ཡ་ཨ་ནི་མཐའ་མ་1963་ལོ་ལ་ཡ་ཨ་ནི་ཁོ་རང་གིས་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཕེབས་རྗེས་ཨ་ནི་དེ་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་ཐང་མདའི་སྟེང་ལ་ཡ་མི་མང་200,000་ལྷག་ཙམ་ཅིག་འདུ་འཛོམས་བྱས་པའི་ཐོག་ལ་ཡ་ཨ་ནི་ཁོང་གིས་ང་ལ་ཡ་མ་འོངས་པའི་ཕུགས་བསམ་ཅིག་ཡོད་བྱས་རྗེས་དེའི་ཐོག་ལ་ཡ་ཨ་ནི་གཏམ་བཤད་སྐད་གྲགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཐོབ་ཡོད་རེད། ཨ་ནི་མཐའ་མཇུག་དེ་ལ་ད་འདི་མཇུག་སྡོམ་ཅིག་སྐྱོན་རོགས་གནང་། ལགས་སེ། ད་འདི་དེ་འདུག་སེ་རེད། སྐུ་ཚབ་རྣམས་ལ་དཔེར་ན་མཱ་ཏིན་ལུ་ཐར་ཀིང་གིས་སྣེ་ཁྲིད་གནང་བའི་ད་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་དང་གྲོང་ཁྱེར་མང་པོ་ཅིག་ནང་ལ་ད་རྦད་དེ་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་དེ་མེད་པ་བཟོ་ཡ་དེ་ད་ཅིག་ལས་འགུལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བྱས། དེ་བྱས་དུས་ག་ལ་ད་ཨ་མི་རི་ཀའི་དཔེར་ན་དབུས་གཞུང་གིས་ཡང་དེ་ལ་རྦད་སྣང་མེད་མ་བཏང་བྱས་དོ་སྣང་གནང་དགོས་ཡ་ཅིག་ཆགས་པ་རེད། འདིའི་སྐབས་དེ་དཔེར་ན་1960འི་ནང་དུ་བ་དེའི་སྐབས་དེ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་དེ་སྲིད་འཛིན་གྱི་འོས་མི་དེ་དཔེར་ན་ཇོན་ཨེཕ་ཁེ་ནེ་ཌི་དང་རི་ཅར་ནིག་སན་གཉིས་རེད། དེའི་སྐབས་དེ་ཨ་ནི་མཱ་ཏིན་ལུ་ཐར་ཀིང་གིས་ཁོ་རང་གཉིས་ཆ་མཇལ་འཕྲད་གནང་འདུག་བྱས་ཤག་ཨ་ནི་མཇལ་འཕྲད་གནང་དུས་ག་ལ་ད་ཁོ་རང་གི་རེ་བ་ཆེ་ཤོས་རེད་པ་དེ་ཇོན་ཨེཕ་ཁེ་ནེ་ཌི་བྱུང་ཤག་ཨ་ནི་མཐའ་མ་དེ་ཇོན་ཨེཕ་ཁེ་ནེ་ཌི་དེ་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་བྱུང་བ་རེད། ཨ་ནི་ཇོན་ཨེཕ་ཁེ་ནེ་ཌི་དེ་ད་སྤྱི་དམངས་ཐོབ་ཐང་དེའི་དོན་ལ་དོ་སྣང་ཆེན་པོ་གནང་། ཨ་ནི་མ་ཟད་པའི་1963་ཕལ་ཆེར་ཕྱི་ཟླ་6་པའི་ཚེས་19འི་ཉིན་ཀ་དེ་ཡིན་པ་ཡོད། དེ་འདྲའི་རྗེས་ལ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་ནི་སྤྱི་དམངས་ཐོབ་ཐང་གི་གྲོས་གཞི་ཟེར་བ་རེད། གྲོས་གཞི་དེ་འདྲའི་རྗེས་ཨ་ནི་གྲོས་ཚོགས་ལ་ཕུལ་ཡོད་རེད། ཕུལ་དུས་ག་ལ་ད་སྲིད་འཛིན་གྱིས་དེ་གནང་དུས་ག་ལ་ད་ཡིན་གཅིག་མིན་གཅིག་གྲོས་ཚོགས་གོང་འོག་གཉིས་ཆ་ནས་དེ་ལ་རྒྱབ་སྐྱོར་དང་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་བྱས་དུས་ག་ལ་ད་དེའི་གྲོས་ཚོགས་ནང་ལ་གཏན་འབེབས་བྱས་མ་བྱས་དེ་100%་དེ་སྐབས་དེ་ཕལ་ཆེར་ག་ཚོད་རེད་ཅིག་བཤད་ཐུབ་མེད་པ་འདྲ། དེ་ཡིན་དུས་ག་ལ་ད་མཱ་ཏིན་ལུ་ཐར་ཀིང་དང་གཞན་ཡང་ཨ་ནི་མི་རིགས་ནག་པོའི་དབུ་ཁྲིད་ཚོས་ད་ང་ཚོ་ཝ་ཤིང་ཊོན་ལ་རྦད་འདུ་འཛོམས་ཅིག་བྱེད་དགོས་འདུག་ད་སྲིད་འཛིན་གྱིས་གྲོས་གཞི་དེ་འདྲ་ཞིག་བཏོན་གནང་ཡོད་རེད། དེ་ལ་ཀོང་གྷི་རེ་སི་ནས་ད་ང་ཚོ་འདི་རྒྱབ་སྐྱོར་ཡོང་ཡ་ད་མཐའ་མ་དེ་སྤྱི་དམངས་ཀྱི་ཁྲིམས་གཞི་དེ་ཁྲིམས་གཞི་ཟེར་ན་ད་གྲོས་གཞི་དེ་གཏན་འབེབས་ཡོང་ཡ་གི་ཆེད་དུ་ད་ང་ཚོ་ཝ་ཤིང་ཊོན་ཌི་སི་ལ་འདུ་འཛོམས་བྱེད་དགོས་འདུག་ཟེར་དུས་ག་ལ་ཨ་ནི་འོ། 1963 ཕྱི་ཟླ་8པའི་ཚེས་28ཉིན་ཀ་དེ་ཨ་ནི་མི་མང་འབུམ་གཉིས་དང་ལྔ་ཁྲི་ཙམ་ཨ་ནི་དེ་ཝ་ཤིང་ཊོན་གྱི་ད་ལྟ་ཐང་ཆེན་ཆེན་པོ་དེ་འཛོམས་ནས་དེ་ག་དེ་ད་གསུང་བཤད་གནང་མཁན་མང་པོ་ཅིག་བྱུང་ཡོད་རེད། མང་པོའི་གྲས་ནས་ད་མཐའ་མའི་གསུང་བཤད་གནང་མཁན་དེ་ད་མཱ་ཏིན་ལུ་ཐར་ཀིང་རེད། མཱ་ཏིན་ལུ་ཐར་ཀིང་གི་ཨ་ནི་ད་གསུང་བཤད་དེ་ད་ད་ལྟ་འདི་རེད། ག་སོ་རེད་ཅིག་ང་ལ་ཕུགས་བསམ་ཡོད་ཟེར་ཡ། ད་ཕུགས་བསམ་ཡོད་གསུང་ཡ་དེ་ད་གསུང་བཤད་དེ་ཁོ་རང་གི་ག་སོ་རེད་ཅིག་མི་ཚེའི་ལོ་རྒྱུས་ནང་ལ་གསུང་བཤད་དེ་སྐད་གྲགས་ཆེ་ཤོས་བྱུང་བ་རེད། ད་གསུང་བཤད་དེའི་སྙིང་དོན་ད་གཙོ་བོ་རབ་ག་རེ་ཟེར་ན། ད་མི་རིགས་དཀར་ནག་གཉིས་དེ་ཞི་བདེ་བག་ཕེབས་ནང་ལ་ལུང་པ་འདིའི་ནང་ལ་གནས་ཆོག་པ་ཅིག་གི་ད་ཁོ་རང་གི་ཕུགས་བསམ་དེ་དེ་རེད། དཔེར་ན་མི་རིགས་ཁོ་རང་གིས་འདི་གསུངས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངའི་སྤུ་གུ་བཞི་པོ་དེ་པགས་པའི་མདོག་ལ་མ་བལྟས་པ་བྱས་ནས་སྤུ་གུ་བཞི་པོ་དེ་ད་སྤྱོད་པ་ལ་ལྟ་བའི་ཨ་ནི་ང་ལ་ཕུགས་བསམ་ཅིག་ཡོད། ད་ཉི་མ་གཅིག་ཨ་ནི་ལུང་པ་འདིའི་ནང་ལ་མི་རིགས་དཀར་པོ་དང་མི་རིགས་ནག་པོའི་སྤུ་གུ་ཚོ་ཕར་ཚུར་རྩེད་མོ་རྩེས་ནས་དཔེར་ན་ཕ་མ་གཅིག་གི་སྤུ་གུ་ནང་བཞིན་བྱས་འདུ་ཤེས་ཐོག་ནས་རྩེད་མོ་རྩེ་བའི་ཕུགས་བསམ་ཅིག་ཡོད། འོ་འདི་ད་གསུང་བཤད་དེ་དཔེ་མ་སྲིད་པའི་མི་ཚང་མ་ལ་སེམས་འགུལ་ཐེབས་ཡག་ཅིག་དང་དེ་འདྲའི་ཞིག་གི་གསུང་བཤད་ཅིག་གནང་བ་རེད། ད་དེ་ནས་དེའི་རྗེས་ལ་ད་དེ་གསུང་བཤད་དེ་གནང་ནས་ད་ཁོ་ཚོའི་ལས་འགུལ་ད་དེ་ཨ་མི་རི་ཀའི་གྲོས་ཚོགས་དང་དེ་མ་ཡིན་པའི་ད་རྒྱལ་ཡོངས་ནང་ལ་ད་སྤྱི་འབངས་ཐོབ་ཐང་ལ་རྒྱབ་སྐྱོར་ཐོབ་ཡ་ད་དེ་ཚོ་ཞེ་པོ་ཅིག་སྔོན་མ་ལས་ཡར་རྒྱས་ཕྱིན་ནས་ཨ་ནི་མཐའ་མ་དེ་འོ་ད་དེའི་སྐབས་དེ་ཡང་གནས་ཚུལ་ཐབས་སྐྱོ་བྱུང་བ་ཅིག་ལ་ད་ལྟ་སྤྱི་འབངས་ཀྱི་ཐོབ་ཐང་དེ་གྲོས་གཞི་དེ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་གཏན་འབེབས་མ་བྱས་གོང་ནས་སྲིད་འཛིན་ཇོན་ཨེཕ་ཁེ་ནེ་ཌི་ཨ་ནི་ཡང་མེ་མདའ་བརྒྱབ་ནས་བཀྲོངས་པ་རེད། ད་དེ་དཔེ་མ་སྲིད་པའི་ད་བློ་ཕམ་གྱི་གནས་ཚུལ་ཅིག་བྱུང་ཡོད་རེད།